བཞིན་གྱི་ད་ང་རང་ཚོ་དགོན་པ་དེ་ཉིད་ཀྱི་ལས་སྣེ་ཆེ་ཕྲ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་གྱི་བསོད་ནམས་ཀྱི་ཞིང་མཆོག་བླ་ན་མ་མཆིས་པ་སྐྱབས་གནས་དགེ་ལྡན་བཙུན་པ་བཙུན་མ་དང་བཅས་པ་ཐམས་ཅད་ལ་ཨ་ནི་སྔ་དྲོའི་ཆ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་བྱས་ནས། འདི་ནས་མར་ངའི་རྩོམ་ཤོག་དཔྱད་རྩོམ་མདོར་བསྡུས་ཅིག་འདུག་སེ་བྱས་ནས་བྲིས་པ་ཡིན། འདིའི་ཐོག་ལ་ད་སྙན་སྒྲོན་མདོར་བསྡུས་ཅིག་མར་ཞུ་བའི་དབང་དུ་བྱས་ན། སྤྱིར་བཏང་ད་རྩོམ་ཤོག་དེ་ཁ་སང་སྔས་མ་ནས་ཕུལ་ཚར་བ་ཡིན་པ་སོང་ཙང་། ཨ་ནི་བགྲོ་གླེང་ལ་མཉམ་ཞུགས་གནང་ཕྱིན་ཆད་ད་རྩོམ་ཤོག་དེ་བཀླགས་ཟིན་པ་དང་། ད་དེ་ག་ལ་བར་ད་འདི་ནང་ག་རེ་བཀོད་ཡོད་མེད་མཁྱེན་ཟིན་པ་དེ་གཞིར་བཞག་གི་ཐོག་ལ་བྱས་ནས། དམིགས་བསལ་འདིའི་ཐོག་ལ་རྒྱས་བཤད་དང་ཡར་མར་སྐད་ཆ་མང་པོ་བཤད་མ་དགོས་ཡ་བྱས་ནས་འོ་ད་འདུག་སེ་བྱས་ཡིན། ཐོག་མར་དེ་ལ། དེ་ནས་ད་ཐོག་མར་རྩོམ་ཤོག་གི་མཚན་བྱང་ཟེར་དགོས་རེད་བ། རཏྣ་གོ་ཏ་ར་བི་བྷ་གའི་བརྗོད་བྱ་རྗོད་བྱེད་ཀྱི་དཔྱད་གླེང་མདོར་བསྡུས་བྱས་ནས། ད་ངས་སྤྱིར་བཏང་ད་དང་པོ་འདི་རྩོམ་ཤོག་ཁོ་རང་གི་མགོ་ནས་མར་འདུག་སེ་བྱས་ནས་གཟིགས་ན་ལྷན་རྒྱས་རྣམ་པ་ཚང་མས་མཁྱེན་ཡོང་གི་རེད། ཨ་ནི་ངས་ཀྱི་ད་ལྟ་བརྗོད་གཞི་འདི་ལ་ཞིབ་འཇུག་གས་བྱས་ཡོད་མ་རེད། བྱས་མེད་པ་སོང་ཙང་ངས་ད་ལྟ་འདི་ན་ཡོད་ཆོས་ཀྱི་རྩོམ་ཤོག་དེ་ཞིབ་འཇུག་བྱས་པའི་དཔྱད་འབྲས་མ་རེད། ཡིན་ན་ཡང་ཞིབ་འཇུག་བྱས་པའི་དཔྱད་གཞི་མདོར་བསྡུས་ཅིག་བཞག་ན་འོ་འགྲིག་གི་རེད་བསམ་གྱི་ཡོད། འོ་འདི་དཔྱད་གཞི་བྱས་ནས་དགོངས་པ་བཞེས་ནས་སོ་སོ་གི་ད་སློབ་སྦྱོང་ཡར་རྒྱས་བཏང་ཡ་རེད་བ། འོ་འདི་དམིགས་ཡུལ་གཙོ་བོ་བྱས་ནས་འདུག་སེ་བྱས་ནས་བྲིས་བཞག་པ་ཅིག་མ་གཏོགས། ངས་གཞུང་འདི་ལ་དཔྱད་པ་ཞིག་བྱས། ཨ་ནི་ད་ཞིབ་འཇུག་བྱས་པའི་དཔྱད་འབྲས་ཟེར་གཏན་འབེབས་བྱས་བྱས་བ། འོ་དེ་འདྲ་ཁྱོན་ནས་མིན་ཟེར། ད་ཐོག་མར་དེ་ལ་ཨིན་ཟེར་འདི་ཞུ་ཡ་ཡིན། ད་འདི་ཡང་ག་རེ་ཟེར་བ་འདི་ད་ནི་ད་ལྟ་མཁན་རིན་པོ་ཆེ་གསུངས་པ་ནང་བཞིན། ང་རང་ད་ལྟ་ཞིབ་འཇུག་བྱེད་བཞིན་པ་དེ། ད་ང་རང་ཚོ་སྔ་འགྱུར་རྙིང་མ་ལ། འོད་གསལ་རྫོགས་པ་ཆེན་པོ་ཟེར། ད་རྙིང་མ་པ་གི་ད་ཆོས་ཀྱི་སྲོག་རྫོགས་ཆེན་རེད་ཟེར་དགོས་རེད། རྫོགས་ཆེན་ཟེར་དེ་རྡོག་རྡོག་ཅིག་རེད་མི་འདུག་ཅིག་བསམ་བློ་བཏང་ན་མ་གི་སེམས་དེ་ནས་བཟུང་ནས་དབྱེ་བ་དཔེ་མང་པོ་ཡོད་རེད་ང་རང་ཚོ་ལ། སོང་ཙང་ད་འདིའི་ནང་ནས་ད་ང་ཚོ་མཐོ་ཤོས་མཐོ་ཤོས་འདྲ་པོ་དེ། སེམས་སྡེ་ཀློང་སྡེ་མན་ངག་གི་སྡེ། མན་ངག་གི་སྡེ་ལ་ཡང་སྐོར་ཚོ་ཆེན་པོ་བཞི་གི་ནང་ནས་ཡང་གསང་བླ་ན་མེད་པ་དེ་འོད་གསལ་ད་རྫོགས་པ་ཆེན་པོ་འདི་ཟེར་དགོས་རེད། ད་འདི་ནང་ལ་ཡང་གུ་རུ་པདྨས་བཀའ་སྩལ་དུ་བྱས་ན་ཨ་ནི་ཀློང་གསལ་འབར་མ་གི་རྒྱུད་ཆགས་ཀྱི་ཡོད་རེད། བི་མ་ལས་བཀའ་སྩལ་དུ་བྱས་ན་ཨ་ནི་རྫོགས་པ་ཆེན་པོ་རྒྱུད་17་ཅིག་ཆགས་ཀྱི་ཡོད་རེད། ད་འདི་གི་ཐོག་ལ་ད་ང་རང་གིས་ད་ནི་ཅིག་བག་ཆགས་ཅུང་ཟད་ཅིག་བཞག་ན་བསམ་ནས། ཨ་ནི་ཇ་ད་ག་རེ་གོ། འདིའི་ཐོག་ལ་ད་ཉམས་ཞིབ་ཟེར་ནས་མི་འདུག་ཨ་ནི་ག་རེ་ཟེར་ཞིབ་འཇུག་ཟེར་ནས་མི་འདུག་བྱེད་བཞིན་པ་ཡིན་རེད་བ། སོང་ཙང་དེ་ནས་ངའི་བརྗོད་གཞི་དེ་ད་ཞིབ་འཇུག་གཞུང་གཅིག་ལ་བྱས་ཏེ་གཞུང་ཚང་མ་ལ་ཞིབ་འཇུག་ཡོང་གི་མ་རེད་བ། ཨིན་ཅི་གཞུང་འདིའི་ཕྱོགས་ལ་ངས་ཞིབ་འཇུག་བྱས་པ་གང་ཡང་མིན་ཟེར་ཞུ་དགོས་ཡ་དེ་ཡང་རྒྱུ་མཚན་དེ་འདྲ་ཞིག་རེད། ཡིན་ནའི་ད་ཞིབ་འཇུག་བྱས་མེད་ན་དེ་ནས་ད་ཞིབ་འཇུག་བྱས་རྡོག་རྡོག་འདྲ་བོ་ཞིག་ཁ་ཤས་བྲིས་འདུག་བ་ཟེར་ན། བྱས་རྡོག་རྡོག་རེད་དེ། ཡིན་ནའི་དཔྱད་གཞི་བསམ་བྱས་ནས་ད་གིན་གོང་དུ་ཞུས་ཡིན་པ་འོ་དེ་འདྲ་ཞིག་རེད། འདི་ཡང་དེ་ནས་ད་རང་དགར་བྱས་ནས་འདུག་སེ་བྱས་ནས་བྱས་པ་མ་ཡིན་པ་བྱས། ཨ་ནི་རྒྱུན་ལས་རིན་པོ་ཆེ་ནས་དྲི་བ་རྣམ་པ་གསུམ་གནང་ཡོད་རེད་ང་ལ། ད་ངས་བྱས་ན་འདི་དྲི་བ་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ། དངོས་གནས་དུས་བབ་ཀྱི་ད་དུས་ལ་བབ་བསྡད་རེད་མ་གཏོགས་ང་ཚོ་ཕྱི་དྲགས་རེད་མ་གཏོགས་སྔ་ཁྱོན་ནས་སྔ་དྲགས་ཡོད་མ་རེད། འདི་དྲི་བ་འདི་ཚོ་ལ་དགོངས་པ་བཞེས་ཏེ་ཕྱི་དྲགས་བསྡད་རེད་མ་གཏོགས་སྔ་ཁྱོན་ནས་དྲགས་ཡོད་མ་རེད། དཔེར་ན་ཞིབ་འཇུག་འདི་ནང་ལོགས་ལ་ངས་ས་བོན་བསམ་དུ་སྐྱེས་པ་འདི་སྐད་དེ། དཔེར་ན་ད་ང་འཛམ་བུ་གླིང་འདི་སྐྱེས་ནས་ད་ལོ་40་ཞེ་གྲངས་ལ་སླེབས་འགྲོ་བ་རེད། ང་མ་སྐྱེས་གོང་ནས་མིང་གི་རྩེ་ཚེ་ཐིག་དེ་བརྗེད་ཚར་ཤག་ད་ལོ་40་ཕྱིན་ཚར་བའི་སྐད་ཆ་རེད་བ་ཡ། ད་བྱས་ཙང་ང་ཚོ་གི་འདི་སྐད་འདི་ལ་དགོངས་པ་བཞེས་དགོས་དེ་ཕྱི་དྲགས་རེད་མ་གཏོགས་ཁྱོན་ནས་སྔ་དྲགས་ཡོད་མ་རེད་ཟེར། དེ་འདྲ་ཅིག་ཡིན་པ་སོང་ཙང་རྒྱུན་ལས་རིན་པོ་ཆེ་ནས་ཕ་གི་ཅིག་ག་རེ་གནང་པ་རེད་ཟེར་བ་འདི་གཙོ་བོ་གཙོ་བོ་ད་འདི་གསུམ་ནང་ལོགས་ལ་ཐེག་པ་ཆེན་པོ་གི་རྒྱུད་བླ་མའི་གི་བརྒྱུད་རིམ་ག་འདྲ་ཞིག་རེད་ཟེར། ད་འདི་དེ་སྔ་གསལ་ཁ་ཞེ་དྲག་ཅིག་མི་འདུག་ཨ། ད་འདིའི་ནང་ལོགས་ཀྱང་ད་དེ་སྔ་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་སུ་གཅིག་གིས་ཡང་ཐེ་ཚོམ་ཙམ་ཡང་ཟ་མ་མྱོང་མཁན། རྒྱུད་བླ་མ་གི་མཛད་པ་པོ་དེ་བྱམས་པ་མགོན་པོ་རང་རེད་པས་ཟེར། རྗེ་བཙུན་བྱམས་པ་མགོན་པོ་རང་། ད་འདི་སྐད་ཆ་དེ་སླེབས་དགོས་ཡོད་རེད་ད། ཧོབ་སྒང་ལ་ས་ན་ད་ཆོ་མི་ཆོ་ཅི་ལབ་བསྡད་ཀྱི་ན་ཟེར། ད་དོགས་པ་མེད་ས་ལ་དོགས་པ་འདྲ་ཟ་ཁ་བྱས་ནས་ཟེར་ཧང་ཟ་གི་རེད་བ་ད། ག་རེ་ཟེར་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྲོལ་འཛིན་གྱི་ཡིག་ཆ་ལ་ཁྱོན་ནས་ཡོད་མ་རེད་ད། ཡིན་ཤག་ར་མ་གཏོགས། ཁྱད་པར་དུ་ཡང་དཔེར་ན་ང་ཚོ་གི་བྱམས་པ་མགོན་པོ་གི་སྐད་ཆ་ཐོག་ནས་གླེང་བ་ཡིན་པའི་དབང་དུ་བཏང་ན། ད་ལྟ་ང་ཚོ་གདན་ས་ཁག་གི་ཡིག་ཆ་ནང་ལོགས་ལ་བྱམས་གཞུང་ཟེར་ནས་དང་པོ་གསལ་ཡོད་རེད་བ། བྱམས་གཞུང་ནང་ལོགས་ཡང་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་ཡིན་མིན་གྱི་རྩོད་པ་མ་གཏོགས་མངོན་རྟོགས་རྒྱན་དེ་བྱམས་པ་མགོན་པོ་བཟོས་མ་ཟིག་གསལ་བ་མ་རེད། བྱས་ཙང་ད་བྱམས་ཆེན་སྡེ་ལྔ་ཟེར་དེ་ད་དེ་ཡང་ད་བྱམས་ཆེན་སྡེ་ལྔ་ངས་སྐད་ཆ་གཞན་དག་བཤད་ཀྱི་མེད་ད། ད་དུང་རྒྱ་ནག་ལུགས་ཀྱི་བྱམས་ཆེན་སྡེ་ལྔ་ཁ་ཁ་རེད་བ། དེ་ཚོ་སྐད་ཆ་བཤད་མི་དགོས་པ་བྱས། ང་རང་ཚོ་བོད་ཀྱི་བོད་གངས་ཅན་པ་གི་ད་བྱམས་ཆེན་སྡེ་ལྔ་ཟེར་གྲངས་ཀ་ཞིག་བརྩི་བཞག་ཡོད་རེད། འོ་འདི་ནི་ད་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ཟེར་དེ་ཡང་དགའ་ལྡན་ན་དགའ་ལྡན་ཡིད་དགའ་ཆོས་འཛིན་ན་རྒྱལ་ཚབ་ཏུ་བཞུགས་བསྡད་མཁན་ཁོང་རང་ཡིན་པ་དེ་ཡིན་ནི་ཐེ་ཚོམ་ཙམ་ཡང་མེད་པ་བྱས་ནས་ཡིན་ཤག་བྱས་ནས་སླེབས་ཀྱི་ཡོད་རེད་བ། འོ་འདིའི་ཐོག་ལ་ད་རྒྱུན་ལས་རིན་པོ་ཆེ་གིས་འོ་ད་འདི་དངོས་གནས་དེ་ག་རང་རེད་པས་ཞེས་བཀའ་འདྲི་གནང་དེ་འདྲ་ཞིག་དྲི་བ་གནང་འདུག་བ། ད་ངས་འདི་ལ་ཐག་ཆོད་པོ་ཞིག་ཞུ་མེད་ན་ཡང་དགའ་དྲིན་སྤྲོ་བཞིན་བྱས་ནས་བསམ་བློ་དེ་གཏོང་བ་ཡིན། དེ་ག་ནང་བཞིན་གྱི་ཐ་མ་དེ་ལ་མདོ་སྔགས་མཚམས་སྦྱོར་བྱས། དཔེར་ན་རོང་ཀློང་རྣམ་གཉིས་དང་མི་ཕམ་གྱི་གཞུང་ལ་རྒྱུད་བླ་མ་དེ་མདོ་སྔགས་མཚམས་སྦྱོར་རེད་གསུངས་པ་ཡོད་མ་རེད། ཁ་གསལ་པོ་གསལ་ཁ་གསལ་བྱ། ཡིན་ནའི་མང་ཆེ་བ་ཟེར་དགོས་རེད། འདི་ཡང་ད་དུང་བསམ་བློ་བཏང་ཡི་འདུག་བ། མདོ་སྔགས་མཚམས་སྦྱོར་གྱི་འགྲོ་སྟངས་ག་འདྲ་ཡིན་ན་ཟེར། འོ་ས་བཅད་འདི་རྣམ་པ་གསུམ་ཡིན་ཟེར་འདུག་ཞུ་ཡ་ཡིན། ད་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཅིག་བརྒྱུད་རིམ་གྱི་ཐོག་ནས་ལབ་འོང་དེ་ཡང་། ད་བརྒྱུད་ས་དེ་ད་འདི་རེད་ཟེར་སྐད་བཤད་ལ་བརྗོད་བྱ་རྗོད་བྱེད་ཀྱི་སྒོ་ནས་བཤད་དགོས་ཀྱི་འདུག་བ། བརྗོད་བྱ་གཅིག་པོ་གི་ལོག་མ་རེད། རྗོད་བྱེད་གཅིག་པོ་གི་ལོག་མ་རེད། འདི་ཡང་རྗོད་བྱེད་འདི་ཕ་གི་ལག་ཆ་ལ་བེད་སྤྱད་བཞག་ནས། དཔེར་ན་ང་ཚོ་ད་ཞིང་ལས་ཀྱི་གདེང་ཀ་དྲན་ན་སྟ་རེ་དང་ཏོག་ཙེ་ལ་སོགས་འཁྱེར་ནས་འགྲོ་གི་རེད་བ། བྱས་ཙང་གཞུང་ཆེན་པོ་གཅིག་ལ་ཞིབ་འཇུག་བྱས་ནས་འདི་གི་བརྒྱུད་རིམ་ཅིག་གསལ་ན། གང་ཟག་བྱེ་བྲག་ཏུ་ག་ནས་སྐད་ཆ་བཤད་མེད་བ། ང་ཚོ་མི་ཚང་མ་གྲོངས་ཚར་རེད། ད་དུང་ལོ་རྒྱུས་རག་གི་ཡོད་མ་རེད། ད་ག་རེ་ཟེར་དགོས་རེད་ཟེར་ཏེ་རྗོད་བྱེད་ཀྱི་གཞུང་འདི་ནང་ལོགས་ཡོད་མཁན་གྱི་བརྗོད་བྱ་དེ་ལག་ཆ་བརྒྱུད་ནས། དེ་ནས་ག་བ་སླེབས་དགོས་འདུག་ལྟ་འགྲོ་དགོས་རེད། དེ་ནས་རྗོད་བྱེད་དེ་ངོས་ཟིན་ཚར་དུས་བརྗོད་བྱ་རྗོད་བྱེད་འདི་གི་ཨོ་བརྗོད་བྱ་འདི་བསྟན་འདུག་ད་ཟེར་ཏེ་བརྗོད་བྱ་རང་བཞིན་སླེབས་ཡོང་གི་རེད་བ་ཡ། འོ་འདུག་སེ་བྱས་ནས་རྗོད་བྱེད་རྗོད་བྱེད་ཀྱི་བརྒྱུད་རིམ་ལ་དེ་འདྲ་ཞིག་ཞུས་པ་ཡིན། འདིའི་གཞུག་གུ་དེ་ནས་ས་བཅད་གཉིས་པ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མཛད་པ་པོ་གི་ཐོག་ནས་ཟེར་ན་ཡང་། ད་ང་ཚོ་འདི་ནང་ལ་གཙོ་བོ་དེ་ད་ངས་བྱས་ཏེ་རྒྱུད་བླ་མ་གསུངས་རོགས། ད་རྒྱུད་བླ་མ་ཟེར་འོང་དུས་རང་བཞིན་གྱི་འཇམ་དཔལ་ཞལ་བཞི་པོ་དེ་སླེབས་ཡོང་གི་འདུག་བ། སྐད་ཆ་མ་བཤད་རང་བཤད་འདྲ་པོ་ཆགས་འགྲོ་གི་འདུག་བ། ད་ཁོང་སྡེ་ཚན་གཅིག་ཆགས་བསྡད་རོགས་ད། བྱས་ཙང་ད་གཙོ་བོ་རྒྱུད་བླ་མ་ལ་བྱས་པ་རེད་དེ། ཡིན་ནའི་གཞན་དག་ཞོར་ལ་སླེབས་འགྲོ་གི་ཡོད་རེད་ད། ད་དེ་འདྲ་ཞིག་སྐད་ཆ་བཤད་འོང་ནས་དཔེར་ན་རྒྱུད་བླ་མ་ཟེར་དེ། བོད་གངས་ཅན་ལྗོངས་དང་རྒྱ་གར་འཕགས་ཡུལ་གཉིས་ཀྱི་དབང་དུ་བྱས་ན། རྒྱུད་བླ་མ་ཟེར་གྱི་མཚན་ཁོ་རང་ག་དུས་སླེབས་པ་རེད་ཟེར་ན་དུས་རབས་11པ་ལ་རེད། དེ་སྔོན་ལ་ཡོད་མ་རེད་ཁྱོན་ནས། ད་ལྟ་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ཟེར་ཞིག་ཡོད་ར། ཁྱོན་ནས་མིང་ཡོད་མ་རེད། མཚན་ཁྱོན་ནས་ཡོད་མ་རེད། མེད་པའི་དཔང་རྟགས་དེ་དེ་ག་སེ་ནས་མ་ཡིན་པ་བྱས། དཔེར་ན་མི་ཕལ་པ་ང་འདྲ་པོ་ཞིག་མེད་འདི་སུ་ཡིད་ཆེས་ཀྱི་རེད་བ་ཡ། ཁྱི་གཅིག་གིས་ཡིད་ཆེས་རུ་བྱེད་ཀྱི་མ་རེད། ཉག་སྐོར་བཏང་མ་རེད། ཁྱད་པར་དུ་ཡང་ད་ལྟ་གི་དུས་ཚོད་ལ་ཆོས་ལ་མི་བརྟེན་ནས་གང་ཟག་གཙོ་བོ་བསྟེན་པའི་དུས་ཚོད་རེད། དཔེ་ཆ་ལ་ད་ཆོས་ལ་བརྟེན་དགོས་རེད་ཟེར་གྱི་ཡོད་རེད་དེ། གང་ཟག་གི་མཚན་ཉིད་ལ་འཇུག་བསྡད་ཀྱི་རེད། བྱས་ཙང་ད་འདི་བྱས་འོང་དུས་ས་ནས། ད་ལྟ་གི་གཞུང་འདི་ལ་ག་རེ་ཆགས་ཀྱི་རེད་ཟེར་ན་རྒྱ་གཞུང་ཁོ་རང་ལ་དཔེར་ན་ད་ལྟ། དུས་རབས་གཉིས་པ་མགོན་པོ་ཀླུ་སྒྲུབ་ནས་བཟུང་ནས། དུས་རབས་11གི་བར་དུ་རཏྣ་ཀ་རི་ཤཱནྟི། སློབ་དཔོན་རིན་ཆེན་འབྱུང་གནས་ཞི་བ་དང་ཨ་བྷྱ་ཀ་ར་གུཔྟ། འཇིགས་མེད་འབྱུང་གནས་སྦས་པ། ཁོང་རྣམ་པ་གཉིས་མ་སླེབས་བར་དུ་རྒྱ་གར་མཁས་པ་ག་ཚོད་ཡོད་རེད། སུ་གཅིག་གིས་ཡང་རྒྱུད་བླ་མ་ཟེར་གྱི་མཚན་ཨ་ལས་ཕར་བཞག་འདི་གི་ལུང་དྲངས་པ་དེ་ད་ང་ཚོའི་བཀའ་བསྟན་ལ་མེད་རེད། ཤེས་བྱ་ལ་མེད་ཟེར་ངས་ལབ་ཐུབ་ཀྱི་མེད། ག་རེ་ཟེར་ན་ང་ཚོའི་བཀའ་བསྟན་ལ་མ་འགྱུར་བའི་མདོ་དང་བསྟན་བཅོས་མང་པོ་ལྷག་བསྡད་ཡོད་རེད་བ། ཁ་གསབ་བྱེད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་ཡོད་ཤག་ཤག་ཟེར་བོད་གངས་ཅན་པའི་གི་ཕ་གི་བོད་ཀྱི་ཐོག་ལ་ཡོད་ཀྱི་པོ་ཏི་300ཡོད་རེད་བ། འདི་ནང་ལོགས་མེད་རེད། ད་འདི་དཔང་པོ་བཞག་ནས་ཞུ་ཐུབ་ཀྱི་རེད། འོ་ད་ཡིན་འདི་མན་ཆད་གཞི་ནས་འགོ་ཚུགས་དགོས་ཡོད་རེད། སོང་ཙང་ད་དེ་འདྲ་གི་ཐོག་ལ་བསམ་བློ་བཏང་དགོས་ཡ། འོ་ན་ད་འདིའི་སྔོན་ལ་ཁྱོན་ནས་མེད་པ་རེད་པས་ཟེར་ག་འདྲ་རེད་ཟེར་ན། འདིའི་སྔོན་ལ་རྒྱུད་བླ་མ་ཟེར་མིང་བཏགས་པ་ཡོད་མ་རེད་དེ། ཡིན་ན་ཡང་མིང་འདི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཟེར་མིང་བཏགས་ནས་རྒྱ་ནག་ལ་སླེབས་བསྡད་འདུག་བ། འདི་ཡང་དུས་ཚོད་དེ་ག་ཟེར་མ་ཡིན་པ་གསལ་གསལ་ཐིག་ཐིག་ཅིག་རག་དགོས་རེད། རྒྱ་ནག་གི་སྤྱིར་བཏང་རྒྱ་ནག་ཁོ་རང་ལ་གསལ་པོ་མང་པོ་རེད། ད་དུང་རྒྱ་ནག་ལ་ཚང་མ་གཅིག་པ་མ་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་གྱི་བསྟན་བཅོས་ཅིག་འོ་འདི་དེ་ད་ལྟ་ལེགས་སྦྱར་ན་རག་དེ་གི་དཔེ་ཆ་འདི་དེ་མཚན་མཐུན་གྱི་ཡོད་རེད། རཏྣ་ཀོ་ཏ་ར་བི་བྷ་ག་ཟེར་གྱི་དཀོན་མཆོག་གི་རིགས་ཀྱི་རྣམ་དབྱེ་ཟེར། ད་འདི་ད་དུང་བོད་གངས་ཅན་པ་གི་ཁྱོན་ནས་དོ་སྣང་ཁོ་རང་མ་བྱུང་རེད་བས། ས་ནས་མིང་ཙམ་ཡང་མ་གྲགས་པ་རེད་ཟེར་འདི་ཡང་རེད་མི་འདུག་བ། དཔེར་ན་ང་རང་ཚོ་བོད་གངས་ཅན་ལྗོངས་ནས་ད་ལྟ་ཆོས་འབྱུང་རྙིང་ཤོས་དེ། ག་རེ་གོ། ང་རང་ཚོ་དེ་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་དང་ལྡེའུ་ཆོས་འབྱུང་ཆགས་ཡོད་རེད། ལྡེའུ་ཆོས་འབྱུང་ནང་ལོགས་ལ་རྒྱན་རྣམ་པ་གཉིས་དང་འབྱེད་རྣམ་པ་གསུམ་ཟེར་ག་འདྲ་གསལ་ཁ་ཡག་པོ་གསུངས་འདུག་རྒྱན་རྣམ་པ་གཉིས་དེ་མདོ་སྡེ་རྒྱན་དང་མངོན་རྟོགས་རྒྱན་བྱས། འབྱེད་རྣམ་པ་གཉིས་དེ་དབུས་མཐའ་རྣམ་འབྱེད་དང་མཆོད་གནས་རྣམ་འབྱེད། དཀོན་མཆོག་གི་རིགས་ཀྱི་རྣམ་འབྱེད་ཟེར་རྒྱུད་བླ་མ་ཟེར་ཡོད་མ་རེད་དེ་ལ། བྱས་ཙང་ཐུགས་སྣང་བྱུང་མཁན་རེ་ཟུང་ཡོད་རེད། ཡིན་ནའི་ད་ཁོང་རྣམ་པ་སྐད་གྲགས་ཆེན་པོ་ཞེ་དྲག་མེད་ཡིན་གྱི་རེད་བ། སྤྱི་ཚོགས་ལ་དར་ཁྱབ་ཐུབ་མི་འདུག་བ། བྱས་ཙང་གང་ཟག་གི་རྗེས་སུ་འབྲངས་ན་ད་སྐད་གྲགས་མེད་ན་ཡོང་གི་མི་འདུག་དེང་སང་། འོ་དེ་འདྲ་ཞིག་རེད། སོང་ཙང་ད་ག་རེ་ཆགས་ཀྱི་འདུག་འོ་ད་འདུག་སེ་བྱས་འོང་དེ་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཟེར་བསྟན་བཅོས་དེ་རྒྱ་ནག་ཁོ་རང་གཞི་བཞག་བྱས་ན། བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ། ད་དུང་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་དེ་དག་སྣང་གི་ངོ་ལ་སྣང་བསྡད་མཁན་གྱི་ལྷ་ཡི་ཆ་བྱད་ཅིག་དེ་འདྲ་མ་ཡིན་པ་ཅིག་མིའི་བསྟན་བཅོས་རང་མི་རང་བྱས་ནས་སྐད་བསྡད་མཁན་ཅིག་མི་ཅིག་རེད། དེ་འདྲ་ཞིག་རེད་ཟེར་དགོས་རེད། འདི་ཡང་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་ལོ་700གི་རྗེས་སུ་ཡོང་བཞག་པ་ཞིག་འདི་ཡང་ལི་ཡུལ་དང་འབྲེལ་བ་ཡོད་རེད། ཁོ་ཊན་ཟེར་གྱི་འདུག་བ། ལི་ཡུལ་ཟེར། ད་ང་ཚོའི་བོད་སྐད་ནས་ཀྱང་ལི་ཡུལ་ཟེར་གྱི་ཡོད་རེད་བ། ད་དེང་སང་ས་ཆ་ངོས་བཟུང་ན་ས་ཆ་འདི་རེད་ཟེར་ངོས་བཟུང་མེད་ན་ཡང་གང་ལྟར་ཀྱང་རྒྱ་གར་གྱི་ཀ་ཤི་མིར་ནས་བཟུང་ནས་བོད་ཀྱི་མཚམས་འདི་གི་ས་ཆ་ལ་ཆགས་ཀྱི་ཡོད་རེད། ས་ཆ་འདི་ནང་ལོགས་ཡིན་པ་གཏན་འཁེལ་ཡོད་རེད། ཡིན་ནའི་ང་ཚོ་ལུང་པ་འདི་རེད་ཟེར་ངོས་བཟུང་ཡོད་དེ་ལོ་སྟོང་ཕྲག་མང་པོའི་སྐད་ཆ་རེད། དཀའ་ལས་ཁག་པོ་རེད་བ་ད་ལྟའི་དུས་ཚོད་ལ། བྱས་ཙང་ད་འདིའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་གྱི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དང་ཆོས་ཀུན་དབྱེར་མེད་པའི་གི་བསྟན་བཅོས་རྣམ་པ་གཉིས་ཟེར་རེད་ཟེར་ཏེ་ཁོ་རང་ཚོ་ལོ་རྒྱུས་ཞིབ་འཇུག་སླེབས་ཀྱི་ཡོད་རེད། ད་ཡ། རྒྱ་ནག་སྐད་ལ་ཡོད་མཁན་གྱི་ད་དེ་ཆོས་ཀྱི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དེ་ག་འདྲ་ཞིག་རེད། ད་ང་ཚོ་རྒྱུད་བླ་མ་དང་འབྲེལ་བ་ཡོད་རེད་ཟེར་ན། ད་99%ཟེར་ལབ་ན་འགྲིག་གི་ཡོད་རེད་ད། མི་འདྲ་བ་དེ་ག་རེ་ཟེར་ལེའུ་མི་འདྲ་བ་ཡོད་རེད། ད་ལེའུ་མི་འདྲ་བ་ཀློག་འདི་ད་ང་ཚོ་ཧང་སང་དགོས་ཅི་གང་ཅི་ཡོད་མ་རེད། དཔེར་ན་ང་ཚོ་མང་ཆེ་བ་གིས་ད་དེང་སང་ཚད་མ་སྡེ་ཁུལ་འདུས་པ་སློབ་ཚན་ལ་ཞུགས་ནས་ང་ཚོ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ཚད་མ་སྡེ་ཁུལ་འདུས་པ་ལྟ་ད། ལེགས་སྦྱར་ལ་ཚད་མ་སྡེ་ཁུལ་འདུས་པ་ལེའུ་26རེད་དོ། ང་ཚོ་བོད་ལ་ག་ཚོད་ཡོད་རེད། རྩ་བ་ལ་ལེའུ་30། འགྲེལ་པ་ལ་ སྤྱི་བྱེ་བྲག་ནི་ཁ་ཁ་བྱས་ནས་ལེའུ་31ཡོད་རེད། བྱས་ཙང་ལེའུ་ལ་སླེབས་ཀྱི་ཡོད་རེད། ཁོ་བརྗོད་བྱ་བགོ་བཤའ་ནས་ལེ་ཚན་གྱི་མིང་བཏགས་འགྲོ་གི་ཡོད་རེད། སོང་ཙང་ད་ལྟ་ང་ཚོ་རྒྱུད་བླ་མ་ལ་ལེའུ་དང་པོ་ལ་ག་འདྲ་བརྩི་གི་ཡོད་རེད། རྡོ་རྗེ་གནས་བདུན་གྱི་ནང་ནས་སངས་རྒྱས་ཆོས་དགེ་འདུན་ཁམས་ཀྱི། རྡོ་རྗེ་གནས་བདུན་གྱི་ནང་ནས་རྡོ་རྗེ་གནས་དང་པོ་བཞི་སྟབས་གཅིག་ཏུ་བསྡོམས་ནས་ལེའུ་དང་པོ་བཞག་ཡོད་རེད། བྱས་ཙང་རྒྱ་ནག་གི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ལ་སངས་རྒྱས་ཁོ་རང་ལ་ལེའུ་གཅིག་ཁ་ཁ་བྱས། ཆོས་ལ་ལེའུ་གཅིག་ཁ་ཁ་བྱས། དེ་ནས་ལེའུ་ལྔ་ལས་མང་ང་ཡོང་གི་རེད་བ། བྱས་ཙང་ལེའུ་དེ་དེ་འདྲ་ཞིག་རེད་དོ། ལེའུ་མང་ཉུང་ཡོད་པ་གསལ་པོ་རེད་དེ་ག་རེད། དེ་ནས་འདི་སྐད་དེ་ཡང་ད་ང་རང་ཚོ་གི་ལྟ་ག་བ་ཡོད་རེད། ད་ལྟ་ས་འདྲ་བོ་རག་གི་ཡོད་ན་ལྟ་མཁན་མེད་ནས་ལྷག་དེ་རེད་མོ། ལྟ་ཆོག་ཆོག་ཅིག་བཞག་ཡོད་རེད། འདི་ཡང་ག་འདྲའི་སྟབས་བདེ་པོ་བཞག་ཡོད་རེད། སུམ་ཅུ་ནི་ལེགས་སྦྱར་བཞག་འདིའི་དཀྱིལ་མ་ལ་རྒྱ་ཡིག་བཞག་འདིའི་དཀྱིལ་མ་ལ་བོད་ཡིག་བྱས་ནས་འདི་གསུམ་དེ་ཕར་གསུམ་དེ་ཕར་དེ་འདྲ་ཅིག་ཤན་སྦྱར་བྱས་ནས་བཞག་དགོས་ཡོད་རེད་ད། དྲ་ཐོག་ན་ལྟ་ཆོག་ཆོག་རེད། དེང་སང་ལག་ཐོགས་ཁ་པར་ན་ལྟ་ཆོག་ཆོག་རེད། འོ་དེ་འདྲ་བྱ་དགོས་རེད། སོང་ཙང་ད་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་འོང་དུས་ད་གཅིག་པ་གཅིག་སེམས་ཆགས་འོང་དུས། ཨོ་རྒྱུད་བླ་མ་ཟེར་མིང་མ་བཏགས་རེད་མ་གཏོགས་འདི་སྔ་རོལ་ནས་རྒྱ་ནག་ལ་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཟེར་བསྟན་བཅོས་ཅིག་བྱུང་བཞག་འོ་འདི་འདི་ད་རྒྱུད་བླ་མ་རེད་འདུག་ཨ་ཟེར་ཞིག་རང་བཞིན་གྱིས་ཡོང་གི་ཡོད་རེད། འོ་ན་ད་རྒྱ་གར་ལ་ག་དུས་ཡོང་བ་རེད་ཟེར། ད་དྲི་བ་སླེབས་དགོས་གོ་ར། ད་འདི་སྐད་ཆ་སླེབས་སོང་ཙང་ནས་ད་དཀོན་མཆོག་གི་རིགས་ཀྱི་དབྱེ་བ་དེ་རྒྱ་ནག་སྐད་ལ་བསྒྱུར་ལབ་ཀྱི་འདུག་སྐད་རིགས་གང་ནས་བསྒྱུར་བ་རེད་ཟེར། རྒྱ་གར་ནས་ཚུར་བསྒྱུར་བ་རེད་པམ་ག་འདྲ་རེད་ཟེར་དྲི་བ་དེ་སླེབས་ཀྱི་ཡོད་རེད་ད། ད་དྲི་བ་དེ་སླེབས་འོང་དུས་ད་འདི་ད་ལྟ་ཚད་ཐིག་པོ་ཞིག་ཞུ་ཤེས་ཀྱི་ཡོད་མ་རེད། དཔེར་ན་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དེ་རྒྱ་ནག་ནས་ཚུར་བསྒྱུར་རེད་ཟེར་མ་རེད་གོ། རྒྱ་གར་ནས་ཚུར་བསྒྱུར་རེད་ཟེར་དཔང་རྟགས་གང་སྐད་རག་གི་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནས་ཡོད་པ་ཁོ་རང་དཀོན་མཆོག་གི་རིགས་ཀྱི་རྣམ་པར་དང་རྒྱུད་བླ་མ་གི་སྐད་ཆ་དེ་ཤེས་ནས་དུས་རབས་11པ་རེད་བ། གང་ཡོད་མ་རེད་དེ་ཀྱི་མ་ལ། ད་རག་ཡག་གི་དཔང་རྟགས་ཆུང་ཆུང་ཅིག་ད་ལྟ་འདི་ནས་རག་གི་འདུག་བ། དཔེར་ན་ལིལ་ནས། དཔེར་ན་དེང་སང་ཏུན་ཧོང་ཡིག་རྙིང་ནང་ལོགས་ནས་རྒྱུད་བླ་མ་གི་ལུང་དངོས་སུ་དྲངས་བསྡད་པ། འདི་ཡང་ལེགས་སྦྱར་མ་ཡིན་པ། དཔེར་ན་ལེགས་སྦྱར་དང་ལིལ་འདྲེས་མ། དཔེར་ན་ང་ཚོ་གཏེར་མ་གི་སྔགས་དེ་གི་དེ་ལེགས་སྦྱར་ཡང་གཙང་མ་མིན་དེ་མཁན། བོད་པ་རེད་ཟེར་བོད་ཡང་མ་འདི་མཁན། བོད་ལེགས་འདྲེས་མ་ཟེར་དེང་སང་ཞིབ་འཇུག་པ་ཚོས་དེ་འདྲ་ཐ་སྙད་ཟེར་གི་འདུག་འོ་འདི་བཟོ་འདྲ་བྱས་ནས་ལིལ་གི་སྐད་དང་ལེགས་སྦྱར་གི་སྐད་གཉིས་འདྲེས་མ་བྱས་ནས། ད་ག་ལ་གོ་རེད། ལི་ལེགས་འདྲེས་མ་གི་སྐད་དུ་ཅིག་ཡོད་རེད། འདི་རག་ཡོད་རེད། ཚིགས་སུ་བཅད་པ་གཉིས་གསུམ་ཐམ་པ་གཉིས་རེད་འདུག་གཉིས་ལུང་དྲངས་པ་རག་གི་ཡོད་རེད། འདི་ད་ལྟ་མཇལ་རྒྱུ་ཡོད་རེད། ཡིན་ནའི་སྐད་རིགས་འདི་ད་དུང་ལི་སྐད་འདྲེས་མ་ལ་སྐད་རིགས་ཡོད་རེད་མ་གཏོགས་ལེགས་སྦྱར་ལ་ཡོད་མ་རེད། བོད་སྐད་ལ་ཡོད་མ་རེད། འདི་ནང་ལོགས་ལ་ང་ཚོ་རྒྱུད་བླ་ད་ལྟ་ང་ཚོ་རྒྱུད་བླ་མ་ཟེར་མཁན་དེ་ཁ་སང་འགྲོ་ས་སོང་ཨ། རྒྱུད་བླ་ཐོགས་བྲལ་དེ་འདི་ནི་གཅིག་ང་ཚོ་ཐོགས་བྲལ་དུ་བསྒྲགས་དེ་གཅིག་པ་ཆགས་བསྡད་ཡོད་རེད། འོ་འདི་ནང་ལོགས་ཀྱི་ད་ཚིགས་སུ་བཅད་པ་གཉིས་སླེབས་བསྡད་ཡོད་རེད། བྱས་ཙང་ད་སྔ་མ་ནས་ཡོད་པ་ད་འདུག་སེ་ཡོང་མི་གི་དོགས་པ་བྱེད་ཀྱི་ཡོད་རེད། ད་དོགས་པ་རེད། ད་འདི་ཐག་བཅད་ཀྱི་སྐད་ཆ་མ་རེད། ཨོ་ད། ཕལ་ཆེར་ལིལ་ན་འདི་འདྲ་ཅིག་བར་གོ་རྒྱ་ནག་ལ་བསྒྱུར་བཞག་པ་དེ་གཅིག་བྱས་ན་ལིལ་ན་དང་པོ་བསམ་ནས་འདི་ནས་སུ་བསྒྱུར་བཞག་ཡིན་ན་ཅི་ཤེས་ཟེར་ཡོད་རེད་བ། དེ་འདྲ་ང་ཚོ་ལིལ་ན་ཆོས་ག་ཚད་དར་རེད། ཐ་ན་ང་ཚོ་ལྷ་མོ་དྲི་མ་མེད་པའི་མདོ་ད་ལིལ་ན་རེད་བ། གསུང་ས་དང་པོ་ནས། དེ་ག་ནང་བཞིན་བྱས་ནས་ང་རང་ཚོ་གི་ད་མདོ་དགོངས་པ་འདུས་པ་ད་ལིལ་དང་འབྲུ་ཤ་གི་སྐད་ནས་གསུངས་རེད་ཟེར་དཔེ་ཆ་ཁོ་རང་ན་ཁ་གྲག་གི་སླེབས་ཀྱི་འདུག་བྱས་ཙང་ད་འདིའི་ཐོག་ནས་དེ་འདྲ་ཞིག་རེད་ཟེར། ད་དེ་འདྲ་གི་ཐོག་ནས་བྱས་ནས་བརྒྱུད་རིམ་གྱི་ཕྲ་བ་འདི་ཨ་ནི་ལིལ་ནས་སུ་ཡོང་ལོ་ཡོང་དང་དེ་རྒྱ་གར་ན་སླེབས་ཡ་དེ་འོ་ད་ད་གི་གོང་དུ་ཞུས་པ་ནང་བཞིན་རྗེས་མ་རྗེས་མ་ཨ་ནི་དུས་རབས་11པའི་སྐབས་སུ་དེ་ཡང་ད་སྐབས་སུ་ད་རྒྱ་གར་ཡང་དགའ་རོགས་ཆགས་འདུག་དེ་ཡང་དེ་ནས་བྲམ་ཟེ་རིན་ཆེན་རྡོ་རྗེ་ཟེར་དེ་བདེ་མཆོག་འཁོར་ལོ་སྡོམ་པ་གི་རྣལ་འབྱོར་པ་རེད། རྟེན་ཡང་སྔགས་པ་རེད་ཤག་ཨ་ནི་ཁོང་རང་གི་དབོན་པོ་ད་ལྟ་ས་ཇ་ན་ཟེར། ས་ཇ་ན་ཟེར་ན་ང་ཚོ་བོད་སྐད་ལ་བརྗོད་ན་ཀེའུ་དམ་པ་ལབ་ཀྱི་འདུག་ཀེའུ་དམ་པ་དང་ཨ་ནི་ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་ཁོང་ས་ནས་རེད། བསྒྱུར་འོང་དུས་བོད་ལ་བསྒྱུར་འབྲུག་ཟེར་ནས་དགེ་སློང་གཞོན་ནུ་དཔལ་གྱི་ཡོད་རེད། ཡིན་ནའི་བསྒྱུར་སྔ་མ་ཚོ་མཇལ་ཡ་ཡོད་མ་རེད། བསྒྱུར་དང་ཤོས་དེ་ཇོ་བོ་རྗེ་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དེ་རེད། ཡིན་བསྒྱུར་མཐོང་ཡ་ཡོད་མ་རེད། ཡོད་རེད་ཟེར་ལབ་བསྡད་ཅིག་མ་གཏོགས་དངོས་སུ་མཇལ་ཡ་དེ་བློ་ལྡན་ཤེས་རབ་ཀྱི་བསྒྱུར་རེད། འོ་ད་འདུག་སེ་རེད་ཟེར་དེ་འདྲ་ཞུ་ཡིན། དེ་ནས་ལགས་སོ། ད་འདུག་སེ་བཟོ་བཞག་དེ་ནས། ལྷན་རྒྱས་རྣམ་པས་ཀྱི་དྲི་བ་གསུང་རོགས་བྱེད། ཨ་ནི་དྲི་བ་དེ་དྲི་བ་གཅིག་རང་གསུང་རོགས་ཞེས་ཞུ་ཡ་ཡིན། ཨ་ནི་གཅིག་དེ་ལ་ལན་མར་འབུལ་ཡ་བྱེད། ཨ་ནི་ཡང་བསྐྱར་ཡིན་ན་དེ་ནས་གསོ་སྐྱོང་བ་གིས་གཟིགས་རྟོག་གནང་གི་གནང་གི་གཉིས་པ་དེ་ག་འདྲ་བྱེད་ཀྱི་རོགས། ཡིན་ནའི་དང་པོ་ད་དྲི་བ་གཅིག་སྐྱེ་ཡོད་ས་ཡོད་དེ་ག་རང་བྱས་ནས་ལན་ཞུ་ཡ་གི་གོ་སྐབས་གནང་རོགས་བྱེད་ཟེར། ད་རྗེས་མ་བརྗེད་འགྲོ་གི་འདུག་ལགས་སོ། ལགས་སོ། ཨ་ནི་གངས་ལྗོངས་འགྲོ་བའི་མགོན་པོ། འཕགས་མཆོག་ཕྱག་ན་པདྨོ་དང་། བདག་ཅག་ནང་བཞིན་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ཨ་ནི་ཞབས་ཀྱི་འཁོར་ལོའི་མགོན་པོ། རྣམ་གཉིས་ལ་ཨ་ནི་སྒོ་གསུམ་གུས་པས་བསྟོད་ཕྱག་སྔོན་དུ་བཏང་ནས་དེ། དེ་རིང་འདི་ཆེད་དུ་ཆེད་སྦྱོང་གནང་བའི་རྣམ་བགྲོ་གླེང་གི་ད་བཤད་སྒྲིག་གི་ཚོགས་གཙོ་མཁན་རིན་པོ་ཆེ་དང་། དེ་བཞིན་དུ་སྐབས་ཐོག་གཙོ་སྐྱོང་བ་ཨ་ནི་འབུམ་རམས་པ་མཁན་པོ་བཀྲ་ཤིས་རྡོ་རྗེ་གཙོས་པའི་ཨ་ནི་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་ཡོངས་ལ་ཞུ་བའི་ཆེད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནི་ད་དེ་རིང་གི་སྐབས་ཐོག་བརྗོད་བྱ་དེ་ལ་ད་གླེང་སློང་ཟེར་ན་མི་འདུག་གང་ལྟར་དྲི་བ་གི་བཟོ་ལྟ་འདྲ་རེད་བ། སྤྱིར་བཏང་ད་དེ་ག་རེ་ཟེར་ན་ད་བྱང་ཆུབ་སྡེ་ལྔ་གི་སྐོར་དེ་རེད་བ། སྤྱིར་བཏང་ད་འདི་ག་རེ་ཟེར་དགོས་རེད། ད་འདི་བྱམས་པ་མགོན་པོ་གིས་མཛད་ཡོད་དམ་མེད་ཟེར་ཡག་གི་ད་དེ་གི་རྣམ་གཞག་དེ་སྤྱིར་བཏང་ང་ཚོ་ལས་ད་ཏོག་ཙམ་ཀླད་པ་གསར་པ་བཟོ་བའི་ཆོག་འདྲ་རེད། ག་ཟེར་ཏོག་ཙམ་ཟེར་ན་ད་སྤྱིར་བཏང་ཕྱི་ལོ་1984དེ་ཡང་ད་ཁོང་ཁ་ཚུལ་ཁྲིམས་ཟེར་ཡག་ཅིག་གིས་ཁོང་གིས་ཡང་དེའི་སྐོར་ལ་ཞིབ་འཇུག་ཅིག་རོབ་ཙམ་ཅིག་བྱས་ཚར་འདུག་ར། ཁོང་གིས་དེ་འདྲའི་ཐག་ཆོད་པོ་ད་གང་ཡང་གསུངས་མི་འདུག་ཡིན་ན་ད་ང་ཚོ་གི་ད་ལྟ་གི་སྐབས་ཐོག་དེ་ད་ཨ་ནི་གཙོ་བོ་རྒྱུད་བླ་མ་དང་འབྲེལ་ནས་ཨ་ནི་བྱང་ཆུབ་སྡེ་ལྔ་ཡི་སྐོར་དེ་རེད་བ། བྱས་ཙང་ད་རྒྱུད་བླ་མ་དེ་ཨ་ནི་མཆོད་རྟེན་སེར་ཁ་གཉིས་རེད་བ། རེད་དེ་ད་དེ་སྤྱི་ཡོངས་ང་ཚོ་གི་ནང་ལ་ད་དེའི་སྐོར་ཏོག་ཙམ་ཉོ་རེ་ཡོད་རེད་མ་གཏོགས་སྤྱིར་བཏང་བྱང་ཆུབ་སྡེ་ གཞན་པ་དེ་ཚོ་ལས་གསུམ་དེ་ལས་རྙོག་དྲ་ཞེ་དྲག་ཡོད་མ་རེད་བ། དེ་ཡིན་ན་ད་ད་ལྟ་གི་རྒྱུད་བླ་མ་དེ་ལས་དེ་རྙོག་དྲ་མེད་པ་ག་རེ་ཟེར་གི་རེད་ན། དེ་སེ་ཁ་ནས་བྱུང་བ་དེ་ལས་ཡང་ཅིག་ཁུངས་འདྲ་བོ་ཅིག་ཏུ་ཡོད་པ་དེ་ད་འུ་ཚོ་ང་ཚོ་རྒྱ་ནག་གི་ལོ་རྒྱུས་དེ་ཚོ་གི་ཐོག་ནས་ཐག་བཅད་ཐུབ་ཀྱི་ཡོད་རེད་བ། དེ་ཡིན་ན་ཡང་ད་རྒྱ་ནག་གི་ལོ་རྒྱུས་ཡིན་ན་ཡང་མཐའ་གཅིག་ཏུ་དེ་ཨ་ནི་ཅིག་བརྒྱ་ཆ་100་རེད་ཟེར་དགོས་ཡ་ཅིག་ཡང་དཀའ་ལས་ཁག་པོ་རེད། ད་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡང་ཁོ་རང་ནང་ལ་བསྟན་པ་ལ་ཉམས་ཆག་ཚབས་མང་པོ་ཅིག་བྱུང་ནས་རྦད་དེ་ཁོ་རང་ད་ཅིག་རིག་གཞུང་རྩ་མེད་འགྲོ་ཡ་གི་དེ་འདྲའི་གི་དུས་ཚོད་ཡང་ཆགས་འདུག་བ། དེ་དེའི་བར་དུ་ལ་ཡང་འདྲ་མི་འདྲ་གོ་སྐབས་བཙལ་མཁན་རིམ་པ་མང་པོ་བྱུང་ཡོད་ས་རེད་བ། རྒྱ་ནག་ཉིད་རེད་ཟེར་ན་མཐའ་གཅིག་ཏུ་ངེས་པ་དང་གང་ཡང་ཡོད་ས་མ་རེད། དེ་ད་ངས་གཙོ་བོ་དྲི་བ་འདྲ་བོ་ཅིག་གསུམ་འདྲ་བོ་ཅིག་རེད། དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་གི་བྱམས་ཆོས་སྔ་མ་གསུམ་དེ་ཨ་ནི་ཐོགས་མེད་ཀྱི་ཨ་ནི་གཙོས་ཨ་ནི་ཁ་ཤས་ཀྱིས་ཚུར་སྒྲིག་སྦྱོར་ཅིག་བརྒྱབ་པའི་བཟོ་འདྲ་བོ་ཅིག་གསུངས་སོང་། ད་དེ་ལ་ཁེ་ར་ཆེ་མི་འདུག་དྲན་གྱི་འདུག་ག་རེ་ཟེར་ན། ང་ཚོ་སྤྱིར་བཏང་ཐང་ཡིག་མ་རེད་དེ། ཐང་སན་གྱི་ལམ་ཡིག་འུ་ཚོ་མཁན་པོ་ཐང་གུར་དཀར་གྱིས་ཨ་ནི་རྒྱ་གར་ཡུལ་གྱི་བཀོད་པ་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ཁོང་རིགས་ཀྱིས་ཨ་ནི་ཁོང་དབྱིག་གཉེན་གྱིས་མར་ཐོགས་མེད་གཉིས་ཀྱི་ལོ་རྒྱུས་གསུང་དགོས་ས་དེ་བ་ལས། ཨ་ནི་དེ་ག་རེ་ཟེར་གོ། ལེ་བ་600་ཙམ་གྱི་མཚམས་ཤིག་ལས་ཨ་ནི་ག་རེ་ཟེར་གོ་རེད་ན། ད་ཨ་ནི་གི་ནགས་ཚལ་ཡོད་ས་དེ་འདྲ་བ་ཅིག་གི་ལྷ་ཁང་ཅིག་འདུག་ཟེར། དེའི་ནང་ལས་ཨ་ནི་རྗེ་བཙུན་ཐོགས་མེད་ཀྱི་ཨ་ནི་བྱམས་ཆོས་སྡེ་ལྔ་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལས་ཨ་ནི་དགའ་ལྡན་ལྷ་ཡུལ་དུ་སོང་ནས་རྗེ་བཙུན་བྱམས་པ་མགོན་པོ་ལས་བྱམས་ཆོས་སྡེ་ལྔ་དེ་ནོས་ནས་ཨ་ནི་མར་དེ་ནས་མར་མཛད་བཞག་རྒྱུ་རེད་ཟེར་ཡ་གི། གང་ལྟར་ཁོང་གིས་འདི་ལས་ཨ་ནི་ཐོགས་མེད་ཀྱི་ཨ་ནི་ག་རེ་ཟེར། ཐོགས་མེད་དང་ཁ་ཤས་ཅིག་གིས་མཉམ་རུབ་བྱས་ནས་མཛད་བཞག་རྒྱུ་དེ་གང་ལྟར་དེ་ལ་ཁྱད་མི་འདུག་ར། རྗེ་བཙུན་བྱམས་པ་མགོན་པོ་གསུངས་ཡོད་ན་ཐོགས་མེད་ཀྱིས་མར་མི་ཡུལ་དུ་མར་དར་སྤེལ་བཏང་དགོས་རེད། ཏན་ཏན་ཐོགས་མེད་དང་ཐོགས་མེད་ལ་ཤུགས་རྐྱེན་འཕྲད་ཡོད་རྒྱུ་རེད་དྲན་གྱི་འདུག་དེ་ཡིན་དུས་ད་ང་ཚོ་རྒྱུད་བླ་མ་དེ་ཐུག་དགོས་འདི་ཙམ་པར་རྒྱུད་བླ་མ་དེ་ཨ་ནི་དུས་རབས་7་པ་ཡན་ཡན་དུ་བ་གི་ཨ་ནི་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་ཡ་ཅིག་གིས་ཨ་ནི་མཛད་བཞག་རྒྱུ་རེད་འདུག་ཟེར། དེ་ཕལ་ཆེར་དབྱིག་གཉེན་དང་ཐོགས་མེད་དང་ཁོང་རྣམ་པ་དུས་མཉམ་འདྲ་བོ་ཅིག་ཆགས་བསྡད་འདུག་དེ་མི་དེ་སྤྱིར་བཏང་མི་དེ་གི་ལོ་རྒྱུས་དེ་ཕལ་ཆེར་གསལ་གསལ་ཏིང་ཏིང་དེ་འདྲ་ཅིག་ཡོད་ས་མ་རེད། མི་ཟེར་ན་ད་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་ཞུ་གི་འདུག་ཡིན་ན་ཡང་དེ་དང་རྒྱུད་བླ་མ་དང་དེའི་སྐབས་ཐོག་གི་ད་རྒྱུད་བླ་མ་ཟེར་ན་འགྲིག་གི་ཡོད་རེད། ད་དེ་དང་ད་ལྟ་གི་ཨ་ནི་བྱམས་ཆོས་སྡེ་ལྔ་དེ་གཉིས་པོ་དེ་ད་དེ་ཚོ་ཚང་མ་དེ་གང་ཟག་གཅིག་གི་མ་ཡིན་པའི་སྒྲུབ་བྱེད་ག་རེ་བཀོད་ཐུབ་ཀྱི་རེད་ཟེར། དཔེར་ན་བྱམས་ཆོས་སྡེ་ལྔ་དེ་ནང་ཉིད་ད་ང་ཚོ་ད་རྒྱུད་བླ་མ་ཟེར་ཡ་དེ་ཨ་ནི་ཐོགས་མེད་དང་ཁོང་རྣམ་པ་དུས་མཉམ་གྱི་མི་གཅིག་གིས་བྱོན་བཞག་རྒྱུ་རེད་འདུག་དེ་བློ་གྲོས་སྙིང་པོ་ཟེར་ཡ་དེ་ལོ་རྒྱུས་གསལ་པོ་དེ་འདྲའི་གང་ཡང་ཁ་གསལ་པོ་ཅིག་མི་འདུག་དེ་ཡིན་དུས་ཨ་ནི་མི་གཅིག་གིས་མཛད་པ་མ་ཡིན་པའི་གི་ཨ་ནི་ཐོགས་མེད་ཀྱི་ད་གང་ལྟར་ཤུགས་རྐྱེན་ཐེབས་མེད་པའི་གི་རྒྱུ་མཚན་འདྲ་བོ་སྒྲུབ་བྱེད་འདྲ་བོ་ཨ་ནི་ཅིག་ཁོང་རང་ལ་ཁ་གསལ་པོ་ག་རེ་གསུང་ཡ་ཡོད་ན་དེ་གཅིག་དང་པོ་དྲི་བ་དེ་གཅིག་ཡིན། ལགས་སོ། དེ་ནས་འདིའི་དྲི་བ་ཞུ་ཆོག་གི་ལགས། སྤྱིར་བཏང་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ག་རང་རེད་འདོད་རེད། ད་ནི་ག་བ་བཤད་ན་ཡང་རྒྱ་དཀར་ནག་བོད་དང་བཅས་པ་ག་བ་བཤད་ན་ཡང་ལམ་སང་ཡིད་ཆེས་ཆོག་ཆོག་ད་ལྟ་ཁྱོན་ནས་ཡོང་གི་མ་རེད་བ་ཡ། དེ་ཁྱོན་ནས་ཡོང་མ་རེད། ད་དུས་ཚོད་ལོ་སྟོང་ཕྲག་དེ་འདྲ་མང་པོ་ཞིག་འགྲོ་གི་ཡོད་རེད། འདི་དེ་ག་རང་ཡིན་པ་གཞིར་བཞག་བྱས། དེ་ནས་གཙོ་བོ་དེ་ད་བྱམས་ཆོས་སྔ་མ་གསུམ་དང་འབྲེལ་ནས་སྐད་ཆ་རེད་དོ་བ། ད་བྱམས་ཆོས་སྔ་མ་གསུམ་ཟེར་ན་ཡང་མདོ་སྡེ་རྒྱན། མངོན་རྟོགས་རྒྱན། ཨ་ནི་དབུས་མཐའ་རྣམ་འབྱེད་ཟེར་གི་ཡོད་རེད། ད་འདི་གསུམ་གྱི་ནང་ནས་ད་ལྟ་མངོན་རྟོགས་རྒྱན་ད་མངོན་རྟོགས་རྒྱན་དེ་བཞག་ཞོར་བ། དབུས་མཐའ་རྣམ་འབྱེད་དེ་རྗེ་བཙུན་འཇམ་དཔལ་མཛད་རེད་ཟེར་ནས་ད་ཡིག་ཆ་བྱས་ནས་དཔང་རྟགས་འགྲོ་དགོས་ཀྱི་རེད་བ། ད་ངའི་ཨ་ཕས་ལབ་ཀྱི་འདུག་ཨ་མས་ལབ་ཀྱི་འདུག་ལབ་དགོས་ཡོང་མ་རེད། བྱས་ཙང་ཡིག་ཆ་དཔང་རྟགས་དེ་ནས་འགྲོ་འོང་དེ་ད་ཡིག་ཆ་དེ་ངས་ད་གིན་ཞུས་ཡིན་པ། གང་རག་རག་ཙང་དེ་ང་རང་ཚོ་གི་བཀའ་བསྟན་ནང་ལོགས་ལ་ད་བསྟན་འགྱུར་ནང་ལོགས་ལ་ད་ལྟ་དེ་འདྲ་ཞིག་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ཡོད་རེད། ད་ངས་འདི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ང་རང་ཚོ་ལ་འདི་ལྷག་ཙམ་ཁུངས་གཏུག་ཡ་རག་གི་མི་འདུག་ད་དེ་རེད། བཟོས་ཟེར་མཁན་དབྱིག་གཉེན་ནི་མ་རེད། འོ་འདི་གི་གསུང་ནང་ལ་ག་འདྲ་ཡོད་རེད་ཟེར་ན་མཆོད་བརྗོད་སྐབས་སུ། བསྟན་བཅོས་འདི་ནི་རབ་མཛད་པ། ཁ་ཐུག་འབྲེལ་བ་འདུག་བ། མཛད་པ་པོ་དང་། བསྟན་བཅོས་འདི་ནི་རབ་མཛད་པ། བདེ་གཤེགས་ཉིད་ཀྱིས་བདག་སོགས་ལ། འཆད་པ་ལ་ཡང་སྔོན་མཆོད་ནས་ཟེར་མཆོད་བརྗོད་ཚིག་ཡོད་རེད། ད་འདི་མཆོད་བརྗོད་ལ་ཁ་ཐུག་ལབ་ན་བསྟན་བཅོས་འདི་ནི་ཟེར་དེ་དབུས་མཐའ་རྣམ་འབྱེད་ཀྱི་བསྟན་བཅོས་འདི་ནི་ལབ་རེད། རབ་ཏུ་མཛད་པ་ཟེར་མཁན་དེ་བདེ་གཤེགས་ཉིད་ཀྱིས་ཟེར། བདེ་གཤེགས་བདེ་བར་གཤེགས་པ་རེད། དེ་ག་རང་གསུངས་རེད་མ། བྱམས་པ་མགོན་པོ་ཟེར་ཡོང་མ་རེད། མཁྱེན་སོང་ཨ། དེ་ནས་བདག་སོགས་ལ་འཆད་པ་ལ་ཡང་ཟེར། བདག་དབྱིག་གཉེན་རེད། གཅུང་དབྱིག་གཉེན་དེ་རེད་བ། གནས་བརྟན་དབྱིག་གཉེན། གཅུང་དབྱིག་གཉེན་བདག་སོགས་ལ་འཆད་མཁན་སུ་རེད་ཟེར་ན། འཆད་མཁན་ཡང་འཆད་པ་ལ་ཡང་ལབ་མ་གཏོགས་འཆད་པ་པོའི་མིང་དངོས་སུ་སྨོས་ཡོང་མ་རེད། ད་འདི་གི་འགྲེལ་པ་ཡོད་རེད། ད་དེ་འདྲ་ཅིག་ཁུངས་གཏུགས་འགྲོ་དགོས་རེད་བ། འདི་གི་འགྲེལ་པ་དེ་སུ། འགྲེལ་བཤད་སློབ་དཔོན་བློ་གྲོས་བརྟན་པ། སློབ་དཔོན་བློ་གྲོས་བརྟན་པ་དེ་སུའི་སློབ་མ་རེད། སངས་རྒྱས་གཉིས་པ་དབྱིག་གཉེན་གྱི་རང་ལས་མཁས། མངོན་པ་རང་ལས་མཁས་པའི་སློབ་མ་དེ་རེད་བ། འོ་འདིའི་གསུང་ལ། ད་འདིའི་གསུང་ལ་གོ་ཤེས་འོང་དེ། འོ་བདེ་གཤེགས་ཟེར་དེ་བྱམས་པ་རེད་ད་ཟེར། འཆད་པ་ལ་ཡང་ཟེར་གྱི་འཆད་པ་པོ་དེ། འོ་ལགས་སོ། ཐོགས་མེད་རེད་ད་ཟེར། ཨ་ནི་ཐོགས་མེད་དང་བྱམས་པ་ལ་འབྲེལ་བ་ག་འདྲ་ཡོད་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་ཚོགས་ལམ་ཆེན་པོའི་སྐབས་སུ་ཐོབ་བསྡད་མཁན་གྱི་མཆོག་སྦྱིན་གྱི་ཏིང་ངེ་འཛིན་ཡོད་རེད་བ། མཆོག་སྦྱིན་གྱི་འདིའི་ཏིང་ངེ་འཛིན་འདིའི་དབང་གིས་བྱས་ནས་སངས་རྒྱས་དངོས་ལ་ཆོས་གདམས་ངག་ཉན་ཐུབ་ཀྱི་ཡོད་རེད། བྱས་ཙང་བྱམས་པ་དངོས་ལ་འདུག་སེམས་པ་རེད་ཟེར། དེ་ཡང་དབུས་མཐའ་རྣམ་འབྱེད་གཅིག་པུ་རེད་ད། ངས་བྱས་ན་འདི་ཡག་ཤོས་རེད་ཟེར་གི་རེད། འདིའི་སྒང་ལ་ད་ང་ཚོ་རག་གི་ཡོད་མ་རེད། ད་མདོར་བསྟན་ཡང་ནས་ག་རེ་ཆགས་སོང་། དབུས་མཐའ་རྣམ་འབྱེད་འཇམ་དཔལ་མཛད་པ་རེད་ཟེར་ཏེ་ང་ཚོའི་བཀའ་བསྟན་ནང་ལོགས་ཡིན་ན་དང་ཤོས་དེ་སློབ་དཔོན་བློ་གྲོས་བརྟན་པ་ཆགས་ཡོད་རེད། ཨ་ནི་མདོ་སྡེ་རྒྱན་དཔང་རྟགས་རག་གི་མི་འདུག་ཡིན་ན་ཡང་དབུས་མཐའ་རྣམ་འབྱེད་རག་སྟེ་དེ་བསམ་བློ་བཏང་ཡ་འདུག་མངོན་རྟོགས་རྒྱན་གསུང་མཁན་དེ། དེ་ནི་སུ་རེད་ཟེར་ན་སློབ་དཔོན་སེང་གེ་བཟང་པོ་རེད། འདི་ངེད་ལ་ཁྱོན་ནས་ཡོང་མ་རེད། ག་བ་གསུངས་རེད་ཟེར་ན་སེང་གེ་བཟང་པོ་གི་རྒྱན་སྣང་དང་འགྲེལ་པ་བསྟན་གསལ་ལ་གསུངས་རེད། དེ་ངེད་ལ་ཡོང་མ་རེད། དེ་ང་ཚོ་སྐད་ཆ་ཚང་མ་མཉམ་དུ་ལོག་གི་མི་འདུག་ཨ། གཞུང་ཁ་ཁ་ཡོང་དེ། ལགས་སོ། དུས་ཚོད་མི་འདུག་ཟེར་གི་འདུག་ཡང་ང་དྲི་བ་གཅིག་ཡོད་ར། དེ་ལགས་སོ། སྤྱིར་བཏང་དྲི་བ་གསུམ་ཡོད་དེ་ཡིན་ན། ལགས་སོ། མཁན་པོ་གཅིག་དུས་ཚོད་མི་འདུག་གསུང་གི་འདུག་ནི། ལགས་སོ། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་སྤྱིར་བཏང་དྲི་བ་གསུམ་ཀ་དེ་ང་རང་གནད་འགག་ར་བ་ཡིན་དེ་ཡིན། ད་དྲི་བ་གཉིས་པ་དེ་ཞུ་ཡོད་ར། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། དེ་ང་ཚོ་ད་ཧྭ་ཤང་གི་ལྟ་བ་དང་འབྲེལ་ནས་དེ་ད་ལྟ་རྒྱུད་བླ་མ་གཉིས་འབྲེལ་ནས་ཀྱི་ཞུ་ཡ་གྱི་འདུག་ག་རེ་ཟེར་ན། ཧྭ་ཤང་དང་པོ་གི་ཨ་ནི་གོ་སོ་དོན་གཉེར་དེ་ཨ་ནི་ག་རེ་ཟེར་བོ་དྷི་དྷརྨ་ཟེར་ཡ་དེ་འུ་ཚོ་ང་ཚོ་གི་ད་དུས་རབས་ཕལ་ཆེར་ད་ཕྱི་ལོ་300་ཡན་ཡན་དེ་བ་བྱུང་གི་ཡང་རྒྱ་གར་གྱི་མཁས་པ་ཅིག་རེད་ཤག་གང་ལྟར་དེ་དང་འབྲེལ་ནས་དེའི་གི་མ་ཆོས་བརྒྱུད་འཛིན་པ་དེ་མ་བརྩི་དགོས་ན་བསམ་པ། ཆོས་བརྒྱུད་འཛིན་པ་དྲུག་པ་དེ་གི་སློབ་མ་ཧུ་ནི་ཟེར་ཡ་གི་མཛད་ཡང་འཇུག་ད་དེ་རང་གི་མཛད་ཡང་འཇུག་མ་རེད། གང་ལྟར་ཨ་ནི་སློབ་དཔོན་གྱི་གདམས་ངག་འདྲ་བོ་རེད། མ་གདམས་ངག་འདྲ་བོ་རང་བྱས་ནས་མ་གསུང་ཡང་འཇུག་ང་ཚོ་ད་རྒྱུད་བླ་མ་དེ་གདམས་ངག་འགྲེལ་ན་དེ་ལྷག་འགྲེལ་གྱི་མེད་པ་འདྲ་བོ་ཞིག་བཟོ་འདྲ་བོ་ཅིག་ཡོད་རེད། ད་དེའི་གནས་སྐབས་ན་མ་རིགས་ཤེས་ཀྱང་ད་ང་ཚོ་ད་བཟོ་སོང་ཀུན་འཕྲོ་ཆེ་དེའི་རིགས་དེ་བཞིན་རིགས་ཡོད་མེད་ཀྱི་ལུས་ཡོད་ཕྱིར་ན་དེ་དག་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཡ་དེ་དང་དེ་དང་དཔེ་ཚིག་འདྲ་བོ་ཡོད་རེད། ད་དེའི་གི་འུ་ཚོ་བྱང་ཆུབ་སེམས་དཔའ་ཧུ་ནི་གི་མཛད་ཡང་འཇུག་གི་དེའི་ནང་སྤྱིར་བཏང་གི་སྐུ་དང་དེ་ཚོ་རྣམ་གཞག་དེ་དཔེ་མ་སྲིད་ད་རྒྱུད་བླ་མ་དང་ཐག་ཉེ་པོ། དེའི་ནང་གི་གཞན་སྟོང་དང་དཔེ་འདྲ་བོ་ཡོད་རེད། ལགས་སོ། དེའི་ནང་ཨ་ནི་བྱང་ཆུབ་གདོད་ནས་རང་ལ་གནས་ཟིན་ཨ་ནི། སེམས་ལ་ཡེ་ནས་སངས་རྒྱས་མཁྱེན་ཟེར་ཡ་དེ། སེམས་ཅན་ཡེ་ནས་སངས་རྒྱས་ཡིན་པ་ལ་དེ་མ་ཐག་པའི་རང་བཞིན་ཉམ་ང་བ་ཟེར་ཡ་འདི་གཉིས་བར་ལ་འབྲེལ་བ་ག་འདྲ་ཡོད་མེད་དང་། ཧྭ་ཤང་དེ་གི་ལྟ་གྲུབ་དེ་དང་ང་ཚོ་ད་ལྟ་རྒྱུད་བླ་མའི་གི་གཞན་སྟོང་ན་དེ་དང་ཧྭ་ཤང་གི་གཞན་སྟོང་དེ་གཉིས་བར་ལ་ཨ་ནི་འབྲེལ་བ་འདྲ་བོ་ཡོད་མེད་སྐོར་ལ་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་རོགས་གསུངས་ཡོད་ཟེར། དེའི་སྐོར་ལ་ལན་ཅིག་སྤྱིར་བཏང་རྒྱུད་བླ་མ་ལ་དང་ཁ་ཐུག་འདྲ་འབྲེལ་བ་ཡོད་མེད་དེ་ཁག་པོ་རེད་དྲན་གྱི་འདུག་ག་རེ་སོང་སྟེ་ཧྭ་ཤང་གི་ལྟ་བ་དེ་གཙོ་བོ་ཁུངས་གཏུགས་ས་དེ་རྡོ་རྗེ་གཅོད་པ་སོགས་ཆགས་ཀྱི་ཡོད་རེད། རྡོ་རྗེ་གཅོད་པ་གི་གཙོ་བོ་གསུང་གི་ནི་ང་རང་ཚོས་བྱས་ན་ད་ཅིག་ཅར་བ་ཟེར་ན་ནམ་རྒྱུན་ལས་ཀའི་རེད་ལ། དབུ་མ་ཐལ་འགྱུར་བ་འདྲ་པོ་འདྲ་པོ། དབུ་མ་ཐལ་འགྱུར་བ་ཡང་ད་དུང་དགེ་ལྡན་པའི་ཐལ་འགྱུར་བའི་གི་ལྟ་ཟིན་མཚམས་སུ་བཞེད་པ་མ་ཡིན་པ་ཞིག་ང་ཚོ་བོད་སྔ་རབས་པ་ཟེར་གི་ཡོད་མེད་མེད་མེད་ཀྱི་གོ་བ་ཡོད་རེད་བ། འོ་དེ་དང་ཁ་ཐུག་འབྲེལ་བ་ཡོད་རེད་ཟེར་འདུག་ཞུ་ཡ་ཡིན། ཨོ་ད་དྲི་བ་གི་དུས་ཚོད་རེད་ཤག་དེ་ནས་དྲི་བ་སྐུ་ངོ་རྣམ་པ་ཚོ་གི་སྦྱོར་སྦྱོང་སོགས་མ་བསྡད་ནས་ཐད་ཀར་བཀོད་ཡ་དང་ནི་དཔྱད་གླེང་བ་མཁན་ཡིན་ན་ཡང་མིང་ནས་རྗེས་སུ་འབྲེལ་བའི་སྒོ་ནས་ལན་གནང་རོགས་མ་གཏོགས་དུས་ཚོད་འཕྲོ་བརླག་འགྲོ་ཆགས་ཀྱི། དང་པོ་དེ་ལ་ཚུལ་ཁྲིམས་རབ་རྒྱས། ཐོག་མར་ཨ་ནི་གསུང་བཤད་གནང་མཁན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ངས་འདི་ཁྱེད་ལ་དྲི་བ་དེ་ད་ལྟ་ཁྱེད་ཀྱི་གསུང་འདི་རྩོམ་ཤོག་གི་ཤོག་གྲངས་བདུན་པ་ལ་ཡིན་ར། ཤོག་གྲངས་བདུན་པ་གི་དེ་ཡིག་ཕྲེང་10པ་ལ། འདི་ནི་མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད་ཟེར་ར། དེ་གཉིས་པོར་ག་ད་ཆེས་ཤིན་ཏུ་ག་ད་རྗེས་སུ་འབྲང་བ་ཞིག་ཀྱང་ཡིན། དེས་ན་འདིའི་ག་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་ནི་ས་ལམ་གྱི་མངོན་རྟོགས་ཨ་ནི་ལམ་གྱི་ག་ད་རིམ་པ་གཉིས་ལས་གཞན་འཁོར་ལོ་བར་པའི་ག་ད་ནི་མདོ་དང་བསྟན་བཅོས་དག་ལས་འགྲེལ་བ་ཆེར་མི་སྣང་ཟེར་ཏེ་དེ་གསུངས་ཏེ་འདུག་ལ། ལགས་སོ། འོ་དེ་ཡིན་ཙམ་པ་ལ་ད་འདིའི་གི་སྐབས་ནས་བསྟན་པའི་གི་ནི་ས་ལམ་གི་རྣམ་གཞག་དེ་དང་ད་ས་དང་ལམ་གྱི་རྣམ་གཞག་ཟེར་གི་འདུག་ཨ། དེ་ཚོ་མི་འདྲ་བ་འཁོར་ལོ་བར་པ་ཟེར་གི་ན་འདྲ་མི་འདྲ་བ་ག་འདྲས་འགྲོ་གི་ཡོད་རེད་ཟེར། ད་དེ་མི་འདྲ་བ་ཆེར་མི་སྣང་ཟེར་གི་ཅིག་གསུངས་བཞག་འདུག་ལགས་སོ། འདི་འདི་རེད་ལ། དཔེར་ན་ངས་འདི་ཞུ་དགོས་ཡ་དེ་ག་རེ་བྱས་ནས་ཞུས་རེད་ཟེར་འོང་དེ། མངོན་རྟོགས་རྒྱན་འདི་འཁོར་ལོ་བར་པ་གི་དགོངས་འགྲེལ་ཡིན་པ། དེ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་དང་ཁ་ཐུག་འབྲེལ་བ་བྱས་ནས་འདི་གི་སྦས་དོན་གསལ་བར་མཛད་པ་ཡི་གེ་འདི་དང་པོ་བཞེད་མཁན་འདི་ད་ས་ཡི་སྟེང་ན་ལབ་ན་ཧམ་པ་ཡིན་ན་ཧ་གོ་མ་རེད། ཡིན་ནའི་ང་རང་ཚོ་གི་བཀའ་བསྟན་ཡོད་རེད་བ། འདི་གཞིར་བཞག་གི་བཤད་ན་འཕགས་པ་རྣམ་འགྲེལ་རེད་དང་ཤོས། འདི་སྔོན་ལ་ཡོང་མ་རེད། འདི་སྔོན་ལ་ཡིག་ཆ་ཡོང་མ་རེད། སོང་ཙང་འདི་སྔོན་ལ་མངོན་རྟོགས་རྒྱན་ཡོད་རེད་བ་ད། བྱས་ཙང་འདིའི་མངོན་རྟོགས་རྒྱན་འདི་འཁོར་ལོ་བར་པ་ཡིན་པ། འདི་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་འགྲེལ་ཡིན་པ། འོ་འདི་ཤེས་པ་ཅིག་ཡོད་རེད། ཁྱོན་ནས་ཡོང་མ་རེད། མེད་པ་སོང་ཙང་འདིའི་སྔོན་གྱི་ཡིག་ཆ་སུ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་དེ་ས་ལམ་མངོན་རྟོགས། རྣམ་པར་མི་རྟོག་པའི་བློ་ལ། མཐོང་ལམ་རྣམ་པར་མི་རྟོག་པ། སྒོམ་ལམ་རྣམ་པར་མི། འོ་འདི་སྐད་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཕྱིན་མིང་བཏགས་ནས་འགྲོ་གི་ཡོད་རེད་ཟེར། འོ་འདུག་སེ་ཡོད་རེད། ཐུབ་བསྟན་དབང་གྲགས། དེ་ནས། ཐུབ་བསྟན་དབང་གྲགས། དེ་དྲི་བ་གཅིག་ཡོད་ད། ཨ་ཅེ་གཅིག་བཏང་ཆོག་ཅེ་ར། ད་ལྟ་ཨ་ནི་ད་ལྟ་ང་ཚོ་ད་སྤྱིར་བཏང་གི་རྒྱུད་བླ་མ་མ་སྐྱེས་ཡོང་དུས་དྲང་ངེས་ཀྱི་རྣམ་གཞག་དེ་མ་སྐྱེས་ཡོང་དུས་བསམ་པ་ར་ལ། དེ་ནས་ད་རྒྱུད་བླ་མ་དེ་སྤྱིར་བཏང་ག་ད་དྲང་ངེས་ནང་ནས་ད་ངེས་དོན་མཐར་ཐུག་པ་ཡིན་པ་དང་ར་ལ། འཁོར་ལོ་བར་པ་དེ་ད་གཞུང་འགའ་ཞིག་གི་ནང་ལ་དྲང་ངེས་ཕྱི་མ་ཡིན་ཟེར་ད་བཤད་བསྡད་འདུག་ལ། དེ་ཙམ་པ་ལ་ད་འཁོར་ལོ་བར་པ་དེ་དྲང་ངེས་ཕྱི་མ་ཡིན་ཟེར་དེ་དྲང་ངེས་ཕྱི་དེ་ག་འདྲ་འགྲོ་བཤད་དགོས་རེད་ཟེར་ར། ད་དྲང་ངེས་ཕྱི་མ་ཡིན་ན་ཕྱི་དེ་ག་ད་ངེས་དོན་ཡིན་པ་དང་ཨ་ནི་དྲང་དོན་ཡིན་པ་ཅིག་བཤད་དགོས་ཀྱི་ཡོད་ར། ཡང་ཙམ་པ་ལ་དེ་ནི་འཁོར་ལོ་ད་དཔེར་ན་རྒྱུད་བླ་མའི་སྐབས་སུ་ར། ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་ད་ཁ་སང་ཡིན་ན་ཨ་ནི་གསུངས་མི་འདུག་ཟེར་ནས་ཅིག་གསུངས་སོང་ར། ད་ཁྱེད་ཀྱི་དགོངས་འཆར་ཡིན་ན་རྒྱུད་བླ་མའི་ནང་ལོགས་ལ་དཔེར་ན་རྩ་བ་ཁོ་རང་གི་ནང་ལོགས་ལ་འདིའི་སྐབས་སུ་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་གྱི་འདུག་ཟེར་གྱི་ཚིག་གསལ་ཁ་འདྲ་དེ་འདྲ་ཡོད་དེ་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། ད་འདི་ཁ་ཐུག་ཞུས་ན་དེ་འདྲ་རེད། རྒྱུད་བླ་མའི་གཞུང་ལ་དྲང་ངེས་ཕྱི་མ་དང་དེ་ནས་ངེས་དོན་མཐར་ཐུག་བསྟན་མ་བསྟན་ཟེར་འདི་སྲོལ་འཛིན་མཁས་པའི་གི་གོ་བ་ལེན་སྟངས་ཤིག་རེད་བ། རྒྱ་གཞུང་ལ་གང་ཡང་གསལ་ཁ་ཡོད་མ་རེད། ད་སྲོལ་འཛིན་མཁས་པའི་གི་གོ་བ་ལེན་སྟངས་འདི་ད་ག་རེ་བྱས་ནས་གོ་བ་ལེན་དགོས་རེད་ཟེར་འདི་བསམ་བློ་བཏང་ཡ་རེད་བ། དྲང་ངེས་ཕྱི་མ་རེད་གསུང་མཁན་འདི་གིས་ག་རེ་གསུང་གི་རེད་གསུངས་འདི། ཨ་ནི་དྲང་ངེས་ཕྱི་མ་ཟེར་འདི། ཁོ་གསལ་ཆ་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཡོད་གནས་ལྷུན་གྲུབ་ཏུ་ཡོད་པ་བསྟན་པའི་ཆ་ནས་ངེས་བསྟན་རེད་ཟེར་དགོས་རེད། ཡིན་ནའི་སྟོང་པ་ཉིད་མ་བསྟན་པའི་ཆ་ནས་དྲང་བདེན་ཆགས་ཀྱི་འདུག་ཡིན་ནའི་མཐའ་གཅིག་ཏུ་དྲང་བདེན་ངེས་བསྟན་ལབ་ཐུབ་ཀྱི་མི་འདུག་ཟེར། འདི་ཚོ་གི་རིགས་ཀྱི་དྲང་ངེས་ཕྱེ་མ་གསུང་དགོས་རེད། ཐུབ་བསྟན་དབང་གྲགས། ལགས་སོ། ངའི་དྲི་བ་འདི་ཡིན། ད་ལྟ་ཁྱེད་ཀྱི་འདི་རྩོམ་ཤོག་མཐའ་མ་དེ་ལ་ཤོག་གྲངས་16་ལོ་ལ། སྐབས་འདིའི་འཁོར་ལོ་ཐ་མའི་མདོ་སྔགས་ཀྱི་མཚམས་སྦྱོར་ལ་ཟེར་དང་དུ། སྐབས་འཁོར་ལོ་དང་པོ་གཉིས་ཀྱི་ནི་མདོ་སྔགས་ཀྱི་མཚམས་སྦྱོར་མི་སྦྱོར་བ་འདྲ་བོ་དང་། སྐབས་འཁོར་ལོ་ཐ་མའི་དེ་གི་མདོ་སྔགས་ཀྱི་མཚམས་སྦྱོར་བའི་རྒྱུ་མཚན་དེ་གཙོ་བོ་མཐའ་ཕྲ་རགས་བཀག་ཚུལ་གྱི་སྒོ་ནས་ཟེར་ནས་དེ་གསུངས་འདུག་བ་ལ། ལགས་སོ། དེ་ནང་ལོགས་ནས་ད་མཐའ་ཕྲ་རགས་ཟེར་དེ་འཁོར་ལོ་ཐ་མའི་གི་མཐའ་ག་རེ་ཟེར་དགོས་རེད། ཕྲ་མོ་ཅིག་བཀག་འགྲོ་གི་ཡོད་རེད། འཁོར་ལོ་ག་རེ་ཟེར་བར་པའི་གི་ནི་མ་བཀག་ཀྱང་མཐའ་ཕྲ་མོ་ཅིག་བཀག་འགྲོ་གི་ཡོད་རེད་གསུང་གི་ཡོད་རེད། ཡང་ན་མཐའ་རགས་པ་དེ་ཡོད་པའི་རྒྱུ་མཚན་གྱིས་མཚམས་སྦྱོར་གི་ཡོད་རེད་ཟེར་གི་ཡོད་རེད། གལ་སྲིད་ནི་ག་རེ་ཟེར་འཁོར་ལོ་ཐ་མའི་གི་སྐབས་སུ་མཐའ་ཕྲ་མོ་དེ་བཀག་གི་ཡོད་རེད། ནི་བར་པའི་སྐབས་སུ་བཀག་མ་ཐུབ་ཀྱང་མཐའ་ཕྲ་མོ་ཅིག་བཀག་གི་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་མཐའ་ཟེར་ཡོང་དུས་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཐའ་བཞི་ལས་འདས་འཛིན་སྟངས་ཞིག་མེད་པའི་འཛིན་སྟངས་མེད་པ་ཞིག་ཟེར་བ་ནང་བཞིན་གྱི་མཐའ་བཞི་ཀ་དེ་ནི་ག་རེ་ཟེར་དགོས་རེད། ད་ཨ་མ་རྩ་བ་ཤེས་རབ་ཀྱི་དངོས་བསྟན་ཞེས་པ་ནང་བཞིན་ད་གང་ལྟར་གནས་སྐབས་འཁོར་ལོ་བར་པའི་གི་དགོངས་འགྲེལ་མ་རྩ་ ལགས་སོ། ཧ་གོ་སོང་། ལགས་སོ། རེད་རེད་རེད། ཡིན་ན་ཡང་ད་ལྟ་ཁྱེད་ཀྱིས་གསུངས་པ་དེ་གཉིས་ཀ་མ་རེད་ཞུ་ཡ་ཡིན། མཐའ་ཕྲ་རགས་ཀྱི་སྐད་ཆ་འདི་འདྲ་བཤད་ཀྱི་ཡོད་མ་རེད། ལགས་སོ། འཁོར་ལོ་བར་ཐ་གཉིས་ཀྱི་མཐའ་བཀག་སེལ་དེ་རྦད་ལོགས་ཀ་རེད། ལམ་ཁ་འདྲ་པོ་དང་རྦད་ཁ་ཁ་རེད། ད་རྩོད་ཟིན་མཁས་པའི་གིས་ཁོ་རང་ཚོ་དགོངས་པ་ལེན་ཆོག་དགོས་ར། མི་རེ་ལ་གོ་བ་རེ་ལེན་ཡོད་རེད། ག་འདྲས་རེད་ཟེར་ནི་འཁོར་ལོ་བར་པ་གི་མཐའ་བཀག་སེལ་དེ་ཀླུ་སྒྲུབ་ཀྱི་རིགས་སོ་གཞུང་ཁུངས་གཏུགས་བཀའ་ལ་འགྲོ་ན་གཙོ་བོ་དེ་འོད་སྲུང་བཞི་པའི་མདོ་དེ་དཔང་རྟགས་ཚད་ལྡན་རག་གི་ཡོད་རེད། འོད་སྲུང་བཞི་པའི་འདི་ནང་ལོགས་ལ་དབུ་མ་བསྟན་གྱི་ཡོད་རེད། མ་ཚད་འདི་མདོ་དེ་མདོ་དེ་ན་ཡོད་རེད། དུས་རབས་10་པའི་སྐབས་སུ་རྒྱ་ནག་ལ་བསྒྱུར་ཚར་རེད། མདོ་རྙིང་པ་རེད། བྱས་ཙང་འདི་ཚོ་གཞི་བཞག་བྱེད་དགོས་ན་ཆོས་ཉིད་སྟོང་དགོས་ཀྱི་རེད། ཁོ་རང་རང་སྟོང་པའི་སྐད་ཆ་དེ་རེད། འདི་གི་ཐོག་ནས་མཐའ་བཀག་སེལ་གཅིག་ཡོད་རེད། འདི་འཁོར་ལོ་བར་པའི་འགྲོ་སྟངས་རེད། འཁོར་ལོ་ཐ་མ་གི་མཐའ་བཀག་སེལ་དེ་མ་གི་སེམས་ཙམ་པ་ནས་བཟུང་ནས་ང་ཚོ་ཡང་གསང་སྙིང་ཐིག་བར་དུ་སྦྱར་ཆོག་རེད། འདི་དེ་གང་ལ་གང་གིས་སྟོང་པའི་སྒོ་ནས་མཐའ་བཀག་སེལ་མ་གཏོགས། ཁོ་རང་རང་ཕར་གཞི་མེད་རྩ་བྲལ་བཟོ་སྐད་ཆ་མ་རེད། བྱས་ཙང་མཐའ། ཡིན་ན་ཡང་ཁོ་རང་ནང་ལོགས་ཕྲ་རགས་ཡོད་རེད། ད་གང་ལ་གང་གིས་སྟོང་པ་ལ་ཕྲ་རགས་ཡོད་རེད། ཡ་གང་དེ་ལ་ཕྲ་རགས་ཡོད་རེད། དེ་འདྲ་གི་ཕྲ་རགས་ཀྱི་རྣམ་གཞག་ལ་བརྟེན་ནས་གང་ལ། ཨ་ནི་མ་གི་ཉན་ཐོས་ནས་ཉན་ཐོས་ཀྱི་གང་ཟག་གི་བདག་མེད་ནས་བཟུང་ནས་ཐལ་འགྱུར་བར་དུ་སྐད་ཆ་བཤད་ཆོག་གི་རེད། མ་གི་དེ་ལ་སེམས་ཙམ་པ་ནས་བཟུང་ནས་ཡང་གསང་སྙིང་ཐིག་བར་དུ་སྐད་ཆ་བཤད་ཆོག་གི་རེད། ལགས་སོ། ནི་དེ་འདྲ་ཡིན་ན་དེ་རེད་ཤག་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ནི། སྤྲོས་བྲལ་དབུ་མ་ཆེན་པོ་དང་འོད་གསལ་རྫོགས་པ་ཆེན་པོ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས་འདུག་དེའི་སྤྲོས་བྲལ་དེ་ཨ་ནི་ཡ་གི་ནས་ག་རེ་ཟེར་འཁོར་ལོ་བར་པའི་སྐབས་ནས་བཤད་བཞག་རྒྱུ་གི་ད་ང་ཚོ་ག་རེ་ཟེར་སྟོང་ཉིད་ག་རེ་ཟེར་མཐའ་བཞི་ཀུན་བྲལ་གྱི་སྤྲོས་བྲལ་གནས་ལུགས་དེ་ལ་བཤད་དགོས་རེད་བ་ལ། དེ་ཡང་དུ་དེ་གཉིས་ནི་དོན་གཅིག་མིང་གི་རྣམ་གྲངས་ག་འདྲས་སུ་འགྲོ་གི་རེད། ལགས་སོ། ད་ངས་འདི་ཁ་ཐུག་ཞུ་དགོས་རེད་བ་ལ། མི་ཕམ་རིན་པོ་ཆེ་གིས་ད་འོད་གསལ་རྫོགས་པ་ཆེན་པོ་དང་སྤྲོས་བྲལ་དབུ་མ་ཆེན་པོ་ཟེར་ཁ་ཐུག་བཤད་དེ། སྤྲོས་བྲལ་དབུ་མ་ཆེན་པོ་ཟེར་ལབ་ནས་ཁ་ཐུག་བྱས་ནས་འཁོར་ལོ་བར་པ་རྗེས་འབྲང་གཅིག་དང་མ་གི་རྗེས་འབྲང་གཅིག་ལ་གོ་ཡ་ཡོང་མ་རེད་ཞུ་ཡ་ཡིན། ད་དངོས་གནས་འོད་གསལ་རྫོགས་པ་ཆེན་པོ་དང་དོན་གཅིག་ཏུ་འགྲོ་དགོས་ཀྱི་ཡོད་ད། ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འདི་སྤྲོས་བྲལ་ཟེར་དེ་བར་པ་རྐྱང་པའི་གི་སྤྲོས་བྲལ་དང་ཐ་མ་རྐྱང་པ་གི་སྤྲོས་བྲལ་མེད་པ་འདི་གཉིས་ཀ་གདོད་ནས་ཡོད་པ་དང་གདོད་ནས་མེད་པ་གཉིས་དབྱེར་མེད་ཟུང་འཇུག་ཏུ་འགྲོ་བའི་གི་སྤྲོས་བྲལ་དེ་རེད། འོ་འདི་འགྲོ་ན་དེ་ནི་འོད་གསལ་རྫོགས་པ་ཆེན་པོ་དོན་གཅིག་ཏུ་འགྲོ་གི་ཡོད་རེད། འོ་ལགས་སོ། དེ་ནས་མཁས་དབང་མཆོག་ལ་དེ་ནས་ཞོགས་པ་བདེ་ལེགས་ཞུ་བ་དང་སྦྲགས་ནས། ད་དེ་ནས་མ་ངས་ལོ་རྒྱུས་ཀྱི་དེ་ནས་ཐོག་ནས། ད་དེ་ཡང་ཞིབ་འཇུག་གི་ཐོག་ནས་ཡོང་བའི་ལོ་རྒྱུས་ཅིག་ཡིན། འདི་གི་ཐོག་ནས་འགྲེལ་བ་ཅིག་དང་བརྗོད་དོན་གྱི་ཐོག་ནས་ག་ལབ་རེད། འོ་དྲི་བ་ཅིག་ཞུ་ཆོག་པ་ཅིག་ཟེར་བ་ཡིན། དང་པོ་ད་ལོ་རྒྱུས་ཀྱི་ཐོག་ནས་དྲི་བ་ཅིག་ཞུ་བ་ཡིན་ཟེར། ད་ལྟ་དེ་ནས་མཁས་དབང་མཆོག་གིས་དེ་ནས་རྒྱུད་བླ་མ་དང་དེ་ཚོ་དེ་ནས་རྗེ་བཙུན་བྱམས་པ་མགོན་པོ་གིས་དེ་ནས་གསུངས་མེད་པའི་གི་དཔང་རྟགས་འདྲ་པོ་ཅིག་ག་རེ་ཡོང་གི་འདུག་ཟེར་དུས་སྐབས་སུ། ད་ལོ་རྒྱུས་ཀྱི་ཐོག་ནས་ཅིག་ཚུར་ད་བརྒྱུད་པའི་གི་རིམ་པ་འདྲ་པོ་ཅིག་འོ་འདི་གི་ཐོག་ནས་ཅིག་ནས་ཚུར་སྒྲུབ་གནང་གི་འདུག་བ། འོ་འདི་སྒྲུབ་གནང་ཡོང་དུས་སྐབས་སུ་ལ་ད་འདི་ཚོ་ལོ་རྒྱུས་དེ་ནི་ཁུངས་བཙན་པ་ཡིན་པའི་གི་སྒྲུབ་བྱེད་དང་། དེ་ནི་ག་རེ་ལབ་དགོས་རེད། ད་ད་ལྟ་མ་གི་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་གིས་མཛད་པ་རེད་ཟེར་བ་ཅིག་ར། འོ་འདི་ཚོ་མཛད་པ་འདི་གིས་མཛད་པའི་གི་དེ་ནི་ད་ལོ་རྒྱུས་གཅིག་པུ་མ་ཡིན་པ་བྱས་ནས། ད་འདི་ལ་སྒྲུབ་བྱེད་གཞན་པ་ཅིག་ལོ་རྒྱུས་མ་ཡིན་པའི་གི་ད་སྒྲུབ་བྱེད་གཞན་པ་ཅིག་ཡོད་དམ་མེད་ཟེར་བ་གཅིག་དང་། དེ་ནི་ག་རེ་རེད་ཟེར་དུས་སྐབས་སུ་ལ་ད་ལྟ་བར་དུ་ལ་ང་རང་ཚོ་གི་དེ་ནི་ཆོས་བརྒྱུད་བཞིའི་ནང་ལོགས་ལ་ཡོངས་སུ་གྲགས་བསྡད་པ། ད་རྗེ་བཙུན་ག་རེ་ལ་འཕགས་པ་ཐོགས་མེད་ཀྱིས་དེ་ནི་ཕ་གི་རི་བོ་བྱ་རྐང་ལ་དེ་ནི་ལོ་12་ཀྱི་བར་དུ་ལ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནས་བྱམས་ཆོས་སྡེ་ལྔ་དེ་ལྷ་ཡུལ་ནས་སྤྱན་དྲངས་པ་ཡིན་ཟེར་བ་དེ་ད་ལྷ་སྒྲུང་རེད་འདུག་ཟེར་བ་ཅིག་དེ་འདྲས་གསུངས་བཞག་འདུག་བ། དེ་འདྲས་ཡིན་སོང་བ་ཡིན་ན་དེ་ནི་ད་ལོ་གཅིག་གཉིས་སྔོན་ལ་དེ་ནི་ང་ཚོ་ག་རེ་ད་ལོ་རྒྱུས་ཞིབ་འཇུག་གི་ཐོག་ནས་ག་རེ་ཡོང་བ་རེད་ཟེར་དུས་སྐབས་སུ་ལ། ས་རྒྱ་གར་ལ་ད་གུ་རུ་རིན་པོ་ཆེ་ཟེར་མཁན་ཅིག་ད་མཆོད་གནས་ཅིག་ཕེབས་མེད་པ་འདྲ་པོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡང་མེད་པ་འདྲ་པོ་ཅིག་དེ་ནི་ད་དཔེར་ན་ང་ཚོ་ས་ཆ་དང་ད་གནས་དང་ད་གུ་རུ་རིན་པོ་ཆེ་གི་ས་ཆ་དེ་འདྲ་དེ་འདྲ་ལ་མཛད་པ་དེ་འདྲ་བྱུང་བའི་ས་ཆ་རེད་ཟེར་བ་ཅིག་དྲི་བ་དྲི་བ། ད་ངས་ད་གིན་དེ་ད་གིན་གི་ཁ་ཐུག་ཞུ་དགོས་རོགས། ད་གུ་རུ་རིན་པོ་ཆེ་ཕར་བཞག་ཞིག་གནས་སྐབས་ཤིག་མ་རེད། དེ་ངས་ད་གིན་དེ་ཞུ་དགོས། ད་ཐོག་མར་དེ་ལ་སྐུ་མཁྱེན། ད་མི་བླུན་པོ་ང་འདྲ་བོ་ལ་མཁས་དབང་མ་ལབ་མ་གཏོགས། དེ་ནས་རྣམ་གྲོལ་གླིང་གི་དགེ་འདུན་སེམས་དཔའ་སེམས་དཔའ་ཡིན་མཁས་དབང་ཡིན་པས་ཁྱབ་ཟེར་ཁྱབ་བརྡ་བཅག་ཡོང་ཐུབ་ཀྱི་རེད་ད། མ་རེད་མ་རེད་མ་རེད། དེ་ཁྱོན་ནས་མ་གསུང་རེ་བྱས་ང་ངོ་ཚ་འགྲོ་གི་འདུག་ར། ས་གསུམ་རྡོ་གསུམ་ཁྱོན་ནས་ཁ་ཐུག་ཁ་ཐུག་དྲི་བ་དང་ལན་ཡིན། ད་ཁ་ཐུག་དེ་ནས་ངས་ལན་ཞུས་པ་ཡོང་དུ་བཏང་ན། འོ་དེ་འདྲ་ཐ་སྙད་བེད་སྤྱོད་མ་བཏང་རོགས་བྱོས། ད་འདི་དང་པོ་འདི། ད་ངའི་ལན་འདི་ད་ལྟ་ཁྱེད་ཀྱིས་འདི་གསུངས་ར། ལོ་རྒྱུས་ཟེར་བས་བྱས་ཙང་བྱས་ཙང་། ལོ་རྒྱུས་ཟེར་དེ་མི་གི་ལོ་རྒྱུས་ཅིག་བཤད་བྱས་ནས་ཡིད་ཆེས་ཤོག་ཤོག་ཟེར་ལོ་རྒྱུས་མེད་བ་ང་ཚོ་ལ། འདི་ལོ་རྒྱུས་ག་ཡོད་རེད། ཆོས་འབྱུང་འདི་ཚོ་མང་ཆེ་བ་སྔ་ཤོས་དེ་ཉང་རལ་དང་འདི་ཚོ་ལས་འདི་ཚོ་ལ་ནི་མེད། ཨ་ནི་ང་དྲན་གྱི་འདུག་ང་ཚོར་གྱི་འདུག་ཟེར་མངོན་ཤེས་ཀྱི་འབྲི་ཞུ་ནས་ལོག་གི་མ་རེད་བ། བྱས་ཙང་ལོ་རྒྱུས་ཟེར་དེ་ཞིབ་འཇུག་གི་བརྗོད་བྱ་རྗོད་བྱེད་ཀྱི་ལག་ཆ་བེད་སྤྱོད་བཏང་ནས་འགྲོ་ན་མ་གཏོགས་གང་རྐྱེན་བྱས་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་བྱས་པའི་དབང་དུ་བཏང་འདི་ཟེར་བ་རེད། རྒྱ་ནག་ལ་དེ་འདྲ་དེ་འདྲ་འགྱུར་རེད་ཟེར་ཏེ་རྒྱ་ནག་ཁོ་རང་གི་སྐབས། ད་འདི་ཡང་དེ་འདྲ་མ་རེད། ད་དེང་སང་གི་རྒྱ་ནག་པའི་མཁས་པ་ཅིག་གིས་ཟེར་བཞག་ཆོག་དུས་རབས་བདུན་པ་དྲུག་པ་སྐབས་འདི་དུས་ན་ཕེབས་བསྡད་མཁན་མི་དེ་གིས་དངོས་སུ་འབྲི་བསྡད་མཁན་ཡིག་ཆ། འོ་དེ་འདྲ་ཅིག་གི་ཡིག་ཆ་ཁུངས་བྱེད་པ་རག་དགོས་རེད། འོ་དེ་འདྲ་ཅིག་ཁུངས་གཏུགས་ནས་ཞུ་དགོས་རེད་ཟེར། ད་ལྟ་ཁྱེད་ཀྱིས་ལྷ་སྒྲུང་ཅི་ཞིག་ནས་གསུངས་སོང་ཨ། འདི་ཡང་སྒྲུང་ཁོ་རང་ངོ་མ་ད་ལྷ་སྒྲུང་རེད་བས་ཟེར་ན་ལྷ་སྒྲུང་འདྲ་པོ་ཆགས་དགོས་རེད་ཞུ་ཡ་ཡིན། ཡིན་ནའི་ལྷ་སྒྲུང་རེད་ཟེར་ལམ་སང་བརྙས་བཅོས་བྱེད་ཆོག་ཆོག་ཡོད་མ་རེད། དེ་འདྲ་ཅིག་ཡོང་དགོས་པའི་རྒྱུ་མཚན་བསམ་བཏང་དགོས་རེད། འདི་རྒྱུ་མཚན་དེ་རྒྱ་གར་ན་འདུག་བ། རྒྱུ་མཚན་དེ་ད་གིན་ངས་གོང་དུ་ཞུས་ཡིན་པ། མཆོད་སྦྱིན་གྱི་ཏིང་ངེ་འཛིན་ནས་བྱམས་པ་ཡོང་སྟངས་དེ། དེ་དང་ཁ་ཐུག་འབྲེལ་བ་ཡོད་རེད། འདི་སྒང་ལ་རཏྣ་ཀ་རི་ཤ་ག་རེ་གོ་སློབ་དཔོན་ཨ་བྷ་ཡ་ཀ་རི་གི་ཐུབ་པ་དགོངས་འགྲེལ་ལ་ད་དུང་འདི་ལས་ལྷག་ཙམ་རྒྱུ་འདི་ཡོད་རེད་ཞུ་ཡ་ཡིན། ག་རེ་གོ་རྒྱུ་མཚན། འདི་ཚོ་ད་རྩ་བའི་ཡོད་དེ་རེད་ད། དེ་ག་ད་དུང་ང་ཚོ་ལམ་སང་ཆོ་མི་ཆོ་འདྲ་བསམ་སྟངས་ད་རྦད་ནོར་དེ་རེད་ད། འོ་དེ་ནས་དྲི་བ་གཉིས་པ་དེ་ད་བརྗོད་དོན་གྱི་ཐོག་ལ་ཡིན། དེ་ནས་མ་ག་རེ་གསུངས་འདུག་ཟེར་དུས་སྐབས་སུ་ལ་ད་དེ་ནས་ཤོག་ངོས་བདུན་པ་དེ་ལ། འཁོར་ལོ་ཐ་མའི་དགོངས་འགྲེལ་གྱི་བསྟན་བཅོས་སུ་ཚུལ་གཅིག་པས་ན་ནང་བསྟན་ལ་ཡང་གང་ལ་གང་གིས་སྟོང་པ་བསྟན་པའི་ཐ་མའི་ལུགས་ཀྱི་དབུ་མར་གནས་ཟེར་དུས་སྐབས་སུ་ལ། ཐ་མའི་ལུགས་ཀྱི་དབུ་མར་གནས་ཟེར་དུས་སྐབས་སུ་ལ་ད་ང་རང་ཚོ་གི་དེ་ནི་ག་ལབ་དགོས་རེད། རྙིང་མའི་གི་ཡིག་ཆ་དེ་ཚོ་ནང་ལོགས་ལ་ཡིན་ན་དེ་ནི་འཇམ་དཔལ་གྱི་དབུ་མ་དང་དེ་ནི་ཀླུ་སྒྲུབ་ཀྱི་དབུ་མ་ཟེར་ནས་ད་ཆེ་ཁ་ཁ་ཅིག་ནས་ཡོད་མ་རེད་བ། དེ་བཀའ་ཐ་མའི་ལུགས་ཀྱི་དབུ་མར་གནས་ཟེར་དུས་སྐབས་སུ་ལ། དེ་ཡིན་དུས་སྐབས་སུ་ལ་ད་ལྟ་ཁྱེད་རང་གིས་བཀའ་ཐ་མའི་ལུགས་ཀྱི་དབུ་མར་གནས་ཟེར་བ་དེ་དེ་ནི་ད་ལགས་སོ། འཇམ་དཔལ་ལུགས་ཀྱི་དབུ་མར་གནས་པ་ཟེར་དེར་བཞེད་དགོས་ཡོད་རེད་བ། ཡ་ཡ་ཡ། ཡིན་ན་ཡང་དེ་ནི་ད་ལྟ་ང་ཚོ་བླ་མ་མི་ཕམ་པ་གིས་དེ་ནི་ད་གི་ཕ་གི་ཆོས་ཉན་རྣམ་འབྱེད་ཀྱི་འགྲེལ་པ་ནང་ལོགས་ལ་ཡིན་ན་དེ་ནི་ཤེར་ཕྱིན་མངོན་རྟོགས་རྒྱན་དང་རྒྱུད་བླ་མ་འདི་གཉིས་མཐར་ག་ལབ་དགོས་རེད། མཐར་ཐུག་ཐེག་པ་གཅིག་དང་རིགས་གཅིག་བསྟན་པ་ལ་དེ་ནི་དབུ་མའི་གི་དོན་དུ་དགོངས་པ་ཐིམ་པ་ཡིན་ལ་ཟེར་ནས་ད། ལགས་སོ། དབུ་མའི་གི་གཞུང་དུ་ཁོ་རང་གསུངས་ཡོད་མ་རེད་བ། དབུ་མའི་གི་དོན་དུ་ད་དགོངས་པ་མཐུན་པ་ཙམ། ལགས་སོ་ལགས་སོ། དེ་ཙམ་མ་གཏོགས་གསུངས་ཡོད་མ་རེད་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དང་དྲི་བ་དེ་ག་རང་རེད། ད་འདི་དངོས་གནས་དགོངས་པ་བཞེས་དགོས་རེད། ཁྱེད་རང་གསུངས་པ་དེ་ག་རང་རེད། ཁ་ཤས་ཀྱིས་དབུ་མ་ཆེན་པོ་གཞན་སྟོང་དབུ་མ་ཆེན་པོ་འགྲེལ་འགྲོ་དགོས་རེད། ང་ཚོ་ལ་ཐ་སྙད་དངོས་སུ་ཡོད་མ་རེད། ཡིན་ན་ཡང་དགོངས་པ་བཞེས་དགོས་ཡ། ད་མི་ཕམ་རིན་པོ་ཆེ་ལ་ལོས་ཡིན་ད་ཡིན། ཁོང་གིས་གསུངས་པ་དེ་རྒྱུ་མཚན་ཡོད་ད་ཡོད། དོགས་པ་ཅི་དགོས། ད་འདི་ཡ་གང་ལ་འགྲོ་དགོས་རེད། ད་གང་ལ་ག་འདྲ་བཤད་དགོས་འདུག་ད་ང་ཚོ་ཆུ་གུ་གཏུག་དགོས་ར། ཆུ་གུ་གང་ལ་གཏུག་དགོས་ར། ཆུ་མོ་གངྒཱ་དེ་ད་ལྟ་ཕ་གི་ཝཱ་ར་ཎ་སི་དང་དེ་འདྲའི་ཆུ་མོ་གངྒཱ་མ་ལོག་པ་ཅིག་རྐང་འཁོར་དེ་ཚུད་དགོས་རེད། ད་རྐང་འཁོར་དེ་ཚུད་འོག་དེ་ག་འདྲ་ཡོད་རེད། འཁོར་ལོ་བར་པ་དེ་ལ་དབུ་མ་གསུང་མཁན་དེ་དུས་རབས་གཉིས་པ་ལ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལོགས་ལ་རྩོད་པ་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་ཅེས། དེ་ནི་དབུ་མའི་ལམ་ཡིན་ནོ་གཅིག་གསུངས་ས་རེད། ག་དེ་དུས་རབས་གཉིས་པ་ལ་སླེབས་ཡོད་རེད། ད་འཁོར་ལོ་ཐ་མ་གི་རྗེས་འབྲང་གི་དབུ་མ་དེ་ག་བ་གསུངས་རེད་ཟེར་ན། དུས་རབས་ལྔ་པའི་ལ། དུས་རབས་མ་རེད། དུས་རབས་བཞི་པའི་སྨད་ཙམ་ལ་བྱམས་ཆོས་སྡེ་ལྔ་སླེབས་ཡོད་རེད་བ། ཕ་བུ་ཐམ་སྐབས་སུ། འོ་འདིའི་སྐབས་སུ་དབུས་མཐའ་རྣམ་འབྱེད་ནང་ལོགས་ལ། སྟོང་པ་མ་ཡིན་མི་སྟོང་བའི། དེ་ལྟ་བས་ན་ཐམས་ཅད་ནི། ཡོད་པས་མེད་པས་ཡོད་པས་ན། དེ་ནི་དབུ་མའི་ལམ་ཡིན་ནོ་ཟེར། གཉིས་ཀ་དབུ་མའི་ལམ་ཡིན་གསུངས་ཡོད་རེད། ཡིན་ནའང་ཁོ་གཉིས་ལམ་ཁ་གཅིག་པ་མ་རེད། ལམ་ཁ་ཁ་ཁ་རེད་ཟེར་བ་རེད། སླེབས་ས་ག་བ་མཉམ་དུ་གཅིག་ཏུ་སླེབས་ན་མ་སླེབས་ན་ཡང་ལམ་ཁ་ཁ་ཁ། བྱས་ཙང་འཁོར་ལོ་ཐ་མ་གི་རྗེས་འབྲང་ལ་དབུ་མ་ཟེར་ལབ་ཡ་ལ་ཐ་སྙད་དུས་རབས་བཞི་པའི་སྨད་ནས་སླེབས་ས་རེད། ཡིན་ནའི་ཐེ་ཚོམ་ག་རེ་དགོས་མ་རེད། འདི་དབུ་མ་ལ་ལབ་ཆོག་གི་ཡོད་རེད་ལ་འཆད་ཆོག་གི་ཡོད་རེད། ང་ཚོས་འཆད་ཆོག་མ་རེད་བ། ད་དུང་དུས་རབས་ཕ་གི་ཅིག་ཡིག་ཚགས་ཡ་གི་ནས་དབུས་མཐའ་རྣམ་འབྱེད་འཆད་ཚར་བ། བྱས་ཙང་འདི་ད་ཅི་གང་ཅི་སྐྱོན་ཡོང་མ་པད་མ་ལྷུན་གྲུབ། པད་མ་ལྷུན་གྲུབ། ལགས་སོ་སློབ་དཔོན་ལགས། དེ་ནས་དང་པོ་ངའི་དྲི་བ་གི་ཐོག་ལ་ད་གསལ་བཤད་མདོར་བསྡུས་ཅིག་རེད་བ། ད་སྤྱིར་བཏང་ང་ཚོ་འདི་ངའི་དྲི་བ་དེ་ག་རེ་ཟེར་ན། སློབ་དཔོན་གྱིས་ད་ལྟ་གནས་བདུན་དང་འབྲེལ་བའི་དེ་བརྗོད་བྱ་གི་སྡེ་ཚན་ནང་ལོགས་ད་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ད་བསྟན་ཚུལ་ཅིག་མར་གསུངས་འདུག་རེད་བ། མདོར་བསྡུས་ཀྱི། ད་འདིའི་སྐོར་ལ་ད་ང་རང་ནམ་རྒྱུན་དོགས་པ་ཆེ་ཤོས་འདྲ་བོ་ཅིག་ད་འདིའི་སྒང་ནས་ཆགས་བསྡད་ཡོད་རེད། ད་འདི་འོང་དུས་ད་སྤྱིར་བཏང་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་འོང་དུས་ད་མི་སློབ་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་ད་དོགས་པ་ཟ་དགོས་ཀྱི་མི་འདུག་རེད་བ། དེ་སློབ་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དཔེར་ན་ས་བཅུའི་རྒྱུན་མཐའ་ལྟ་བུ་ལ། ད་འདིའི་སྐོར་ལ་ད་སློབ་གཉེར་བ་ང་འདྲ་བོ་ཡིན་ན་ད་དཔེ་ནམ་རྒྱུན་དཀའ་ངལ་འཕྲད་བསྡད་པ། ད་ད་ག་ནང་བཞིན་ང་དང་ང་འདྲ་བའི་སློབ་གཉེར་བ་དེ་ཚོ་ལ་ད་ག་རང་དཀའ་ངལ་འཕྲད་རྒྱུ་རེད་དྲན་གྱི། ད་འདི་ཡོང་དཀའ་ངལ་འདི་ད་དཀའ་ངལ་སེལ་ཡ་གི་ཨ་ནི་ད་འདི་སློབ་དཔོན་གྱིས་ད་འདིའི་སྐོར་ལ་ད་གཞན་གྱི་འགྲམ་ཆུ་ལྡང་ཡ་ཁོ་རང་འགྲེལ་བཤད་བྱེད་ཡ་འདུག་ཟེར་ངས་དེ་འདྲས་གོ་མྱོང་འདུག་ད་འདི་ཡོང་སོང་ང་ཡང་དེ་འདྲས། དྲི་བ་གནང་རོགས། དྲི་བ། འོ་འདིའི་རེ་བ་བརྒྱབ་ནས་ད་སློབ་དཔོན་ལ་དྲི་བ་ཞུ་གི་ཡིན། ད་གཙོ་ད་ངའི་དྲི་བ་དངོས་གཞི་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ད་ལྟ་མྱ་ངན་ལས་འདས་པའི་མདོ་དང་དེ་ནས་ང་ཚོ་ད་འདི་ནང་ལ་ག་རེ་གསུང་གི་འདུག་ལབ་ན། ད་ན་དཔེར་ན་ས་བཅུའི་རྒྱུན་མཐའི་ཡེ་ཤེས་ལྟ་བུ་དེ་ཨ་ནི་ད་གནས་ལུགས་དེ་ཇི་ལྟ་བ་བཞིན་དུ་ད་མཐོང་ཐུབ་མ་རེད། ད་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་ཐུབ་མཁན་དེ་ད་ཁོ་དེ་བཞིན་གཤེགས་པ་མ་གཏོགས་ཡོད་མ་རེད་ཟེར་གཅིག་འདི་རེད་རོ། དེ་ནས་གཅིག་འདི་ད་ན་ང་ཚོ་དབུ་མ་འཇུག་པ་ནང་ལ་སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད་ལབ་ཡ་དང་། དེ་འདྲའི་རྒྱུད་བླ་མ་ནང་ལོགས་ཨ་ནི་ད་སྤང་བྱ་བསླུ་བའི་ཆོས་ཅན་ཞེས་པ་ལ་སོགས་པ་ད་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདྲའི་ས་བཅུའི་རྒྱུན་མཐའི་ཡེ་ཤེས་ཅིག་ཡོད་རོ། ད་འདི་འདྲའི་རྒྱུན་མཐའི་ཡེ་ཤེས་དེ་ཨ་ནི་ད་ག་རེ་གསུང་གི་འདུག་ལབ་ན། ད་ཁོ་གནས་ལུགས་རྟོགས་པའི་ཡེ་ཤེས་མ་རེད་ཟེར། ད་ག་ནང་བཞིན་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ག་རེ་ཟེར་ན་ད་འདི་ཀུན་བརྟགས་པའི་དགེ་བ་རེད་གསུང་གི་ཡོད་རོ། ད་འདི་གསུང་ཡོང་དུས་ཙམ་པ་ལ་ངས་མདོར་ན་ད་འདི་འཇམ་མགོན་མི་ཕམ་རིན་པོ་ཆེའི་དབུ་མ་སྤྱི་ནང་ལ་དེ་འདྲ་བའི་འདི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་པའི་ ཨ་ནི་ད་ཤེས་པ་ཅིག་རེད་ཟེར། ད་དེ་འདྲ་ཅིག་གསུངས་ན་ད་འདི་ཡོང་དུས་ཙམ་པ་ལ་དེ་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་པའི་ཤེས་པ་ཡིན་ན་ཁོ་ད་སྒྲིབ་པ་ཆགས་བསྡད་ཡོད་དོ། ལགས་སོ། ད་འདི་སྒྲིབ་ད་མདོར་བསྡུས་ཅིག་ད་སྒྲིབ་པ་ཆགས་འོང་དུས་འདི་སྤོང་བྱེད་ཀྱི་གཉེན་པོ་དེ་ག་འདྲ་ཆགས་ཡིན་ཟེར། འོ་འདིའི་སྐོར་ལ་ད་གསལ་བཤད་ གོ་མ་ནོར་ན་རེད་བ། ཁྱེད་ཀྱིས་འདི་གསུངས་ར། དཔེར་ན་སྟོང་ཐུན་སེང་གེ་ང་རོ་ལ་ས་བཅུ་རྒྱུན་མཐའ་ལ་གནས་པའི་གི་ཡེ་ཤེས་འདི་གིས་ཀྱང་དཔེར་ན་བདེ་བར་གཤེགས་པའི་སྙིང་པོ་ཟེར་ཏེ་སེན་མོ་གི་གཟུགས་ནང་བཞིན་མ་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་དེ་འདྲ་སྐད་ཆ་རེད་བ། ཨོ་རེད་རེད། ཨོ་ལགས་སོ། ད་འདི་ནང་ད་གཙོ་བོ་ག་རེ་གསུངས་འདུག་ན་ད་འདི་དང་ལུང་ཁུངས་ ལགས་སོ་ལགས་སོ་ལགས་སོ། ད་འདི་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་འགྲིག་འགྲིག་རེད། བྱས་ཙང་ད་འདི་ངས་ཁ་ཐུག་ཞུ་གོ། འཁོར་ལོ་བར་པའི་གི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གནས་ལུགས་རྟོགས་ཚུལ་དང་འཁོར་ལོ་ཐ་མའི་རྗེས་དྲན་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གནས་ལུགས་རྟོགས་ཚུལ་དེ་རྟོགས་ཚུལ་ལོགས་ཀ་རེད་ཞུ་ཡིན། རྟོགས་ལུགས་འདྲ་གི་མ་རེད། རྟོགས་ཟེར་གི་རྟོགས་སྟངས་ཀྱི་ཐ་སྙད་བེད་སྤྱོད་གཏོང་སྟངས་དེ། འཁོར་ལོ་བར་པའི་གི་ལུགས་ཀྱི་སྟོང་ཉིད་དཔེ་ཆ་དེ་ད་ང་ཚོ་ག་བ་འགྲོ་གི་མ་རེད། དབུ་མ་འཇུག་པ་ལ་གང་ཟག་སྐྱེ་མེད་དེ་ནས་ཞི་བློ་ཡི་སྐྱེ་བ་དང་བྲལ་བ་དེ་ཁ་ཐུག་དེ་ཁ་རང་ཡུལ་སྐྱེ་མེད་ཀྱི་རྣམ་པ་ཅན་ལ་བློ་གི་ཕ་གི་རྣམ་པར་རྟོག་པའི་གི་དམིགས་པ་ཉེ་བར་ཞི་ནས་ཡུལ་སྐྱེ་མེད་ལ་བློ་གང་སྐྱེ་མེད་ཀྱི་རྣམ་པ་ཅན་དུ་སོང་ན་དེ་ཁ་ལ་མ་རྟོགས་པའི་ཚུལ་གྱིས་རྟོགས་ཟེར་ནམ་རྒྱུན་གཅིག་པ་བྱེད་རེད་བ། འཁོར་ལོ་ཐ་མ་ལ་འདི་མ་རེད། འཁོར་ལོ་ཐ་མའི་གི་སྐབས་སུ་གནས་ལུགས་བདེ་གཤེགས་སྙིང་པོ་རྟོགས་དང་མ་རྟོགས་ཟེར་དེ། གཞི་ཁམས་བདེ་བར་གཤེགས་པའི་སྙིང་པོ་གློ་བུར་གྱི་དྲི་མ་སྲབ་སྟོབས་ཀྱིས་བདེ་གཤེགས་སྙིང་པོ་མཐོང་ཚུལ་གྱི་སྒོ་ནས་རྟོགས་མ་རྟོགས་ཤེས་ཀྱི་ཡོད་རེད། གློ་བུར་དྲི་མ་སྲབ་སྟོབས་ཀྱིས། འདུས་བྱས་འོང་དེ་ས་བཅུ་རྒྱུན་མཐའ་ལ་གནས་པ་ཡི་གི་དེ་ཡང་དེ་བཞིན་ད་ད་དུང་སྒྲིབ་པ་ལྷག་དེ་རེད་བ། དེ་ག་རང་ཆོས་ཉིད་ཟེར་དེ་དེ་འདྲ་གི་ཆོས་ཉིད་ཟེར་དེ་རང་བཞིན་གནས་རིགས་ལ་ཁམས་དེ་ལ་བཞག་དགོས་རེད་བ། གློ་བུར་དྲི་མ་མ་དག་འོང་དེ་སེན་མོའི་གཟུགས་ནང་བཞིན་རྟོགས་ཀྱི་མ་རེད། འོ་འདི་རྟོགས་ལུགས་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་ཁ་ཁ་རེད་ཟེར། བར་པ་ནང་བཞིན་ཡིན་ན་རྟོགས་ཟེར་མཐོང་ལམ་ནས་རྟོགས་ཟེར་ལབ་ཆོག་གི་རེད། འདི་མ་རེད། ད་ང་སློབ་དཔོན་གྱིས་ངའི་ལན་འདི་ཐད་ཀར་རེད། མདོར་ན་རྣམ་པར་མི་རྟོག་པའི་ཡེ་ཤེས་ཁོ་རང་ངས་སྒྲིབ་པ་བཞག་ཐུབ་ཐུབ་མ་རེད། ད་གལ་སྲིད་སྒྲིབ་པ་བཞག་མ་ཐུབ་སོང་ནས་ད་ནི་མི་ཕམ་རིན་པོ་ཆེ་ད་ནི་ཤེས་སྒྲིབ་ང་ཚོ་མ་རིག་པའི་གོ་དོན་འདི་ཤེས་འོང་དུས་ཙམ་པ་ལ་ག་རེ་གསུངས་འདུག་ལབ་ན། ཆོས་རྣམས་ཀྱི་རང་བཞིན་ཇི་ལྟ་བ་བཞིན་དུ་མ་ཤེས་པ་ནི་རྨོངས་པ་གསུངས་འདུག་བ། དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཁོ་རང་ག་རེ་ཟེར་ན་ད་དེ་ཆོས་རྣམས་ཀྱི་རང་བཞིན་ནི་ཤེས་ཐུབ་མི་འདུག་བ། ལགས་སོ་ལགས་སོ། ད་དེ་སྒྲིབ་པ་རེད་མ་རེད་གསུངས། ད་མདོར་ན་ཐད་ཀར་དེ་འོང་ད་དེ་ཞུ་ད་ངས་ད་གིན་དེ་ཕལ་ཆེར་གོ་བརྡ་འཕྲོད་ཡོད་ས་མ་རེད། ད་འདི་ལ་ཡང་དེ་ག་རང་རེད། རྣམ་པར་མི་རྟོག་ཟེར་དེ་འཁོར་ལོ་བར་པ་གི་གཞི་གི་དབང་དུ་བྱས་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་མཁན་ལ་མ་གཏོགས་ཡོང་ཐུབ་ཀྱི་མ་རེད། འདི་སྒྲིབ་པ་མ་ཡིན་པ་གཞི་བཞག་བྱས་ར། འཁོར་ལོ་རྟོག་པ་མ་རེད་བ། རྣམ་རྟོག་མ་རེད་བ། འཁོར་ལོ་ཐ་མའི་གི་སྐབས་སུ་ཡིན་ག་བྱས་ནས་ཨོ་དེ་ག་རང་རེད་ཟེར། སྒྲིབ་པ་ལ་སླེབས་ཀྱི་མ་རེད་ཟེར། ད་དེ་ཡིན་ནི་ཁོ་མེད་པ་ཆགས་ཡོད་རེད། ཡོད་རེད། ཁོ་གློ་བུར་ཡིན་པའི་རྒྱུ་མཚན་འཁོར་ལོ་ཐ་མའི་གཞི་བཞག་ཡིན་ན། ཡ། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར་ནས་མེད་པ་ཆགས་འགྲོ་གི་རེད། འདི་ན་བྲིས་དགོས་རྒྱུ་དེ་ཚོ་ཚང་མ་དེ་སློབ་དཔོན་གྲས་ཀ་དེ་རེད། ད་དེ་ད་ཅི་སློབ་གཉེར་བ་ད་ལྟ་ཕལ་ཆེར་སླེབས་ཡོད་རྒྱུ་མ། བསྟན་འཛིན་ལྷུན་གྲུབ། ལའོ། ངའི་དྲི་བ་དེ་རྒན་ལགས་ཤོག་གྲངས་13ལ། 13གྱི་མགོ་དེ་ལ་ཁྱེད་ཀྱིས་ག་རེ་གསུངས་འདུག་ལབ་ན། གསུང་པ་པོ་བྱང་ཆུབ་སེམས་དཔའ་ཟེར་བ། འཕགས་པ་བྱམས་པ་ཞེས་པ་དེ་ག་རེ་ལ་གསུངས་འདུག་ལབ་ན། བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་དང་གཅིག་ཡིན་སྙམ་གསུངས་འདུག་རེད་བ། རེད་བ། དེ་གསུངས་དུས་ག་ཚོད་ལ་ད་ཨ་ནི་རྒྱ་ནག་གི་ཡིག་ཆ་དེ་ཚོ་ལ་ཡང་བྱས་པ་ཡིན་ན། དེ་ནི་སློབ་དཔོན་བློ་གྲོས་བརྟན་པ་རྒྱ་གར་ལ་ད་སྔོན་དུ་བྱུང་སོང་ཙང་ཅིག་ཉེ་ལོས་ལ་བསམ་བཏང་ན་ཡང་ད་ཁོང་ལ་དེ་ཆ་རྒྱུས་ཆེ་བ་ཡོད་ཀྱི་རེད་དྲན་གྱི་འདུག་དེ་ནི་དེའི་ནང་དུ་ལ་དེ་ནི་བྱམས་པ་འགྲམ་ནས་ཨ་ནི་འདི་བྱམས་པ་གི་འདི་ཐོགས་མེད་ཟེར་འདི་སྐབས་སུ་བྱུང་དུས། འདི་བྱུང་དུས་དེ་ནི་བྱམས་པ་དང་བློ་གྲོས་སྙིང་པོ་གཉིས་གཅིག་པ་རེད་ཟེར་ནས་རྒན་གྱིས་གསུངས་པ་ཡིན་ན། བློ་གྲོས་སྙིང་པོ་དེ་དུས་རབས་ཨ་ནི་བཞི་པ་ག་རེ་ཟེར་ན། བཞི་པ་དང་འདི་རེད་བ། བཞི་པ་དང་ལྔ་པའི་བར་དུ་རེད་བ། བཞི་པ་དང་ལྔ་པའི་བར་དུ་ལ་བྱུང་ཡོད་རེད་བ་རྒན། ཨ་ནི་ཐོགས་མེད་དེ་ད་ལྟ་འདི་འདི་དེ་འདྲ་རེད། དབྱིག་གཉེན་དང་འདི་ཚོ་དུས་རབས་ ལགས་སོ། ངས་ཧ་གོ་ བཞི་པའི་ནང་ལོགས་རེད་བ། ད་འདི་དྲི་བ་དྲིས་ཡོད། ཁྱད་པར། ཐོག་མར་དེ་ལ་ངས་འདི་སྙམ་ཟེར་མ་གཏོགས་ད་ཐག་བཅད་ཀྱི་ཡོད་མ་རེད་བ། ད་ངས་ད་གིན་གོང་དུ་འདི་ལ་ཕྱུགས་ཤིག་འགྲོ་ཡོད་རེད། བྱས་ཙང་། རྒྱ་ནག་གི་ཡིག་ཆ་ལ་སློབ་དཔོན་བློ་གྲོས་སྙིང་པོའི་མཛད་པ་ཟེར་སླེབས་ཀྱི་ཡོད་རེད་དེ། ཨ་ནི་རྗེས་མ་རྗེས་མ་ད་དུང་རྒྱ་ནག་ཁོ་རང་ལ་ལོ་རྒྱུས་བང་བསྒྲིགས་ནས་ཡོད་རེད། ད་གཞུག་མ་སླེབས་འོང་དེ་སློབ་དཔོན་བློ་གྲོས་སྙིང་པོ་གི་མ་ལབ་བྱས་འཇམ་དཔལ་མཛད་པ་ཟེར་དེ་འདྲ་གསུང་མཁན་སླེབས་བཞག་ཟེར། ད་དུང་རྗེས་མ་རྗེས་མ་སླེབས་འོང་དེ་དབྱིག་གཉེན་གྱི་མཛད་པ་ཟེར་ཡང་གསུངས་བཞག་ཟེར། དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དེ། ད་དེ་འདྲ་བང་བསྒྲིགས་སླེབས་དགོས་རེད། འོ་འདི་སྐད་དེ་ག་རེ་བྱས་ནས་ཡོང་དགོས་ཀྱི་ཡིན་ན་ཟེར་ཞིག་བསམ་བློ་བཏང་དགོས་རེད་ད། ད་དེ་འདྲ་ཞིག་བསམ་བློ་བཏང་ནས་ངས་དོགས་པ་བྱེད་དགོས་རེད། དེ་ངས་ཐག་བཅད་ཀྱི་ཡོད་མ་རེད། དེ་ཐག་བཅད་ག་ཞུ་ཐུབ་ཀྱི་རེད་རོ་ཡ། གཅིག་བྱས་ན་སློབ་དཔོན་བློ་གྲོས་སྙིང་པོ་དེ་ག་རང་འཇམ་དཔལ་ཟེར་དེ་མ་རྒྱ་ནག་གི་རྟགས་ཡིན་ན་ཅི་ཤེས་ཟེར། ཡང་ན་མི་གཅིག་ཡིན་ན་ཅི་ཧ་གོ་ས་མ་རེད་ད་ཟེར། དགའ་ལྡན་ན་བཞུགས་པ་གི་འཇམ་དཔལ་རང་མ་ཡིན་པ་བྱས། བློ་གྲོས་སྙིང་པོ་ཟེར་ནས་འཇིག་རྟེན་མི་ཡུལ་དུ་སྐྱེས་དེ་གའི་མིའི་ཤ་གཟུགས་ཅན་ཡོད་འདུག་བ། དེ་ག་རང་ཡིན་ན་ཧ་གོ་ས་མ་རེད་ད། དོགས་པ་བྱེད་དགོས་རེད། དེ་གཅིག་དེ་དོགས་པ་གཉིས་ཡོད་རེད་དེ་ལ། གཅིག་དེ་ག་རེད། རྒྱ་ནག་ཁོ་རང་ང་ཚོ་ཧ་གོ་གི་འདུག་བ། འཇམ་དཔལ་ཟེར་མའི་ཏྲི་ཡ་ཟེར་དཔེ་མི་སྲིད་ཀྱི་ཁོ་རང་ཚོ་སྲོལ་རྒྱུན་གྱི་ད་དམིགས་བསལ་གྱི་མཐོང་སྣང་བྱེད་ཡོད་རེད། དཔེ་མི་སྲིད་ཀྱི་ལྷ་རྩ་ཆེན་པོ་བརྩི་ཡ་ཞིག་འདི་གི་རྗེས་ནས་ད་ཁོ་བློ་གྲོས་སྙིང་པོ་དེ་སྐད་གྲགས་ཞེ་དྲག་མི་ལྡན་མཁན་ཞིག་རེད། མའི་ཏྲི་ཡ་དེ་རྗེས་མ་སྐད་གྲགས་ཆེ་རུ་ཆགས་ཏེ་ཨོ་འདི་མའི་ཏྲི་ཡ་ཟེར་བ་རེད། དེ་འདྲ་ཞིག་ཡོང་མི་སྲིད་པ་མ་རེད་བ། ག་ཚད་འདི་བསམ་པ་བཟང་པོ་རེད་བ། འདི་ད་ཕ་དཔེ་ཆ་དེ་འགྲོ་དོན་ཡག་པོ་བྱུང་གི་ཡོད་རེད། ལགས་སོ། ཨ་ནི་འདི་ དོགས་པ་བྱེད་དགོས་རེད། ཁྱེད་འདི་ང་བསམ་པ་ལ་ར། ང་རང་བསམ་ཚུལ་ལ་ད་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་དེ་འཕགས་པ་ཐོགས་མེད་ཀྱི་མཚན་གྱི་རྣམ་གྲངས་འདྲ་བོ་ཡིན་ན་དེ་མ་རེད། དེ་མ་རེད། འདི་དེ་འདྲ་མ་རེད། དེ་འདྲ་མ་རེད། མ་ཡིན་པའི་རྒྱུ་མཚན་གསལ་ཁ་རུ་ག་རེ་ཡོད་ན། ད་འདི་ད་མཚན་གྱི་རྣམ་གྲངས་ད་དེ་འདྲ་ད་དཔང་རྟགས་གང་ཡང་རག་གི་ཡོད་མ་རེད་རོ་ཡ། ངས་ཡིན་ཟེར་ད་ལབ་ལོག་གི་ཡོད་མ་རེད། ཁ་སང་དཔང་རྟགས་གང་ཡང་གང་ཡོད་མ་རེད་བ། ད་ལྟ་འདི་ཚོ་ལ་དཔང་རྟགས་རག་ཆོག་རྐྱང་རྐྱང་ལ་ས་བོན་གྱི་ པད་མ་དབང་ཕྱུག་ལགས་སོ། བྱམས་ཆོས་སྡེ་ལྔ་ནང་ནས་དེ་ནི་རྒྱུད་བླ་མ་དེ་ག་རེ་ཟེར་ཙམ་པ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་དེ་ནི་མཛད་མེད་པ་དེ་ནི་ མ་དཔེ་རྒྱ་གར་ནང་ལ་མ་དཔེ་མ་མཛད་པ་དེ་ནི་རྒྱ་ནག་གི་སྐབས་སུ་དེ་ནི་བཀའ་ཐང་བསྟན་བཅོས་དཀར་ཆག་ནང་ལ་གང་གསལ་གྱི་མི་འདུག་དེ་ཡོངས་སུ་གྲགས་པ་རེད་འདུག་ཟེར། ད་སློབ་དཔོན་གྱིས་དེ་ནི་གསུངས་རོགས། དེ་འདྲའི་གསུངས་ཙམ་པ་དེ་ནི་བྱམས་ཆེན་སྡེ་ལྔ་དེ་ནི་རང་ལུགས་ལ་དེ་ནི་བྱམས་ཆེན་སྡེ་ལྔ་ནང་ནས་རྒྱུད་བླ་མ་དེ་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་ཡོད་པ་དེ་ནི་སུས་གསུང་གི་རེད་ལབ་ཙམ་པ་ད་གཏེར་ཆེན་ཉང་རལ་ཉི་མ་འོད་ཟེར་གྱིས་དེ་ནི་ཁོ་རང་གིས་མཛད་བཞག་པའི་གི་དེ་ནི་ཆོས་འབྱུང་མེ་ཏོག་སྙིང་པོའི་སྦྲང་རྩི་ནང་ལོགས་ལ་ག་རེ་གསུང་གི་འདུག་ལབ་ཙམ་པ་དེ་ནི་བྱམས་ཆོས་ལྔས་གཙོར་བྱས་པའི་བྱམས་པ་རང་དང་འབྲེལ་བའི་ཆོས་20སོ། དེ་གསུངས་པ། ལགས་སོ། ད་འདི་ད་དགོངས་པ་ག་འདྲ་ཡིན་ན་ཟེར། གཅིག་གཅིག་ཡང་གཞན་དག་ག་རེ་ཡོད་ཟེར་ཙམ་པ་དེ་ནི་རྩ་བའི་སྐབས་སུ། རྗེས་མ་རྗེས་དེ་ད་ལྟ་རྩ་བའི་སྐབས་སུ་མ་མ་དེ་འདྲ་གསུངས་མ། རྗེས་འགྲོ་གི་འདུག་མ་རེད། རྗེས་མ་ཞུས་དུས་རྗེས་འགྲོ་གི་འདུག་ལ་ཡིན། ད་འདི་སྔོན་ལ་ངས་འདི་ཞུ་བ། འདི་ཁྱེད་རང་གིས་ཏོག་ཙམ་ག་ལབ་རེད། ཏག་ཏག་ར་མ་ཤར་བའི་བཟོ་འདྲ་འདུག་འདི་དེ་འདྲ་མ་རེད་ད། ཕ་གི་ཉང་རལ་གྱི་འདི་ལབ་རེད་མ་རེད་ལབ་མ་རེད་ད། བྱམས་ཆེན་སྡེ་ལྔ་ཞེས་པའི་ཐ་སྙད་དེ་ཟེར་བ་རེད། རྒྱ་གར་ལ་ཡོད་མ་རེད། མེད་དེ་དཔེ་གསལ་པོ་རེད་དོ། རྒྱུད་བླ་མ་མ་སླེབས་གོང་ལ་བྱམས་ཆེན་སྡེ་ལྔ་ཐ་སྙད་སླེབས་ཀྱི་རེད་པས། སླེབས་ཀྱི་མ་རེད་བ་ཡ། ད་རྒྱུད་བླ་མ་གཞི་ནས་དུས་རབས་11པ་ལ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བོད་གངས་ཅན་དུ་བསྒྱུར་ཚར་ནས། དེ་ནས་རྔོག་ལོ་ཙཱ་བ་ཟེར་དེ་ཁུ་རྔོག་འབྲོམ་གསུམ་ཟེར་བཀའ་གདམས་པའི་དགེ་བའི་བཤེས་གཉེན་གསང་ཕུ་ནེའུ་ཐོག་གི་ཆོས་གྲྭ་བཏབ་མཁན་རེད། འདི་ནི་མ་བྱས་ནས་ད་བཀའ་གདམས་གོང་མ་འདི་ཚོ་གི་ལ་བྱམས་ཆེན་སྡེ་ལྔ་ཟེར་གཞི་ནས་ཐ་སྙད་སླེབས་ཡིན་ས་རེད་ཟེར། ག་རེ་ཟེར་ན་འདིའི་གཞུག་གུ་དེ་མ་ཐག་པ་ཉང་རལ་ཆོས་འབྱུང་ལ་བྱམས་པའི་ཆོས་སྡེ་ལྔ་ཟེར་དེ་དངོས་སུ་སླེབས་དགོས་རེད། དེ་རྗེ་བཙུན་བྱམས་པ་མགོན་པོས་གསུངས་རེད་ཟེར་འདི་སྐད་ཆ་མ་རེད་ད། རྗེ་བཙུན་བྱམས་པ་མགོན་པོས་གསུངས་རེད་ཟེར་ངས་ད་གིན་ཞུས་ཡིན་པ། དབུས་གཙང་རྣམས་ཀྱིས་རྗེ་བཙུན་བྱམས་པ་མགོན་པོས་གསུངས་རེད་ཟེར་ཏེ་སློབ་དཔོན་བློ་བརྟན་གྱིས་གསུངས་ལ་རག་དགོས་རེད་ཟེར། མངོན་རྟོགས་རྒྱན་འཇམ་དཔལ་གསུངས་རེད་ཟེར་ཏེ་སེང་བཟང་པོས་གསུངས་ལ་ཡག་དགོས་རེད་ཟེར། གཞན་དག་ཡོད་མ་རེད་ཟེར། རྗེས་མ་དག་ཡོད་རེད་ཟེར། ལན་དེ་འགྲིག་སོང་། གཞན་དག་དྲི་བ་དེ་ག་རེ་ཟེར། ལགས་སོ། དེ་དེ་འདྲའི་ན་དེ་ནི་རྩ་བ་རྗེ་བཙུན་ག་རེ་ཟེར་དེ་ཐེག་པ་རྒྱུད་བླ་མ་གི་དེ་འདྲའི་རྩ་བ་གི་མ་ཐ་མ་ཐ་མ་ལ་ག་རེ་གསུངས་ཡོད་ལབ་ཙམ་པ། ཐེག་པ་ཆེན་པོ་རྒྱུད་བླ་མའི་གི་བསྟན་བཅོས་མགོན་པོ་འཇམ་དཔལ་མཛད་པར་རྫོགས་སོ། བྱས་ཙང་བྱས་ཙང་། རྗེ་བཙུན་འཇམ་དཔལ་རྫོགས་སོ་ཟེར་བ། ལ་ཡིན་ལ་ཡིན་ལ་ཡིན། དེ་ཁོ་རང་ཚོ་ཞིབ་འཇུག་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ཙམ་པ། རྒྱུད་བླ་མའི་གི་རྩ་བ་དང་འགྲེལ་པ་ནི་ལོགས་སུ་ཡོད་མ་རེད། རྒྱུད་བླ་ཐོག་འགྲེལ་ད་ག་རང་རེད་མ་གཏོགས་ལོགས་སུ་ཡོད་མ་རེད། ལོགས་སུ་འདུག་ག་རེ་ཟེར་བ། རྩ་བ་ཁོ་རང་གི་མཇུག་ཏུ་དེ་ནི་ཆོས་ཀྱི་དམ་རྫོགས་སོ་ཟེར་བ་དང་། དེ་རྒྱུད་བླ་ཐོག་འགྲེལ་སྐབས་སུ་རྒྱུད་བླ་ཐོག་འགྲེལ་ཐ་མའི་སྐབས་སུ་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་རྣམ་པར་བཤད་པ། ལགས་སོ། ཧ་གོ་སོང་ཡ། དྲི་བ་ཧ་གོ་སོང་། ད་ངས་ལན་ཞུ་དགོས། དྲི་བ་ཧ་གོ་སོང་། ད་འདི་ད་སྐུ་མཁྱེན། དཔེ་གསར་ད་དེ་འདྲ་བྱས་ན། དཔེ་གསར་ད་དཀོན་མཆོག་དེ་འདྲ་མ་བྱས་རེད་མ་གཏོགས་དེ་དགོངས་པ་བཞེས་མ་གཏོགས་ཧང་སང་ཡ། ང་རང་ཚོ་བོད་གངས་ཅན་ལྗོངས་ལ་དཔེར་ན་ངས་དཔེ་ཞིག་ཞུ་གོ། དབུ་མ་རིན་ཆེན་སྒྲོན་མ་ཟེར་དེ་བ་རི་ལོ་ཙཱ་བས་མཛད་ནས་སྐབས་དེ་དེ་ལ་ཕ་གི་ན་ག་རེ་གོ་ལེགས་ལྡན་འབྱེད་ཀྱིས་མཛད་ཟེར་དེ་ཕ་གི་དེ་འདྲ་ཞིག་མཚན་བཏགས་ནས་ཡོད་རེད། འདི་ཚོ་ང་རང་ཚོ་གཞུང་ལ་ཡོད་རེད་ད། བཅོམ་ལྡན་རིག་རིག་གི་གསུང་ལ་ཡོད་རེད། འདི་ཚོ་དཔེ་མང་པོ་ཡོད་རེད་ད། ཡིན་ནའི་རྣམ་རྟོག་ལོག་པ་མ་རེད་དེ། འདི་ད་དུང་གོ་བ་ཅོག་འགྲོ་ཡ་ཡོད་མ་རེད། ལམ་སང་ཕ་གཅིག་མིན་མདོག་མདོག་འདྲ་པོ་བྱས་ནས། དཔེ་མི་སྲིད་ཀྱི་བསམ་པ་བཟང་པོ་ཟེར། དཔེར་ན་གནའ་སྔ་མོ་ཀླུ་སྒྲུབ་ཟེར་དཔེ་སྐད་གྲགས་ཆེན་པོ་རེད་བ་ཡ། ད་རྒྱ་གར་ན་བཞུགས་སྒོ་བྱས་ནས་ཀླུ་སྒྲུབ་ཀྱི་མཚན་བེད་སྤྱོད་བཏང་ནས་སླེབས་བསྡད་དགོས་རེད། ཀླུ་སྒྲུབ་ཨ་ཡིན་ཟེར་མ་ཡིན། ཁོ་ཡི་མིང་ལ་ཀླུ་སྒྲུབ་བཏགས་ཡོད་རེད་བ། འདི་ཡང་མ་རེད། ཡིན་ནའི་ཁོ་ཀླུ་སྒྲུབ་ཀྱི་མིང་བཏགས་ན་ད་ཁོ་གི་དཔེ་ཞིག་གི་འགྲོ་དོན་འབྱུང་གི་ཡོད་རེད་ད། དེ་འདྲ་ཞིག་གི་བྱས་ནས་བསྟན་པ་ལ་ལྷག་བསམ་བྱས་ནས་སླེབས་དགོས་རེད་ད། དེ་འདྲ་བསྡད་མཁན་གྱི་རིགས་དེ། བྱས་ཙང་འདི་ཀྱང་འོང་དེ་ད་འདི་སྤྱིར་བཏང་ནས་གཞུང་དངོས་མ་རེད་བ། ནམ་རྒྱུན་ང་ཚོ་ལབ་ཀྱི་བ། མཚན་ལྡན་འགྱུར་ཕྱག་མ་མཛད་བྱང་དེ་ཚོ་གཞུང་དངོས་མ་རེད་བ། འདི་ལོ་ཙཱ་བ་དང་ཁ་ཐུག་འབྲེལ་བ་ཡོད་དེ། འོ་དེ་ཆུ་ཡ་ཉིད་ས་ཤེས་ཐུབ་མ་སོང་། ཡ་ཉིད་ད་ལྟ་ཁོང་གི་མཛད་བྱང་འཁོད་ཀྱི་འདུག་ཟེར་ཡ་དེ་ལ་ཁྱོད་རང་གི་སྒྲུབ་བྱེད་ག་རེ་བཀོད་ཡིན། འོ་ད། མཛད་བྱང་དེ་ལ་བརྟན་པོ་ཡོད་མ་རེད་ཟེར་གི་ཡོད་རེད་དོ། གཞན་ལ་རྒྱག་དགོས་རེད་ཟེར་གི་ཡོད་རེད། ལགས་སོ་ལགས་སོ། འདི་ཁ་ཐུག་ཞུ་ཞུ་ལ་རེད། ད་འདི་ཁ་ཐུག་ཞུ་ན་མཛད་བྱང་བརྟན་པོ་སྤྱིར་མཛད་བྱང་བརྟན་པོ་མེད་པ་གཞིར་བཞག་བྱེ་བྲག་ཏུ་ཡང་རྒྱུད་བླ་མ་ལ་མཛད་བྱང་མེད་པ་དེ་དཔང་རྟགས། དཔེར་ན་ཁ་སང་ནས་སློབ་དཔོན་ཚེ་རིང་ནོར་བུ་སྐབས་གསལ་གསལ་ཐིག་ཏུ་འགྲོ་སོང་བ། ལེགས་སྦྱར་ལ་མཛད་བྱང་ཡོད་མ་རེད། རྒྱ་ནག་སྐད་ལ་མཛད་བྱང་ཡོད་མ་རེད། གཞི་ནས་ང་ཚོ་བོད་སྐད་ལ་རྔོག་ལོ་གི་བསྒྱུར་མཁན་དེ་ལ། ཡ་ད་འདི་བཀྲ་ཤིས་བསྟན་འཛིན། ཨོ་ལགས། ད་ངས་འདི་ནི་བརྗོད་བྱ་གི་ཐོག་ནས་དྲི་བ་གཅིག་ཞུ་ཆོག་པ་བྱེད་རོགས། ད་ཅིག་ག་རེ་ཟེར་ན་ཁ་སང་ཡང་ང་རང་ཚོ་སྤྱི་ཡོངས་ཀྱི་ད་རྒྱུད་བླ་མའི་ནང་ལ་བརྗོད་བྱ་ཡོད་ན་མེད་ན་དེ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཆགས་བསྡད་རེད། ད་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ངོ་བོ་སྟོང་པ་ཟེར་རྒྱུད་བླ་མའི་ནང་དུ་བསྟན་ཡོད་མ་རེད་ལབ་ཡོད། ད་བསྟན་མེད་དེ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོའི་ཁོ་རང་ངོ་བོ་མི་སྟོང་ལ་ཁོའི་སྟོང་གི་གློ་བུར་གྱི་དྲི་མས་སྟོང་པ་ཡིན་ན། ད་ཕལ་ཆེར་ང་རང་ཚོ་ཕ་གི་ཇོ་ནང་པ་དང་ང་ཚོའི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདོད་ཡ་དེ་གཅིག་པ་འདྲ་ཆགས་ཀྱི་མི་འདུག་ཡ། གལ་སྲིད་གཅིག་པ་འདྲ་ཆགས་ཡོང་ན་འཇམ་མགོན་བླ་མ་མི་ཕམ་པས་ག་རེ་གསུངས་པ་རེད་ལབ་ན། ཚིག་དང་དོན་གྱི་གཞན་སྟོང་ཉིད། ཨེ་མ་དེ་སྲིད་མི་སྟོང་ན། སྟོང་ཞིང་མི་སྟོང་ལྷག་མར་ལུས་ལབ་མཁན་ཚུ་ཡང་ད་སྐྱོན་དེ་ང་རང་ཚོ་ལ་ཡང་འབབ་ཀྱི་མི་འདུག་ཡ། ལགས་སོ་ལགས་སོ། དཔེ་ཡག་པོ་འདུག་མ་དེ་དེ་སྐྱོ་བ་དེའི་ཁྲོད་ནས་ཡང་ངས་དྲི་བ་གཅིག་དེ་ག་རང་ད་དུང་རྗེས་མ་བརྗེད་འགྲོ་མ་རེད་བ་ལ། སྔས་མ་དེ་དེ་ཞུ་བཞག་ན། ཡ་ལགས་ལགས། ད་དུང་བརྗེད་འགྲོ་གི་འདུག་ག་རེ་ཟེར། རྗེས་མ་དེ་ལ་བདུན་པ་དེ་འོང་དེ་སྔ་མ་དེ་ཤོར་འགྲོ་གི་འདུག་ད་འདི་དེ་འདྲ་རེད་ལ། ཁྱེད་རང་གསུངས་པ་དེ་ག་རང་རེད། ཡིན་ན་ཡང་ང་རང་ཚོ་དགོངས་པ་བཞེས་དགོས་ཤིག་ལ། རྒྱ་གཞུང་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སྟོང་གཞི་བཞག་པ་རེད། ཡིན་ནའི་འདི་སྟོང་པ་གསུངས་མི་འདུག་བསམ་མ་གཏོགས་འདི་མི་སྟོང་བ་རེད་ཟེར་ཚིག་ཡོད་མ་རེད། ད་ད་དུང་སྟོང་པ་མི་གསུང་གི་རྒྱུ་མཚན་ཁོ་མི་སྟོང་བ་ཡིན་པ་ལམ་སང་ཐག་བཅད་ཆོག་ཆོག་མི་འདུག་བ། ངས་ཁ་སང་ནས་ཞུས་ཡོད་རེད། ཡོད་པས་ཟེར་དེ་ཡོད་པ་དེ་ལ་གོ་བ་གཉིས་ཡོད་རེད་ཟེར། གདོད་ནས་ཡོད་ཟེར་ཞིག་དང་བདེན་པར་གྲུབ་པའི་ཡོད་ཟེར་ད་གོ་བ་མང་པོ་སྦྱར་ཆོག་གི་འདུག་བ། དཔེར་ན་ཁ་སང་ངས་ཞུས་ཡིན་པ། ད་ལྟ་དབུས་གཙང་རྣམ་འབྱེད་ཀྱིས་ཡོད་པས་མེད་པའི་ཡོད་པས་ན་ཟེར་དེ་ཡོད་པ་དང་པོ་སྣང་བཞིན་ཡོད་ཟེར་དེ། སློབ་དཔོན་ཟླ་བ་གྲགས་པའི་སྐབས་སུ་ལ་རང་བཞིན་གྱིས་ཡོད་པ་གང་ལ་སླེབས་འདུག་བ། དང་པོ་ནི་འདི་མ་རེད་བ། བྱས་ཙང་ང་རང་ཚོ་གི་གོ་བ་ལེན་ཐེངས་མི་ཕམ་རིན་པོ་ཆེ་དགོངས་པ་དེ་ག་རང་འགྲེལ་ཆོག་གི་རེད་ཟེར། རྒྱ་གཞུང་ཁོ་རང་ལ་འདི་མེད་རེད་དེ། ཡིན་ནའི་དགེ་བ་བྱ་བ་འདི་འདི་ཡོད་པས་ཟེར་ཏེ་གདོད་ནས་ཡོད་པ། གདོད་ནས་ཡོད་པ་དེ་ཡང་གདོད་ནས་སྟོང་བཞིན་དུ་ཡོད་པའི་ཡོད་པ། མི་སྟོང་བཞིན་དུ་ཡོད་པའི་ཡོད་པ་དེ་མ་ཡིན་པ་བྱས། དེ་འདྲ་ཡིན་ན་ཡང་གསང་སྙིང་ཐིག་བར་དུ་འགྲོ་ཐུབ་ཡས་ཀྱི་དེ་འདྲ་བསམ་བློ་ཡོད་རེད་ཞུ་ཡ་ཡིན། དེ་ང་ཚོ་མར་ཆག་གི་མ་རེད། པད་མ་རྒྱལ་མཚན། ཨོ་ལགས། ངས་གཅིག་ཞུ་ཆོག་པ་བྱེད་ར་བ། ཅི་ད་ང་ག་རེ་བསམ་བཏང་ཡོད་རེད་ལབ་ན། ད་ཁ་སང་ནས་ར་ང་རང་ཚོ་རྒྱུད་བླ་མའི་བདེ་གཤེགས་སྙིང་པོ་འདི་ད་མི་སྟོང་པ་རེད། ཚིག་གསལ་ཁ་མི་འདུག་ལབ་ཕལ་ཆེར་གཅིག་པ་འདྲ་ཆགས་ཀྱིན་འདུག་ད་འདི་ཡིན་འདི་ང་ཚོའི་ལུགས་ལ་ག་རེ་ལབ་ན། སྤྱི་ཡོངས་ཀྱི་གཞན་སྟོང་དང་ང་ཚོ་གི་གཞན་སྟོང་ལ་ཡང་ཁྱད་པར་ག་རེ་བཞག་གི་རེད་ལབ་ན། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཁོ་རང་མཐའ་བྲལ་གྱི་སྒང་ལ་གློ་བུར་དྲི་མས་ཀྱང་སྟོང་ཡོང་དུས་ད་ཁོ་རང་སྟོང་ཡང་རེད། གཞན་སྟོང་ཡང་ཡོད་ལབ་མཁན་ནི་འདི་འདྲ་བ་ཆགས་ཡོད་རེད་བ། ད་འདི་ཡིན་འདི་ང་ཚོའི་བདེ་བར་གཤེགས་པའི་སྙིང་པོ་འདི་ད་མཐའ་བྲལ་ཡིན་ལབ་མཁན་འདི་སྤྱི་ཡོངས་ཀྱི་བཀའ་ཐ་མའི་སྐབས་སུ་མ་བྱུང་ན་ཡང་བཀའ་བར་མ་དང་བཀའ་ཐ་མ་གཉིས་ཟུང་འཇུག་ཏུ་བྱས་ཏེ་དེ་འདྲའི་འདྲ་པོ་ཅིག་བཤད་པ་མིན་ན་དྲན། སློབ་དཔོན་གྱི་དེའི་སྒང་ལ་དགོངས་འཆར་ག་འདྲ་ཡོད། ལགས་སོ། ད་འདི་ པད་མ་རྒྱལ་མཚན། དེ་ལན་ཞུ་མ་ཁྱེད། དེ་ངས་ པད་མ་རྒྱལ་མཚན་ཞུ་རེད། ལགས་སོ། འདི་ག་རེ་ཟེར་ན་ཁྱེད་རྣམ་པ་ཚོ་ས་དྲི་བ་མང་པོ་འདུག་རྫོགས་ས་མ་རེད་ད། ལགས་སོ། ད་ངའི་དྲི་བ་དེ་འདི་ཡིན་ད། ད་ལྟ་ད་ང་ཚོ་གི་དཔེར་ན་སྲོལ་རྒྱུན་གྱི་བཤད་སྟངས་ཀྱི་འདི་ལ་ཡང་དཔེར་ན་རྒྱུད་བླ་མ་དེ་དུས་རབས་11། ད་རྒྱུད་བླ་རྩ་འགྲེལ་གཉིས་དེ་རྒྱུད་བླ་དུས་རབས་11་གི་ནང་ལོགས་ལ་ད་མཆོད་རྟེན་གཅིག་གི་སེར་ཀ་ནས་འདོན་མཁན་དེ་ཡང་མཻ་ཏྲི་པ་ཟེར་གྱི་ཡོད་རེད། ད་མཻ་ཏྲི་པ་ཟེར་དེ་སཾ་སྐྲྀཏ་ཀྱི་སྐད་རེད། དེ་བོད་སྐད་དུ་བསྒྱུར་ན་དེའང་བྱམས་པ་ཟེར་གྱི་སླེབས་ཡོད་རེད། རེད་བ། དེ་འདྲ་བྱས་ནས་ད་དེའི་བྱམས་པ་དེ་དང་ད་ཞིབ་འཇུག་པའི་སྐད་ཆ་བཤད་ན་ཕལ་ཆེར་ད་རྒྱུད་བླ་མ་དེ་དེའི་བྱང་སེམས་མཻ་ཏྲི་པ་ཟེར་ན་གང་ལྟར་གྲུབ་ཐོབ་མཻ་ཏྲི་པ་ཟེར་དེ་ཡིན་མིན་ད་ཧ་མ་གོ། དེ་གང་ལྟར་དེའི་མཻ་ཏྲི་པ་དེ་གི་ཡང་ད་མཛད་ཡོད་པའི་གི་ད་དོགས་པ་དེ་ཡོད་སླེབས་ཡོད་ས་རེད་ཟེར། དྲི་བ་དང་པོ་དེ་ད་ང་དྲི་བ་གནད་འགག་ཆེན་པོ་གཉིས་ཡོད་རེད་བ། ད་དྲི་བ་ད་གི་གཉིས་པ་གནད་འགག་ཆེན་པོ་ཅིག་ཡོད། བརྗེད་འགྲོ་གི་འདུག་ལ། ད་ཡ་གནད་འགག་ཡིན་ད་ད་དུང་གཞན་པ་དེ་དགོངས་པ་བསམ་བློ་བཏང་ཡ་རེད་བ། ད་འདི་དངོས་གནས་དྲང་གནས་ཁྱེད་རང་གསུངས་པ་དེ་ག་རང་རེད། ད་འདི་དགོངས་པ་བཞེས་དགོས་ཡ་ཏན་ཏན་ཡོད་ད་རེད། ཁྱེད་ཁ་སང་གླེང་སོང་ཨ། བྱས་ཙང་མངའ་བདག་མཻ་ཏྲི་པ་ཟེར་ད་བོད་ལ་ཡོངས་གྲགས་རེད་བ། བཀའ་བརྒྱུད་ཕྱོགས་ལ་ཡིན་ན། མངའ་བདག་མཻ་ཏྲི་པ་ཟེར་དེ་མཻ་ཏྲི་ཡ་པ་ཏ་ཟེར་ལབ་ཀྱི་འདུག་བ། བྱམས་པ་ཟེར་ད་འཇམ་པའི་ཞབས་ཟེར། འོ་ད་འདི་པཎྜི་ཏ་དེ་ད་དུང་བདེ་མཆོག་གི་རྣལ་འབྱོར་དང་འབྲེལ་ཐེངས་ཀྱི་པཎྜི་ཏ་དུས་རབས་11་པཎྜི་ཏ་རེད། ད་ཁོང་གིས་ད་ལྟ་མཆོད་རྟེན་གསེར་ཁང་ནས་བྱུང་ཟེར་གྱི་ལོ་རྒྱུས་དེ་རྒྱ་གཞུང་ལ་རག་གི་ཡོད་མ་རེད། ད་ད་དུང་དེ། འདིའི་ལོ་རྒྱུས་དེ་ཁོ་གི་སློབ་སྤྱི་ཚོ་གིས་བོད་སླེབས་ནས་སུ་བཤད་དགོས་རེད། ད་འདི་ངས་བྱས་ན་འདིའི་ལོ་རྒྱུས་དེ་ང་ཚོ་གཏེར་འདི་ཚོ་དང་ཁ་ཐུག་འབྲེལ་བ་ཡོད་རེད་དྲན་གྱི་ཡོད། འདི་ཡིན་དགོས་ཡ་དེ་ག་རེ་སོང་དེ་ཁོ་གི་སློབ་སྤྱི་ཁ་ཐུག་སེང་ཁའོ་ཆེ་དེ་རེད་དོ། སེང་ཁའོ་ཆེ་གི་བླ་མ་དེ་གཏེར་སྟོན་གྲགས་པ་ངན་ཞིག་ཆགས་དེ་རེད། གཏེར་སྟོན་ང་ཚོ་གི་ད་ལྟ་སྔ་འགྱུར་གྱི་ད་དུས་མཉམ་ཆེ་ཆུང་དེ་ག་ར་རེད་བ། གཏེར་སྟོན་གྱི་ཐོག་མ་གཏེར་སྟོན་སངས་རྒྱས་བླ་མ་རེད། འདི་ནི་ཡི་གེ་སྣ་བཅས་མཐོང་ཡོང་མ་རེད། མིང་ཙམ་བགྲང་ཡ་རེད། ད་འདིའི་འོག་མ་ག་རེ་གྲགས་པ་ངན་ཤེས་དང་འདིའི་འོག་མ་ཉང་རལ་རེད། ད་ཁོ་གཉིས་ལ་བརྩམས་ཆོས་ཡོད་རེད། གཏེར་ཆོས་ཡོད་རེད། དཔེར་ན་གཏེར་སྟོན་གྲགས་པ་ངན་ཤེས་ཀྱིས་ད་ལྟ་བསམ་ཡས་མཆིམས་ཕུ་གི་དབུ་རྩེ་ནས་འདི་བྱས་རེད་བ། རྒྱུད་བཞི། ད་གནའ་སྔ་མོ་ཡིན་ན་གཏེར་བཞེས་ཏེ་དེ་ག་རང་རྡོག་རྡོག་བྱས་ནས་དཔེ་ཆ་གླེགས་བམ་རང་བཞེས་དགོས་དགོས་རེད། ད་དེ་འདྲ་བཞེས་ཡོད་རེད་བ། ད་ཁོ་གི་སློབ་མ་དེ་སེང་ཁའོ་ཆེ་ཕར་འགྲོ་དུས་ཁོ་གི་དེ་བླ་མ་ལ་ཞུས་འདུག་བ། ང་ཕར་འགྲོ་དེ་འདྲ་འདྲ་བྱེད་ཀྱིན་ཟེར་ཏེ་བླ་མས་གསུངས་རེད། ཁྱེད་མགོ་ཅི་ཡང་མི་ན་ནས་མི་ན་བ་བྱས་ནས་ཚུར་ལོག་ཐུབ་ཡོད་ཀྱི་ཁོ་ཁག་ཐེག་གི་རེད། དེ་འདྲ་གསུང་གི་འདུག་བ། བྱས་ཙང་འདུག་བྱུང་དེ་ལྟར་སོ་སོ་གི་ས་ཡི་བླ་མ་དང་ཁ་ཐུག་འབྲེལ་བ་འདུག་བ། བྱས་ཙང་ཁོ་གིས་ཡང་ག་རེ་དེ་འདྲ་དེ་འདྲ་ཞིག་མ་ནི་ལན་རེད་ཟེར་སྐད་ཆ་བཤད་རེད། འདི་གི་གདམས་ངག་དེ་ད་ལྟ་བཀའ་གདམས་གསུང་འབུམ་ལ་ཡོད་རེད། ཚང་མ་མཇལ་འདུག་རྒྱུད་བླ་མའི་པྲ་ཁྲིད་ཟེར་འདུག་འདི་ལ། རྒྱུད་བླ་མའི་གཞུང་མ་རེད། ཁྲིད་ཀ་རང་བྱས་ནས་པྲ་ཁྲིད་ལྔ་ཐམ་པ་འདུག་དེ་ལ་རྒྱུད་བླ་མའི་པྲ་ཁྲིད་བྱས་ནས་སྔགས་ལྟར་དུ་བཀྲལ་ནས་རྟོགས་ལུང་བྱས་ནས་ཕ་གི་གསང་སྔགས་དང་སྦྱར་ནས་འདུག་ལགས་སོ། ད་ངས་དྲི་བ་གཉིས་པ་འདི་རེད། ད་ལྟ་ང་ཚོ་དཔེར་ན་ད་བྱམས་ཆོས་འདི་སྔ་ཕྱི་གི་ཁྱད་པར་བཤད་ཡོང་དུས་ཙ་ནས་ད་ལྟ་ང་ཚོ་རྒྱུད་བླ་ཐོགས་འགྲེལ་དང་གལ་སྲིད་ད་རྒྱུད་བླ་མའི་རྩ་བ་དེ་གཉིས་ཁོ་ད་མཛད་པ་པོ་གཅིག་ཡིན་པ་འདྲ་བོ་ཅིག་དང་ད་ཁོ་གཅིག་འདྲ་འདྲ་བོ་ཆགས་ཡོད་ན་རྒྱུད་བླ་མའི་ད་ཐོགས་འགྲེལ་ནང་ལོགས་ལ་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་རེད། ད་ང་ཚོ་རེད་རེད། ད་དེ་འདྲ་བྱས་དུས་ཙ་ནས་ད་དེའི་མདོ་སྡེ་རྒྱན་དེ་དེའི་སྔོན་ལ་མཛད་ཡོད་པ་དེ་ད་དེ་གི་ཧ་གོ་ཐུབ་ཀྱི་ཡོད་རེད། གསལ་པོ། དེ་འདྲ་བྱས་དུས་བྱང་སེམས་བློ་གྲོས་སྙིང་པོ་དེ་ད་ལྟ་ཁྱེད་ཀྱིས་གསུངས་ཡོང་དུས་ཙ་ནས་ད་སྟོན་པ་མྱ་ངན་ལས་འདས་ནས་ལོ་700་གི་རྗེས་སུ་བྱུང་བཞག་རྒྱུ་ད་ཁོ་རང་མི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་དུས་ཙ་ནས་བྱང་སེམས་བློ་གྲོས་སྙིང་པོ་དེ་སྔོན་ལ་བྱུང་བསྡད་རེད། ད་ཕ་ག་ད་དེ་ནས་དེ་རེད། ད་དེ་འདྲ་བྱས་མདོ་སྡེ་རྒྱན་དང་ཆོས་ཉིད་རྣམ་འབྱེད་དེ་ནི་ད་ལྟ་དེ་རེད། དབུས་མཐའ་རྣམ་འབྱེད་དང་དེ་གསུམ་པོ་དེ་ད་ལྟ་ང་ཚོ་ཞིབ་འཇུག་མཁས་པའི་གི་ཡང་ཁོ་ཚོ་གསུམ་དེ་གལ་སྲིད་བྱམས་པ་ཟེར་གྱི་ཅིག་ཡོད་པའི་དབང་དུ་བཏང་ན་གཅིག་མི་གཅིག་གིས་མཛད་པ་ཡིན་པ་དེ་ད་རྗོད་བྱེད་ཚིག་ལ་བརྟགས་ན་ཡང་ཧ་གོ་ཐུབ་ཀྱི་འདུག་ཟེར་ཏེ་ལབ་ཚར་རྒྱུ་ཅིག་རེད་བ། ཚར་གྱི་ཆགས་ཡོད་རེད། དེ་འདྲའི་བྱས་དུས་ཙ་ནས་ཁོ་ད་མདོ་སྡེ་རྒྱན་གྱི་གང་ལྟར་དེ་སྔོན་ལ་ཡོད་རེད་དང་ད་གང་ལྟར་རྒྱུད་བླ་ཐོགས་འགྲེལ་སྔོན་ལ་བྱུང་ཆགས་ཡོད་ག་འདྲ་ཅིག་རེད་ཟེར་རེད། བྱང་སེམས་བློ་གྲོས་སྙིང་པོ་སྔོན་ལ་ཆོས་ཆགས་མ་རེད་ད། ད་འདི་ང་ཚོ་ཆགས་ཡོད་རེད་དྲན་ཡས་དེ་ག་རེ་ཟེར་དུས་རྒྱུན་དུ་འཕགས་པ་ཐོགས་མེད་ཟེར་ལོ་900་ལ་ཕེབས་རེད་ཟེར་ང་ཚོ་ཡིན་ཤག་ཅིག་འགྲོ་གི་ཡོད་རེད། འདི་དཀའ་ངལ་ཅན་སླེབས་དགོས་རེད། ཆོས་ཆགས་གི་མ་རེད། བྱས་ཙང་ད་འདི་ཡིན་རྒྱུ་དེ་ག་རེ་སོང་དེ་སྔོན་ལ་ཡོད་པ་ཁྱེད་རང་གསུངས་པ་དེ་ག་རང་རེད། ལུང་ཡང་དྲངས་ཏོག་འདི་སྔོན་ལ་རེད་རེད་བ། ཡིན་ན་ཡང་། ད་ལྟ་དཔེར་ན་རྒྱུད་བླ་མ་དང་ག་རེ་གོ་མདོ་སྡེ་རྒྱན་དང་འདི་ཚོ་དངོས་གནས་མི་གཅིག་གིས་རྩོམ་ཡིན་ས་རེད་ཟེར་ཏེ་རྩོམ་གཞི་འདྲ་བ་རྒྱུ་མཚན་དུ་བྱས་ནས་ཡིན་ས་རེད་ཟེར་གི་ཡོད་རེད། ད་མི་གི་དོགས་གཞི་བྱེད་དགོས་རེད། ཡིན་ཟེར་ཐག་ཆོད་སུ་གཅིག་ཡོང་མ་རེད། གཅིག་ཐུག་གི་མེད་པ་ག་འདྲ་བྱེད་དགོས་རེད། དེ་འདྲ་ཅིག་ཡིན་གྱི་ས་རེད། ག་རེ་རྩོམ་གཞི་འདྲ་གི་འདུག་ཟེར་དཔང་རྟགས་ཆུང་ཆུང་ད་གསང་ཡ་རེད། དཔང་རྟགས་ད་ཉི་མ་གཅིག་མང་རུ་མང་རུ་རག་ན་བསམ་བཏང་ཡ་རེད་བ། ད་ད་དེ་ཚང་ན་ད་འགྲོ་བཞིན་པ་མ་ནོ་ཐག་ཆོད་ནས་ཤེས་ཀྱི་སུ་གཅིག་ཡོད་མ་རེད། ཨོ་རྒྱན་བསྟན་འཛིན། ལགས་སོ། ང་དྲི་བ་ཆུང་ཆུང་ཅིག་ད་ལྟ་གཅིག་རྩོམ་ཤོག་ཁ་བྱང་དེ་ལ་རཏྣ་ག་རེ་ལབ་ཞེ་པོ་ཀློག་ཤེས་མི་འདུག་རཏྣ་ཀོ་ཏྲ་ལབ་ཀྱི་རེད། བི་བྷང་ཀ་ལབ་ཀྱི་འདུག་མ་རྩོམ་པ་པོ་གི་མཚན་བྱང་ནང་ལ་རཏྣ་ཤཱ་ས་ན་དྷ་ར་ཟེར། དེ་ང་ད་དོགས་པ་ཆུང་ཆུང་དེ་ག་རེ་རེད་ཟེར་ན། རཏྣ་ཞེས་པ་དེ་རྒྱ་གར་སྐད་ཐོག་ནས་ཚུར་བསྒྱུར་ན་དཀོན་མཆོག་ལ་ཆགས་འགྲོ་ཡ་གཅིག་དང་རིན་ཆེན་ལ་ཆགས་འགྲོ་ཡ་གཉིས་འདུག་བ། ལགས་སོ། ད་དཔེ་ཆ་བཞག་ན་སྐབས་འདི་ལ་ཁྱེད་ཀྱི་མཚན་ལ་རཏྣ་ཤཱ་ས་ན་དྷ་ར་ཟེར་ཁ་ཅིག་ན་ད་ང་ཚོ་ད་དཀོན་མཆོག་བསྟན་འཛིན་གྱིས་བརྩམས་རེད་ཟེར་ཧ་གོ་ར། མི་རྒྱུས་མེད་ཅིག་མཐོང་སོང་ན་འདི་རིན་ཆེན་བསྟན་འཛིན་གྱིས་བརྩམས་པ་རེད། དེ་བཞིན་རེད། ལགས་སོ། ད་དཀོན་མཆོག་བསྟན་འཛིན་གྱིས་བརྩམས་པ་རེད་ཟེར་ག་འདྲས་ཁྱད་པར་འབྱེད་ཀྱི་རེད། འོ་རཏྣ་ཟེར་ན་ཚུར་བསྒྱུར་འོང་དུས་དཀོན་མཆོག་ལ་གོ་བ་ཅིག་དང་ཁྱེད་རང་གཅིག་པོ་མ་རེད། ད་རཏྣ་ཞེས་པ་དེ་ང་ཚོ་དཀོན་མཆོག་ལ་འགྲེལ་བཤད་རྒྱག་གི་འདུག་བ། རིན་ཆེན་ལ་འགྲེལ་བཤད་རྒྱག་གི་འདུག་བ། ད་རིན་ཆེན་དང་དཀོན་མཆོག་གཉིས་དེ་སོ་སོ་ག་འདྲ་འབྱེད་དགོས་རེད། ཚིག་ནི་རཏྣ་གཅིག་པ་རེད་འདུག་བ། བྱས་ཙང་། ད་འདི་ང་ཚོ་བོད་སྐད་ལ་འཕྲད་པའི་དཀའ་ངལ་རེད་ཞུ་ཡ་ཡིན། འདི་དེ་ག་རང་བླ་མས་ཁྱེར་སོང་དེ་ག་རང་རེད། འདི་གི་རྗེས་ནས་དེང་སང་དེ་འདྲ་བྱེད་ཀྱི་འདུག་བ། དཔེར་ན་རཏྣ་ཀོ་ཏ་ར་བི་བྷ་ཀ་ཟེར་ཁ་ཐུག་བོད་སྐད་ལ་བསྒྱུར་མཁན་ཚོ་གིས་ཨམ་སྒྲ་བཟོས་ནས་གདམ་ཁའི་ཚིག་ཅན་འདྲ་དགོས་རེད། དཀོན་མཆོག་གི་རིགས་རྣམ་འབྱེད་དམ་ཡང་ན་རིན་ཆེན་རིགས་ཀྱི་རྣམ་འབྱེད་ཟེར་འདི་འདྲ་སླེབས་དགོས་རེད་དེང་སང་། དེ་ག་ནང་བཞིན་བྱས་ནས་ད་གིན་རཏྣ་མ་ཏི་ཟེར་ཞིག་འདུག་བ། ད་ལྟ་དེ་ཆོས་ཤེས་མཁན་དབྱེར་མེད་པའི་བསྟན་བཤིག་མཛད་དེ་མཁན། འོ་འདི་གི་མཚན་ལ་དེ་ཡང་ག་ལབ་རེད། ཁ་ཐུག་བྱས་ནས་རིན་ཆེན་བློ་གྲོས་མ་ལབ་པ་བྱས། དཀོན་མཆོག་བློ་གྲོས་ན་སམ་ཡང་ན་རིན་ཆེན་བློ་གྲོས། འོ་དེ་འདྲ་སླེབས་དགོས་རེད་དེང་སང་ཐབས་མཁས་པ་ཞིག་གཙོ་སྐྱོང་པ། ཁྱེད་རང་གསུངས་པ་སྐར་མ་གཅིག་གནང་རོགས་གྱིས་གཙོ་སྐྱོང་པ། ད་ལྟ་འདི་མི་གཞན་དག་ཅིག་གིས་འདི་རྩོམ་ཤོག་ཏུ་མཐོང་སོང་ན། འདི་རཏྣ་རིན་ཆེན་བསྟན་འཛིན་གྱིས་མཛད་པའམ་དཀོན་མཆོག་བསྟན་འཛིན་གྱིས་མཛད་པ་ཡིན་ས་རེད་བསམ་གོ་བ་དེ་འདྲ་ལེན་གྱི་རེད། བྱས་ཙང་སྤྱིར་བཏང་ས་ད་རྗེས་མ་སུ་ཡིན་མ་ཤེས་ན་དེ་འདྲ་ཞིག་གང་སླེབས་ཀྱི་རེད་ཟེར་བ་རེད་ད། སུ་ཡིན་མ་ཤེས་ན་འདི་རེད་བ། དཔེར་ན་ང་ཚོ་ད་ལྟ་ཕ་གི་དཀོན་མཆོག་རིགས་ཀྱི་རྣམ་འབྱེད་ཟེར་ཁ་ཐུག་མ་སླེབས་ན་ད་དེ་འདྲ་སླེབས་ཀྱི་འདུག་བ་ད། ད་འདི་ནས་ཕར་སྲིད་པའི་ཡ་ལོ་200་རྗེས་ལ། ཡིན་ནའི་ངས་འདི་ནས་ཕར་ཞེ་དྲག་སླེབས་ཀྱི་མ་རེད་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་དེང་སང་སུ་ཡིན་ན་ཡང་ཏོག་ཙམ་སེ་ཁྲིག་ཁྲིག་འདུག་བ། དུས་ཚོད་ཡིན་ནའི་ག་རེ་སྔ་མ་ནང་བཞིན་མ་རེད་བ། དེ་གི་ཅི་ནས་ཞེ་དྲག་ད་ད་དུང་དྲ་རྒྱ་ཡོད་རེད་བ་ཡ། ངས་ཞེ་དྲག་དཀའ་ངལ་དགོས་མ་རེད་དྲན་གྱི་འདུག་ཕུན་ཚོགས་དབྱངས་ཅན། ད་དངོས་གནས་ཉིན་ར་མ་ཚ། འདི་རིན་ཆེན་བསྟན་འཛིན་དང་དཀོན་མཆོག་བསྟན་འཛིན་གཉིས་ག་རེ་ཁྱད་པར་ཆེ་གི་རེད་ལ། ལེགས་སྦྱར་སྐད་ཐོག་ཡི་གེ་གཅིག་པ་རེད་འདུག་ཟེར་ཟེར་བླ་མ་ལེགས་སྦྱར་ལ་ཁྱད་པར་ཡོད་མ་རེད་ལ། ད་བོད་སྐད་ལ་གཉིས་ཀ་སླེབས་ཀྱི་འདུག་ཟེར་ན་གཉིས་ཀ་སླེབས་ཆོག་གི་ཡོད་རེད་ཟེར་བ། ད་འདི་དཀའ་ངལ་ཡོད་མ་རེད། ཁྱེད་རང་རྩོམ་ཤོག་མཛད་བྱང་དེ་ལ་ཡོད་རེད། མི་གཞན་གཅིག་གིས་མཐོང་སོང་ན་འདི་རིན་ཆེན་བསྟན་འཛིན་དང་དཀོན་མཆོག་བསྟན་འཛིན་གཉིས་མཛད་པ་ག་ནས་ཞིག་དབྱེ་འབྱེད་བྱེད་ཀྱི་རེད། ད་འདི་ཕུན་ཚོགས་དབྱངས་ཅན། ལགས་སོ། སློབ་དཔོན་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངའི་དྲི་བ་དེ་ཤོག་གྲངས་16་ཨ་ནི་ཡིག་གྲངས་15་ནས་མར་ཁྱེད་ཀྱིས་དེ་གསུངས་འདུག་ར། རྒྱུད་བླ་མ་དེ་མདོ་སྔགས་མཚམས་སྦྱོར་ཞིག་ཡིན་པ་མ་ཟད། ཨ་ནི་སེམས་ཙམ་པའི་གྲུབ་མཐའ་ནས་བཟུང་ཨ་ནི་མདོ་སྔགས་མཚམས་སྦྱོར་གྱི་གཞུང་ཡིན་གསུངས་འདུག་ལགས་སོ། གལ་སྲིད་དེ་ཡིན་ན་ཁྱེད་ཀྱིས་ཨ་ནི་གོ་བ་ཙམ་རེད། ཡང་མིན་ན་ཨ་ནི་མཁས་པ་གཞན་དང་གཞན་གྱིས་གསུངས་པའི་ཁུངས་ལུང་འདྲ་བོ་ཞིག་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་དང་ཨ་ནི་ད་ཡང་མིན་ན་ངས་ལ་འདི་དྲི་བ་ཞུ་བཞག་གོ། ད་འདི་མ་གཏོགས་རྗེས་མ་བརྗེད་འགྲོ་གི་རེད། ད་ཁྱེད་རང་འདི་གསུངས་པ་ཡག་པོ་འདུག་སྤྱིར་བཏང་ད་མདོ་སྔགས་མཚམས་སྦྱོར་གྱི་ཐོག་ན་སྐད་བཤད་མཁན་མང་པོ་ཡོད་རེད་ར། འདི་ནི་ང་རང་ཚོ་ཡིག་ཆ་ཞེ་དྲག་ཡོད་མ་རེད། ད་གཙོ་བོ་དེ་བཀའ་བརྒྱུད་ཕྱོགས་ལ་དཔེ་མང་པོ་ཡོང་བསྡད་ཀྱི་འདུག་དེ། ད་ངས་ཚང་མ་བཤད་ཐུབ་མ་སོང་། སྐད་ཆ་དྲང་པོ་བཤད་དགོས་རེད་ར། ད་དེ་དཔེ་དཀའ་ལས་ཡོད་ར། ད་ཚང་མ་བཤད་དགོས་ན་ད་དུང་ཞིབ་འཇུག་ལྟར་དུ་བཤད་ན་ལས་སླ་པོ་མ་རེད། འདི་ན་ལུང་གཅིག་དྲངས་ཚར་བའི་གཞུག་གུ་ལས་ཀ་ལུང་པ་གང་ཡོད་རེད། ད་ཞིབ་འཇུག་ཡིན་ན་མ་དཔེ་བསྡུར་དགོས་རེད། ཕར་བལྟ་ཚར་ཚར་རེད། ད་ང་ལུང་དྲངས་ཡང་ཁོ་རང་ཉོབ་བསྡད་ཀྱི་འདུག་གང་འཚམ་ཅིག་ནས་པ། བྱས་ཙང་དེ་ངས་ཁོ་ལོ་མ་གི་མཐའ་མ་དེ་ལུང་མ་དྲངས་ནས་བྲིས་པ་ཡིན། ད་འདི་ལ་ངས་ལུང་མ་དྲངས་ནས་བྲིས་འོང་དེ་ད་ངས་གོ་བ་བྱས་ན། གང་ལ་གང་གི་གཏོང་ལུགས་ཀྱི་ཐོག་ནས་མདོ་སྔགས་མཚམས་སྦྱོར་གྱི་སྐད་ཆ་བཤད་ན་གཙང་ཤོས་འདྲ་པོ་ཞིག་རིགས་པའི་ལམ་ནས་འགྲོ་ཐུབ་མཁན། ད་ལུང་ད་འཚོལ་ན་རག་གི་རེད་བ། ག་ཚོད་དགོས་དགོས་རག་གི་རེད། ངས་འཚོལ་མེད་དེ། རིགས་པའི་ལམ་ནས་ཤར་རྐྱང་འགྲོ་ཐུབ་མཁན། རྟགས་གསལ་བཏང་ནས་ལན་ལབ་ཡོད་མཁན། འོ་འདི་སྐད་ཆ་གཞི་བཞག་བཤད་པ་ཡིན། མགོ་ཡང་ད་དུང་ངས་ས་མཚམས་ངས་བཟུང་རེད། ད་མགོ་སེམས་ཙམ་པ་ནས་བཟུང་ནས་མཐའ་ཡང་གསང་སྙིང་ཐིག་བར་དུ་འགྲོ་ཆོག་གི་རེད་ཟེར། ད་དེའི་དཀྱིལ་མ་ནས་ཆོས་ཅན་ཚུལ་ད་དེ་ག་རང་ཏག་ཏག་ལོག་གི་རེད། གང་ལ་གང་གི་གཏོང་པ་དེ། འདི་གི་ཐོག་ནས་ངས་མདོ་སྔགས་མཚམས་སྦྱོར་ཟེར་སྐད་ཆ་བཤད་པ་ཡིན། དྲི་བ་ད་མཁན་བསྟན་འཕེལ་ཞུ་མཁན་པོ། དྲི་བ་དེ་དེ་ཡིན་ལ་ག་རེ་ཟེར་དགོས་རེད། ད་ལྟ་བྱམས་ཆོས་སྡེ་ལྔ་ཡི་ནང་ནས་ད་ལྟ་སློབ་དཔོན་གྱིས་ད་ལྟ་སྦྱངས་འབྲས་ནང་ལོགས་ལ་བྱམས་པ་མགོན་པོ་གིས་ཨ་ནི་མཛད་པའི་གི་ཁུངས་འདྲ་བོ་ཡོད། ད་བཙན་ཤོས་ཟེར་བ་སྦྱངས་འབྲས་ཁོ་རང་ནང་ཡོད་པའི་དེ་ལ་མངོན་རྟོགས་རྒྱན་དང་ཉི་ཟླ་རྣམ་འབྱེད་གཉིས་པོ་དེ། ལགས་སོ་ལགས་སོ། སློབ་དཔོན་སེང་གེ་བཟང་པོ་དང་སློབ་དཔོན་བློ་གྲོས་བརྟན་པའི་གི་འགྲེལ་བ་གཉིས་ནང་ལོགས་ལ་དེ་འདྲའི་ཐད་ཁུངས་གཏུགས་ཆོག་གི་འདུག་གསུངས་རོགས་ལ། ད་གཞན་པ་དེ་ཚོ་སྦྱངས་འབྲས་ནང་ལོགས་མི་ཚེ་གི་ཁུངས་རག་གི་མི་འདུག་ཟེར། རག་གི་མི་འདུག་ཟེར་རོ། ལགས་སོ། དེ་ལ་འོ་དུས་ཙམ་པ་ལ་ད་དཔེར་ན་མངོན་རྟོགས་རྒྱན་འདྲ་བོ་ཡིན་ན། བརྗོད་བྱ་མར་བསྟན་འོང་དུས་ཙམ་པ་ལ་དོན་མངོན་པར་རྟོགས་པ་རྒྱན་དེ་བསྟན་འོང་དུས་ཙམ་པོ་བསྡུས་ཏེ་བསྟན། དེ་ནས་ཡང་ཅུང་ཟད་བསྡུས་པ། དེ་ནས་རྒྱས་པ། ཐ་མ་དེ་ལ་སྐབས་གསུམ་དྲུག་དང་གསུམ་དུ་ཚུར་བསྡུ་ནས་འདུག་བཤད་སྟངས་ཅིག་ཡོད་རེད་བ་ལ། ད་དེ་ནང་བཞིན་བྱས་ནས་ད་ལྟ་ཆོས་ཉིད་རྣམ་འབྱེད་འདྲ་བོ་ཡིན་ན་ཆོས་དང་ཆོས་དང་རྣམ་པ་འབྱེད་འོང་དུས་ཙམ་པ་ལ་ད་ག་རང་བསྟན་གྱི་འདུག་བ། དང་པོ་བསྡུས་གཅིག་བསྟན། དེ་ནས་རྒྱས་པ། རེད་རེད། དེ་ནས་ཡང་ཚང་མ་དེ་ཚུར་བསྡུ་ནས་བྱེད་སྟངས། དེ་ནང་བཞིན་བྱས་ནས་ད་ལྟ་འདི་དབུས་མཐའ་རྣམ་འབྱེད་རེད། རྒྱུད་བླ་མ་དེ་ཚོ་གི་ནང་ལོགས་ཡར་དུ་མ་ག་བསྟན་ཚུལ་དེ་དུས་སུ་མ་བརྗོད་བྱ་མ་གཞུང་ཁོ་རང་རྩོམ་སྟངས་བྱེད་འོང་དུས་ཙམ་པ་ལ་ཧ་ཅང་གི་འདྲ་བོ་ཞེ་པོ་ཞིག་སླེབས་ཀྱི་འདུག་བ། ད་དེ་འདྲའི་གི་ཐོག་ནས་ཕར་བརྗོད་བྱ་རྩོམ་སྟངས་ཀྱི་ཐོག་ནས་ཨ་ནི་བྱམས་པ་གི་ཡིན་པའི་གི་ཨ་ནི་འགྲོ་ཐུབ་མ་རེད་པས་ཟེར་གཅིག་དང་། ད་ལྟ་དེ་སློབ་དཔོན་བློ་གྲོས་བརྟན་པོ་གི་ད་ལྟ་ཨིན་ཏི་གི་འགྲེལ་བ་ནང་ལོགས་ལ་ཡ། ད་ལྟ་སློབ་དཔོན་ཐོགས་མེད་དེ་མཆོད་སྦྱིན་གྱི་ཏིང་ངེ་འཛིན་ཐོབ་ནས་ཨ་ནི་དེ་བྱམས་པ་མགོན་པོ་སྒྲུབ་འདུག་ཟེར་ནས། ད་ཅི་བྱམས་པ་མགོན་པོ་ཟེར་དངོས་སུ་མཇལ་ནས་དེ་དབུས་མཐའ་གི་འགྲེལ་བ་དབུས་མཐའ་དེ་གསུངས་ཡོད་རེད་ཟེར་གྱི་དེ་འདྲ་ཞིག་ཟེར་གྱི་ཡོད་རེད་བ། ད་དབུས་མཐའ་དེ་གཅིག་པོ་མ་གཏོགས་ཅིག་དེ་ནང་ལོགས་ལ་ཡ་ཨ་ནི་དེའི་སྐབས་སུ་ཨ་ནི་གཞན་པ་དེ་ཚོ་གསུངས་ཡོད་མ་རེད་པས། དེའི་སྐབས་སུ་གསུངས་མ་གསུངས་ཡི་གེ། ད་ངས་འདི་ཞུ་ར། ལགས་སོ། མཁན་པོ་གསུངས་པ་དེ་ག་རང་རེད། ད་འདི་མཁན་པོ་འདྲི་བ་དེ་ག་རང་རེད། དངོས་གནས་རེད། དཔེར་ན་ང་རང་ཚོ་ནང་ལོགས་ཡིན་ན་དེ་འདྲ་ཅིག་བསམ་བློ་བཏང་ནས་ཧ་ལམ་ཧ་ལམ་ད་ང་ཚོ་100%དེ་ནས་འདི་རྒྱུ་མཚན་དུ་བྱས་ནས་ཐག་བཅད་མ་ཐུབ་ན་ཡང་དཔང་རྟགས་འགའ་རུ་ལོག་གི་ཡོད་རེད་རོ་ཡ། ཡིན་ནའི་མང་པོ་ཙམ་བཏང་དགོས་འདུག་ད་ཚང་མ་ལ། ཐ་ན་ང་ཚོ་དེ་འདྲ་གི་སྐད་ཆ་དེ་ཆོས་ཁས་མ་ལེན་མཁན་མི་གཅིག་མཉམ་དུ་སྐད་ཆ་བཤད་དགོས་རོ། དེ་ང་ཚོ་ལ་འགན་ཡོད་རོ། དེ་ང་ཚོ་བདག་པོ་རྒྱག་དགོས་ཡོད་རོ། དེ་བྱས་ད་དེ་འདྲ་ལ་བཤད་འོང་དུས་དཔང་རྟགས་དེ་འདང་གི་རེད་པས་ཟེར་ན་འདི་ཁོ་ནས་དེ་ཁྱོན་འདང་གི་ཡོད་ས་མ་རེད་ཟེར་ད། དཔང་རྟགས་ཀྱི་འབྲེལ་ལ་ཏན་ཏན་སླེབས་དགོས་རེད་ཟེར། འདི་ཡང་ད་རུང་དཔེར་ན་ད་ལྟ་མཁན་པོ་གསུངས་པ་དེ་ག་རང་རེད། གཞུང་གི་རྩོམ་གཞི་བྱས་ནས་རེད་བ། ནམ་རྒྱུན་ང་ཚོ་ག་རེ་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་འདྲ་ཡིན་ན་འདི་ལ་ག་རེ་གསུང་གི་རེད་ཟེར། ནམ་རྒྱུན་རྒྱ་མཚོ་རླབས་ཀྱིས་ཆད་པ་ཟེར་གསུང་གི་རེད་ཟེར་གི་འདུག་ཐོགས་མེད་ཀྱི་འཆད་སྟངས་དེ་དེ་དཔེ་མི་སྲིད་ཡག་པོ་འདུག་བ། རྒྱ་མཚོའི་རླབས་ནང་བཞིན་ཁོ་རིམ་པ་བསྡུས་དོན་ཚིག་དོན་རྒྱས་བཤད་ཟེར་ཡོང་ཡ་དེ། འོ་ད་རྒྱ་མཚོའི་རླབས་ཀྱིས་ཆད་པ་ནང་བཞིན་གྱི་འཆད་སྲོལ་འདི་ནི་ད་ཧང་སང་ཡ་གི་དངོས་གནས་དྲང་གནས་ཡོད་རེད་རྩོམ་གཞི། ཡིན་ནའི་འདི་གཅིག་པུ་རྒྱུ་མཚན་བྱས་ནས་དཔེ་དཀའ་ལས་ཁག་པོ་རེད་དོ། དཔེར་ན་བླ་མ་གཅིག་གི་དགེ་ཕྲུག་གཉིས་གཅིག་པ་ཡིན་ནའི་འདི་གཉིས་ལ་རྩོམ་གཞི་མང་པོ་ཡོད་མཁན་ཆོས་བཤད་མང་པོ་རག་གི་རེད། ཆད་པ་མེད་པར་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་མཆོད་སྦྱིན་ཏིང་ངེ་འཛིན་མཁན་པོ་དེ་ག་རང་རེད། དཔང་རྟགས་ལོག་གི་རེད། ཡིན་ནའི་འདི་གཅིག་པུས་ཁུངས་ཆད་ཀྱི་མི་འདུག་དེ་འདྲི་ཆོག་ཆགས་སོང་། ཨ་ནི་ང་འདི་དྲི་བ་ཆུང་ཆུང་ཅིག་ཡོད། ད་ལྟ་འདི་སློབ་དཔོན་གྱིས་དྲི་བ་དྲིས་སོང་། འདི་ད་ང་དོགས་པ་དཔེ་ཡོང་གི་འདུག་ག་རེ་བྱས་ནས་ཟེར་ན། ད་ལྟ་ཁོང་གིས་སྣང་དང་སྟོང་པ་གཉིས་ནི་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་དེ་ལ་ཡ། ད་ལྟ་སློབ་དཔོན་དགོངས་པ་བཞེས་དགོས་བསམ་པ་ལ་བཀའ་བར་པ་དང་ཐ་མ་གཉིས་པོ་དེ། བཀའ་བར་པའི་སྒོ་ནས་བསྟན་པའི་གི་ག་རེ་ཟ། སྟོང་ཉིད་བསྟན་སྟངས་དེ་དང་བཀའ་ཐ་མ་ནས་བསྟན་པ་དེ་རྦད་དེ་བསྟན་ཚུལ་ཁ་ཁ་རེད་ཟེར་ནས་གསུངས་རེད་བ། ད་རང་ལུགས་ད་ལྟ་དེ་གཉིས་པོ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་ལབ་དུས་ཙམ་པ་ལ། ད་དེ་ཨ་ནི་ཟུང་འཇུག་ཏུ་འཆད་པ་དེ་རང་ལུགས་ཀྱི་ག་རེ་ཟ། ཟུང་འཇུག་འགྲོ་དགོས་པ་དེ་རང་ལུགས་ཀྱི་ད་ག་རེ་ཟེར་བ། ད་རྩ་དོན་དེ་བསྟན་དགོས་རེད་དེ་གསུངས་རེད་བ། ད་དེ་གསུངས་དུས་ཙམ་པ་ལ་ངས་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་བཀའ་བར་པའི་སྐབས་སུ་ཟུང་འཇུག་མ་བསྟན་པ་བྱས། ཐ་མའི་སྐབས་སུ་ཟུང་འཇུག་མ་བསྟན་པ་བྱས་རེད་བ། ད་རྒྱུད་བླ་མ་དང་དེ་ཚོ་ད་ལྟ་དེ་ག་ཟེར་རིགས་ཚོགས་སྐབས་སུ་དེ་འདྲའི་ཟུང་འཇུག་མ་བསྟན་པ་བྱས། ད་དེ་ཟུང་འཇུག་བསྟན་ས་གི་གཞུང་དེ། ད་རང་ལུགས་ཀྱི་དེ་ཟུང་འཇུག་ལ་འཆད་ཀྱི་ཡོད་ན་ཟུང་འཇུག་བསྟན་ས་གི་ཁུངས་ཅིག་དགོས་རེད་བ། ཁུངས་དེ་གཞུང་རྒྱ་འགྲེལ་ཚད་ལྡན་ཅིག་ལ་ཁུངས་གཏུགས་ནས། ད་དེ་འདྲ་ཅིག་ལ་ཟུང་འཇུག་བསྟན་བྱ་དེ་དགོངས་པ་ལེན་གྱི་ཡོད། ད་ང་རང་ལུགས་དྲི་མ་མེད་པ་དེ་ཆགས་དགོས་ཡོད། ད་རང་ལུགས་དེ་ག་ཁུངས་གཞུང་ག་རེ་ཞིག་ལ་ཁུངས་གཏུགས་དགོས་རེད། ད་བཀའ་བར་ཐ་གཉིས་ལ་སྐབས་སུ་ཟུང་འཇུག་བསྟན་མི་འདུག་བ། སྟོང་པ་བསྟན། སྣང་བ་བསྟན་མ་གཏོགས་ཅིག་གི་ཟུང་འཇུག་བསྟན་ས་ཁོ་རང་གི་གཞུང་རྩ་ནས་མི་འདུག་བ། ལགས་སོ། ད་དེ་རང་ལུགས་ག་བ་ཁུངས་མཁན་པོ་ཐུགས་རྗེ་ཆེ། དེ་ག་རང་རེད། ད་གིན་སློབ་དཔོན་བཀྲ་ཤིས་བསྟན་འཛིན་གསུང་གི་ཧ་ལམ་མཉམ་དུ་འདུག་དེ་དྲི་བ་དེ་ག་རང་རེད། ད་ངས་འདི་ལ་དེ་འདྲ་ཞུ་གི་རེད་མཁན་པོ། དཔེར་ན། རྒྱ་གཞུང་ཁོ་རང་རང་རྐང་དེ་ནས་རང་སར་བཞག་ནས་རེད་བ། ཡར་འཐེན་མར་འཐེན་མ་བྱས་ནས། ད་ང་ཚོ་ཡར་འཁྱེར་འགྲོ་ཡ། དཔེར་ན་འཁོར་ལོ་ཐ་མ་ཡར་འཁྱེར་ནས་བར་པ་མཉམ་དུ་སྦྲགས་ཡ། བར་པ་མར་འཁྱེར་ཐ་མ་མཉམ་སྦྲགས་ན་འགོག་ལན་ཡོད་ར། དེ་འདྲ་ཞིག་མ་ཡིན་པ་བྱས། བར་པ་གི་མདོ་དང་བསྟན་བཅོས་ཐ་མའི་མདོ་དང་བསྟན་བཅོས་དེ་རང་སར་བཞག་ཁོ་རང་གི་དངོས་དོན་ལ་གང་བསྟན་པ་གི་གོ་བ་དེ་ལེན། འདི་གི་གོ་བ་གཅིག་བརྒྱབ། དེ་ནས་རྗེས་མ་གི་མཁས་པ་དཔེར་ན་མི་ཕམ་རིན་པོ་ཆེ་འདྲ་བོ་ཡིན་ན་འདི་ནི་མཉམ་དུ་སྦྲགས་ནས་ད་དགོངས་པ་འགལ་མེད་གནད་གཅིག་ཏུ་འགྲོ་ཨེ་ཐུབ་བྱས་ནས་ཕ་གི་གཉིས་ཀ་མཉམ་དུ་དེ་འགྲོ་ཡ་བསམ་སྟངས་དེ། ད་ལྟ་མཁན་པོ་གསུངས་པ་དེ་ག་རེད། ཁོ་རང་ཉིད་ནི་རག་གི་མ་རེད་ཟེར། ད་ཡིན་ནའི་གཏུག་ས་དེ་ག་བ་གཏུག་གི་རེད་སོང་དེ། དངོས་གནས་ད་དངོས་པོའི་གནས་ལུགས་ལ་འདི་མ་གཏོགས་འགྲོ་ས་ཡོད་དགོས་མི་འདུག་ཟེར་ཅེས་རང་ལུགས་གཞུང་ལ་སླེབས་ཀྱི་ཡོད་རེད་ད། ད་འདི་སླེབས་འོང་དེ་མང་ཆེ་བ་ང་ཡིས་བྱས་ན་སྔགས་དེ་ཚོ་ནས་སླེབས་བསྡད་ཀྱི་འདུག་དྲན་གྱི་འདུག་དེ། དཔེར་ན་ང་ཚོ་ཀུན་མཁྱེན་ཀློང་ཆེན་གྱི་ད་ལྟ་ཆོས་དབྱིངས་མཛོད་ཀྱི་ད་ང་ཚོ་དེ་མཆོད་བརྗོད་ལ་གཟིགས་དང་དེ་ག་རང་དཔེ་གསལ་པོ་སླེབས་ཀྱི་འདུག་གདོད་ནས་ལྷུན་གྲུབ་ངོ་མཚར་རྨད་ཀྱི་ཆེ། རང་བྱུང་ཡེ་ཤེས་འོད་གསལ་རྒྱ་མཚོ་ཆེ། སྣང་སྲིད་སྣོད་བཅུད་འཁོར་བའི་འབྱུང་ལྡན་མི་གཡོ་སྤྲོས་དང་བྲལ་བ་ཟེར་ཁ་ཐུག་ཁོ་སྤྲོས་བྲལ་རེད་གསུངས་འདུག་གི་ཡོད་རེད། མཁན་པོའི་ལན་འདི་འདི་ལ། བྱས་ཙང་ཁོ་ཚོ་གི་གཞུང་འདི་རེད་ཟེར། མདོ་ནི་སྔགས་ནི་གཏུག་ཡ་རེད་མ་གཏོགས་མདོ་ནི་མི་འདུག་ཟེར་ནས་ལན་དེ་ཕུལ་རེད། ཧ་ལམ་དེ་འདྲ་ར་བོ་རེད། ཁ་ཐུག་བྱས་ནས་ཟུང་འཇུག་དེ་ད་ལབ་རིན་ཆེན་མཚོ་མོ། རག་གི་མི་འདུག་འདི་འདྲའི་དྲི་རོགས་བྱས་ན་ཡག་པོ་འདུག་འདི་མིན། ལབ་རིན་ཆེན་མཚོ་མོ། མ་གཏོགས་སློབ་གཉེར་བ་དང་དགེ་རྒན་སུ་ཡིན་མིན་ངས་འདི་མ་འདོན་ནས་ཤེས་ས་མི་འདུག་ཟེར་ལོ། ལགས་སོ། མཁན་པོ་ལགས། མཁན་པོ་ཟེར། སློབ་དཔོན་ལགས། དེ་ནས་ང་ཡི་སྤྱིར་བཏང་ཡི་དེ་ནས་རྒྱུད་བླ་མའི་སྐབས་སུ་དེ་རེད་འདུག་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་གཉིས་བཤད་ཀྱི་འདུག་འདི་གཉིས་དེ་ནས་རྒྱས་འགྱུར་རིགས་ལ་ཡི་དེ་ང་རང་གི་ཕ་ག་རེ་ལབ་དགོས་གོ་བ་ལེན་འགྲོ་ཡག་པོ་ཤེས་ཀྱི་མི་འདུག་ར། དེ་ག་འདྲ་འདྲ་ལབ་ཀྱི་ཡོད་ན་ཟེར། ཨ་ནི་དེ་ག་འདྲ་འདྲ་ཡིན་ན་དེ་གསལ་བཤད་གནང་། ལགས་སོ། ཐུགས་རྗེ་གནང་། ད་འདི་ང་བྱས་ན་ང་ཚོ་ཀློང་ཆེན་གྱི་རྗེས་འབྲང་ལ་ད་ངེས་པར་དུ་ཐུགས་སྣང་གནང་དགོས་ཏན་ཏན་ཆགས་ཀྱི་ཡོད་དྲན་གྱི་ཡོད་དེ། རྒྱས་འགྱུར་གྱི་རིགས་ལ་ད་ལྟ་ཤིང་རྟ་ཆེན་པོ་དང་རྒྱུད་བླ་མ། སེམས་ཉིད་ངེས་ཚིག་གི་འགྲེལ་པ་ཤིང་རྟ་ཆེན་པོ་དང་གྲུབ་མཐའ་གསལ་གཉིས་ཀ་ནང་ལོགས་ལ་དཔེར་ན་ཤིང་རྟ་ཆེན་པོ་ལ་ནི་འདི་འདྲ་ཡོད་ར། རྒྱས་འགྱུར་གྱི་རིགས་མ་ལ་མ་གསུངས་པ་ཅིག་སྒྲུབ་པའི་རིགས་གསུང་གི་ཡོད་རེད། སྒྲུབ་པའི་རིགས་ལ་ག་དུས་ཡིན་ན་ཡང་ལམ་ལ་བློ་བདེ་གི་སྒྲུབ་པའི་རིགས་ཟེར་ཅིག་དང་གཞི་ལ་ཡོད་པའི་རིགས་ཟེར་གཉིས་ཕྱེ་དགོས་རེད། ཡིན་རྒྱུ་དེ་ག་རེ་ཟེར་དགོས་རེད། དཔེར་ན་ཆོས་ཅན་ཁ་གཞན་དག་དཔེར་ན་སྟོང་ཆ། རང་བཞིན་གནས་རིགས་སྟོང་རྐྱང་ཁས་མ་ལེན་མཁན་གྱི་ཡང་ཁོ་གཉིས་ཀ་མཉམ་དུ་སྦྲགས་ནས་མིང་གཅིག་བཏགས་འགྲོ་གི་འདུག་བ། ཀུན་མཁྱེན་ཀློང་ཆེན་གྱི་གནས་ལུགས་དེ་གསལ་སྟོང་ཟུང་འཇུག་ཡིན་དུས་སྟོང་ཆ་གི་ཆ་ནས་རང་བཞིན་གནས་རིགས་གསལ་ཆ་དེ་ག་རང་རྒྱས་འགྱུར་གྱི་རིགས་བཏགས་ནས། ཨ་ནི་ང་ཚོ་ལམ་གྱི་དེ་ལམ་ལ་བློ་བདེ་གི་རྒྱས་འགྱུར་གྱི་རིགས། ལམ་ལ་བློ་བདེ་གི་སྒྲུབ་པའི་རིགས། འདི་མི་རྟག་པ་རེད། སྐད་ཅིག་སྐད་ཅིག་འཇིག་པ་རེད། རྒྱུད་ལ་སྐྱེ་དགོས་རེད། རྗེས་མ་མེད་པ་ཆགས་མཁན་དེ་རེད། ཆུ་བརྒལ་བའི་གཟིངས་བཞིན་དེ་ནས་ང་ཚོ་ལམ་བདེན་བྱས་ནས་སྤང་ཕྱིར་བསླུ་བའི་ཆོས་ཅན་གྱི་གཟུགས་བ་གཏན་གྱི་སྐྱབས་མ་ཡིན་དེ་མཁན། ཚུལ་ཁྲིམས་ནོར་བུ། དྲི་བ་ཡོད། གང་ལྟར། ཨ་ནི། ལམ་ཁོ་རང་རྒྱུན་གྱི་རིགས་རེད་དམ་མ་རེད་ལབ་ན་ག་འདྲ་ཡིན། ད་ལམ་ཁོ་རང་ལབ་པ་བྱས་ན་ད་ལམ་སྤྱི་ལྡོག་ཡིན་ད་ག་ལེ་རེད་བ། དཔེར་ན་ཁྱེད་སློབ་ལམ་ལབ་ན་དགེ་སྦྱོར་རིགས་རེད་བ། དགེ་སྦྱོར་རིགས་ཆགས་ཀྱི་རེད། ཡིན་ནའི་འདི་དགེ་སྦྱོར་གྱི་རིགས་འདི་ཞི་ལྷག་རིག་པའི་དགེ་སྦྱོར་རིགས་མ་རེད་བ། ལམ་ལ་སློབ་དུས་ཀྱི་དགེ་སྦྱོར་རིགས་ཆགས་དགོས་རེད། ལགས་སོ། ང་ལ་དྲི་བ་ཐུང་ཐུང་ཅིག་ཡོད་ར། ད་ལྟ་དེ་རྒྱུད་བླ་མ་ལབ་ཡ་དེ་ད་དུས་རབས་11པའི་སྔོན་ལ་ཁྱོན་ནས་ད་འཇོག་ཐུབ་ཀྱི་མ་རེད་ཟེར་དེ་ཐ་སྙད་དེ་རེད་བ། ཡིན་ན་ཡང་ང་ལ་དོགས་པ་ཆུང་ཆུང་ག་རེ་ཡོད་རེད་ལབ་ན། རྒྱུད་བླ་མ་ཁོ་རང་གི་ནང་ལ་སླར་ཡང་བླ་མའི་རྒྱུད་འདི་ནི་གཉིས་པ་ང་དག་སྤང་བའི་ཕྱིར་ཁ་མིག་ཉིད་ཀྱིས་བསྟན་པ་ཡིན་ཟེར། ཁོ་རང་གི་ནང་ལ་བླ་མའི་རྒྱུད་འདིར་ནི་ཟེར་ནས་དེ་ཐ་སྙད་དེ་སླེབས་ཀྱི་འདུག་དེ་ག་འདྲ་ཡིན་ན་ཟེར་ནས་ ད་འདི་འདི་འདྲ་ཞིག་རེད་ཟེར་ལ། ག་རེ་གསུངས་ཏེ་སྟོན་བྱེད་ཀྱི་འཁོར་ལོ་མཚན་ལ་བཏགས་ཡས་དང་སྟོན་བྱེད་འཁོར་ལོའི་ངོ་བོ་ངོས་བཟུང་ཡས་དེ་ཁ་ཁ་རེད་བ་ཡ། དཔེར་ན་འདི་དེ་ག་རང་ཁྱེད་གསུངས་པ་ནང་བཞིན་དཔེར་ན་བླ་མའི་རྒྱུད་ཟེར་དུས་ཕྱི་མའི་རྒྱུད་འཁོར་ལོ་ཐ་མ་ལ་ཁ་ཐུག་འབྲེལ་འགྲོ་གི་འདུག་བ། དཔེར་ན་ང་ཚོ་བདེ་མཆོག་གི་སྐབས་སུ་བདེ་མཆོག་མངོན་བརྗོད་བུམ་པ། བདེ་མཆོག་མངོན་བརྗོད་བུམ་པ་ལ་བདེ་མཆོག་མངོན་པར་བརྗོད་པའི་རྒྱུད་རྒྱུད་བླ་མ་ཟེར་ཡོངས་གྲགས་བཏགས་དགོས་རེད། མིང་རྒྱུད་བླ་མ་ཟེར་ག་རེ་བྱས་ནས་ལབ་དགོས་རེད། བདེ་མཆོག་རྩ་ཤེ་གི་རྒྱུད་ཕྱི་མ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་རྒྱུད་བླ་མ་ཟེར་མིང་བཏགས་དགོས་རེད། དེ་ནས་ང་ཚོ་རྙིང་མ་ལ་བསམ་བཏང་དང་སྒྱུ་འཕྲུལ་བླ་མ་ཟེར་དགོས་ར། ག་རེ་བྱས་ནས་སྒྱུ་འཕྲུལ་ལབ་དགོས་རེད། གསང་སྙིང་རྩ་ཤེ་གི་ཕ་གི་ཤེས་བྱེད་ཡིན་པའི་ཆ་ནས་བླ་མ་ཟེར་ཕྱི་མའི་རྒྱུད་ལ་མིང་བཏགས། འོ་ད་འདི་ནང་བཞིན་བྱས་ནས་ད་ལྟ་ཁོང་གིས་གསུང་མཁན་རྒྱུད་བླ་མ་ལ་ཁ་ཐུག་ཕྱི་མའི་རྒྱུད་ལབ་མཁན་ཡོད་རེད། ཡིན་ན་ཡང་འདི་སྟོན་བྱེད་ཀྱི་མཚན་དུ་ཐོགས་ཡ་དེ་དུས་རབས་11པ་མ་གཏོགས་འདིའི་སྔོན་ལ་མི་འདུག་ཟེར་དེ་འདྲ་བྱས། འོ་ཡ་ད། ད་ལྟ་ཁོ་རང་དུས་ཚོད་རྫོགས་པ་དང་དུས་ཚོད་རྣམ་པ་ཚོ་གིས་དཔེ་མཚམས་ཡག་པོ་བྱས། ད་དེ་ནས་སློབ་གཉེར་བ་ཚོ་ལ། བསོད་ནམས་དཔལ་འབྱོར། བསོད་ནམས་འོད་ཟེར་དགོངས་དག་མེད་རེད། ལགས་སོ་སློབ་དཔོན་ལགས། ད་དྲི་བ་ག་རེ་ཡིན་ལབ་ན་ཞིག་དང་བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་ཆ་རྗོད་བྱེད་ཀྱི་ཆ་ནས་ད་ཞིག་རོགས་སྐུ་ཞིག་ཟ་མ་རེད་ག་རེ་རེད་ཟེར་དུས་ད་མིང་མཚན་ད་ཚོད་རེད་ན་ཀུ་ཏི་ར་བི་ཧ་འག་ཟེར་ད་དེ་དོན་དག་ཁོ་རང་གོ་ཐུབ་མི་འདུག་ར། ཡིན་ན་ད་བརྗོད་བྱ་གི་ཆ་ནས་ང་རང་ནང་གི་དོགས་པ་ཡོད་དེ་ཁག་ཅིག་བཀོད་ཡ་གི་འབད་རྩོལ་ཅིག་ཡིན། ད་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱུད་བླ་མ་ཟེར་ནས་འདྲ་ཨ་ནི་གཉུག་སེམས་ཟེར་ཨ་དེ་གང་ལྟར་དེ་གཉིས་ཀ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་ཨ་ནི་ག་རེ་རེད་པོ་ཏི་བསྟན་པའི་འབྱུང་གནས་ཨ་ནི་མཛོད་ཀྱི་ལྡེ་མིག་ནང་དེ་ལྟར་གསུངས་ཡོད་རེད་བ། དེ་ཨ་ནི་ཁོ་གཉིས་ཀ་རེ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་དེར་ཁྱད་པར་རྩ་ནས་ཡོད་མ་རེད་གསུངས། ཨ་ནི་དེ་གལ་ཏེ་ཁྱད་པར་མེད་ན་གཉུག་སེམས་ཟེར་ནས་ཟེར་ན་ད་སྔགས་ནས་བསྟན་པའི་གི་བརྗོད་བྱ་གཙོ་བོ་གཅིག་རེད། དེ་ལྟ་བུའི་གི་གཉུག་སེམས་དེའང་ཨ་ནི་མ་བཀའ་ཐ་མ་ནས་བསྟན་པའི་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ན་ཁྱད་པར་མེད་ན་དཔེར་ན་གཉུག་སེམས་ལ་སོགས་པ་དང་ང་ཚོ་ཞུས་ད་དེ་ལ་སོགས་པ་གསང་སྔགས་ཀྱི་ཆོས་ཟབ་ག་རེ་ཟེར་རེད་ཟེར་དུས་ཙམ་པ་ཟབ་པ་དེ་འདྲ་བོ་ཞུ་བ་ལ་ཡིད་ཆེས་མེད་ཅིང་ག་རེ་དབང་འདྲ་བོ་ལ་སོགས་པ་ཞུ་དགོས་རེད་ཟེར་དེ་འདྲ་གསུངས་རེད་བ། ད་དེ་རིང་ཀུན་མཁྱེན་འཇིགས་མེད་གླིང་པའི་ག་རེ་ཟེར་འདི་བྱུང་བ་དེ་བརྟེན་ཏེ་དབང་བསྐུར་མ་གཏོགས་དངོས་གྲུབ་མེད། ཕྱི་མ་ཚེ་ལས་ཕྱི་མར་འདོད་པར་ཞེན། ཕྱི་ཉིད་དགོས་ལ་ཙམ་གྱིས་དམྱལ་བར་འགྲོ་ཟེར། ད་དེ་ཡིན་དུས་ཙམ་པ་ལ་ད་རྒྱུད་བླ་མ་འདི་ལྟ་བུ་ཞུ་བ་ལ་ཡིད་ཆེས་མེད་ཅིང་དབང་དེ་སྔོན་དུ་འགྲོ་དགོས་ཏེ་དགོས་མ་རེད་ཟེར་བ། རེད་རེད། ནམ་རྒྱུན་བོད་ད་ལྟ་བཟོས་དོན་ནང་ལ་དོགས་སློང་བྱས་ནས་འདི་དཔྱད་གཞི་བཞིན་གསུངས་ཡོད་ར། ད་ངས་འདི་ནི་འདི་ག་རེ་རེད་ཟེར་རེད་བ་ལ། དཔེར་ན་དེ་འདྲ་ཡོད་རེད། ང་རང་ཚོ་གི་གཞུང་དཔེར་ན་རྫོགས་ཆེན་བཤད་སྐབས་སུ་ཡང་ས་མ་གིའི་གཞུང་ཡང་དྲང་ཡ་དེ་ཡོད་རེད། འདི་ག་རེ་ཟེར་ན་ང་རང་ཚོ་ཀློང་ཆེན་རེད། ཀུན་མཁྱེན་རོང་ཟོམ་རེད། མི་ཕམ་རེད། དཔང་པོ་རྣམ་པ་གསུམ་གྱི་སྒོ་ནས་བཤད་བསྡད་ཀྱི་འདུག་ལུང་གི་དཔང་པོ་གི་ཚུལ་དུ་དྲང་གི་ཡོད་རེད་ཟེར། ལུང་དེ་གི་དེ་རྒྱབ་ས་ལ་འགྲོ་གི་ཡོད་མ་རེད། དེ་དང་མཐུན་པ་བྱས་ནས་ད་ལྟ་ཁྱེད་རང་གིས་གསུང་མཁན་དེ་ཡང་དཔེར་ན་སྔགས་ཀྱི་སྐབས་སུ་གཉུག་སེམས་ཟེར་དེ་སྔགས་ཀྱི་ཐ་སྙད་རེད་བ། རྡོ་རྗེ་ཐེག་པའི་སྐབས་སུ་གཉུག་སེམས་བཤད་ཀྱི་ཡོད་རེད་ད། གཉུག་སེམས་བཤད་འོང་དུས་མ་གི་བདེ་གཤེགས་ད་དངོས་གནས་བྱས་ན་བདེ་བཞིན་གཤེགས་པའི་སྙིང་པོ་ལབ་དགོས་རེད་ད། ང་ཚོ་རྗེས་མ་བདེ་གཤེགས་ཟེར་ལབ་དགོས་རེད། ད་འདི་དེ་ཡར་འཁྱེར་ཡོང་བ་དེ་ཁོ་འདི་ད་རྒྱ་གཞུང་ལ་ཡོད་རེད། རྒྱ་ཕ་གི་ཡོངས་གྲགས་ཀྱི་ཐུན་མོང་གི་ས་དགེ་བཀའ་རྙིང་ཚང་མས་ཁས་ལེན་མཁན་གྱི་མདོ་ལ་ཡོད་རེད་བ། དཔང་རྟགས་ཀྱི་ཚུལ་དུ་ཡར་འཁྱེར་འདོད་རེད་མ་གཏོགས་ཁོ་གི་གོ་བ་དེ་དངོས་གནས་མ་གི་ན་རྒྱུད་བླ་མ་ནས་བསྟན་པ་དེ་ག་རང་བྱས་ནས་ཅུང་ཟད་ཀྱང་མ་འགྱུར་བ་ཡོད་ཨིན་རེད་པས་ཟེར་ན་འོ་འདི་མ་རེད་ཟེར། འདི་སྒྲ་མཐུན་དོན་ཕག་བྱས་ནས་ཡར་ཕག་བསྡད་དགོས་རེད། གོ་བ་ཁ་ཁ་བྱ་དགོས་རེད། སྒྲ་བདེ་གཤེགས་སྙིང་པོ་མཐུན་གྱི་འདུག་དོན་འདི་ཕག་ནས་ཁོ་ཡར་སྦྱར་འཇོག་དགོས་རེད། དྲང་དགོས་ཡ་འདི་དཔང་རྟགས་ཀྱི་ཚུལ་དུ་ལུང་གི་དཔང་རྟགས་ཀྱིས་དྲངས་པ་རེད། དེ་ཡང་དཔེ་དཀའ་གནད་པར་ག་རེ་ཟེར་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་ཨ་ནི་བྱས་ཙང་ད་འདི་ རྒྱུད་གཞུང་དེ་ཨ་ནི་ག་རེ་ཟེར་དེ་ད་པོ་ཏི་བསྟན་པའི་འགྱུར་དེ་མཛོད་ཀྱི་ལྡེ་མིག་ནང་ག་རེ་གསུངས་རེད་ཟེར་དུས་ཙམ་པ་འདི་དཀའ་བའི་གནད་ཅིག་ཡིན་པས། འདི་དཀའ་བའི་གནད་ཅིག་ཡིན་པས་རང་ལ་ཀུན་མཁྱེན་ཡབ་སྲས་ཀྱི་གཞུང་འདི་ལ་བཤད་པ་ཨ་ནི་ཅུང་ཙམ་སྒོ་ཙམ་གྱིས་སྨིན་ན་ཟེར་དཔེ་དཀའ་གནད་ཅིག་ཡིན་པ་གསུངས་འདུག་དེ་དཀའ་གནད་ཅིག་ཡིན་འདི་ག་རེ་རེད་ཟེར་དུས་ཙམ་པ་ད་དེ་ལྟ་བུའི་གི་དཀའ་གནད་ཅིག་ཡིན་དུས་ཙམ་པ་ལ་ཡིད་ཆེས་མི་ཆེས་རྒྱུད་བླ་མ་དེ་མདོ་སྔགས་མཚམས་སྦྱར་གྱི་གཞུང་དེ་ཡིན་ན་མིན་ན་ཟེར་ཡིད་ཆེས་སྔགས་ཀྱི་གཞུང་འདྲ་བོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་མ་རེད་ཟེར། འོ་དེ་གི་ དཀའ་གནད་རེད། དེ་ག་རེ་ད་དཀའ་གནད་ཡིན་དགོས་ཡ་དེ་ག་རེ། མ་གི་ནི་བདེ་གཤེགས་སྙིང་པོ་ཟེར་བསྟན་དེ་ལས་གཉུག་སེམས་འདྲ་པོ་ཅིག་བཤད་མདོ་རེད་ལམ་དབང་ནི་ཞུ་གི་མ་རེད་རྒྱུད་བླ་མ་ད་དེ། འོ་ད་འདི་དཀའ་ངལ་ལ་ད་ང་ཚོ་གསང་སྔགས་ལབ་དེ་འདི་འདྲ་པོ་འདྲ་པོ་དུ་ག་འདྲ་ཡོང་གི་ཡོད་རེད། ད་འདི་ད་ང་རང་ཚོ་གཞུང་ལ་ངེས་ཀྱི་ན་གསལ་ཁ་ག་རེ་ཡོད་རེད་དྲན་གྱི་འདུག་དཔེར་ན་ཀློང་ཆེན་གྱི་ད་ལྟ་ ཁྱད་ཆོས་རྫས་དང་ཚིག་དོན་རྫས་སོ་སོ་ད་ལྟ་བཞི་ཞེས་པའི་སྐབས་དུ་བཞི་རྣམ་པ་འདི་ཞེས་པའི་སྐབས་དུ། བཞི་འདི་སྐད་ཀྱི་རིགས་འདི་ལ་གནས་སྐབས་ཀྱི་བཞི་མ་གཏོགས་གསུང་གི་མི་འདུག་ཨ། ཐ་སྙད་བེད་སྤྱོད་བཏང་ཆོག་གི་ཡོད་རེད་ད། དཔེར་ན་ང་ཚོ་དེ་རིང་རིག་འཛིན་འཇིགས་མེད་གླིང་པའི་ཐ་སྙད་བེད་སྤྱོད་བཏང་ཡོད་རེད་བ། ཤེས་རབ་ཀྱི་ཕར་ཕྱིན་པ་ལམ་ནས་འགྲིག་གི་རེད་ཟེར། རྣམ་གྲངས་མེད་པའི་དོན་དམ་བདེན་པ་གསུངས་ན་འགྲིག་གི་རེད་ཟེར་སླེབས་ཀྱི་ཡོད་རེད། འདི་ཐ་སྙད་དེ་དཔང་རྟགས་ཀྱི་ཚུལ་དུ་ཐ་སྙད་སླེབས་པ་ར་མ་གཏོགས་མ་འོག་ལ་ཐ་སྙད་དེ་གིས་བསྟན་པའི་བརྗོད་བྱ་དེ་ག་རང་ཡར་སླེབས་བསྡད་པ་རེད་ཟེར། འོ་འདི་མ་རེད་ཟེར། བརྗོད་བྱའི་ངོས་ནས་སྒྲ་མཐུན་དོན་ཕར་ཆགས་ས་རེད། ཐ་སྙད་མ་ནི་བེད་སྤྱོད་བཏང་རེད། ཐ་སྙད་བེད་སྤྱོད་བཏང་རྒྱུ་མཚན་འདུག་ཨ། ཐུན་མོང་ལ་དཔང་རྟགས་བྱས་ནས། འཇིགས་མེད་ཀུན་བཟང་། བྱས་ཙང་ད་འདི་འོང་དུས་དབང་ཞུ་ག་ཡ་ཡོད་མ་རེད་མདོ་ཞུ་དེ། འཇིགས་མེད་ཀུན་བཟང་། དེའི་རྗེས་ལ་བསོད་ནམས་ཉི་མ་རེད། ལགས་སོ། དེ་ནས་སློབ་དཔོན་ལགས། དེ་ནས་ངའི་དམིགས་བསལ་དྲི་བ་མེད། ད་ང་རང་གི་དོགས་པ་འདྲ་བོ་རེད་བ། དེ་ནས་དྲི་བ་གཉིས་ཡོད། གཅིག་དེ་ཁ་སང་ཞུས་ཚར་རེད། དེ་ནས་དོགས་པ་སེལ་སོང་། དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་ནས་སྤྱིར་བཏང་ད་ལྟ་རོང་སྟོན་ཆེན་པོ་གིས་འདི་ནས་གསུངས་ཡོད་རེད། སྔ་འགྱུར་རྙིང་མའི་ད་ཆེ་བ་དྲུག་བཤད་པའི་སྐབས་སུ་སྔོན་གྱི་ད་ལོ་ཙཱ་བ་དང་པཎྜི་ཏ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་འཕགས་པའི་ས་ལ་གནས་པ་ཤ་སྟག་རེད་ཟེར་བ། དེང་སང་གི་པཎྜི་ཏ་དང་ལོ་ཙཱ་བ་འདི་ཚོ་དེ་ནི་ཆེ་ཚུལ་དུ་མཁྱེན་པ་དང་དེ་ནི་དབྱར་ཁ་ལ་ཡུལ་དུ་བསྡད། དགུན་ཁ་ལ་མཁྱེན་པ་དང་གཅིག་པ་མ་རེད་གསུངས་ཡོད་རེད་བ། ལགས་སོ། ད་དཔེར་ན་ད་ཡིན་ན་ཡང་ད་དེང་སང་གི་ཡང་ད་ག་ས་ཞིབ་འཇུག་པ་དང་མཁས་རྣམ་པ་དེ་ཡང་ཟུར་ཟ་དང་དེ་ནི་དམིགས་བསལ་གྱི་མ་དགའ་འདྲ་མོ་གང་ཡང་མ་རེད་རོ། དེ་མ་ཡང་གོ་ནོར་ཐེབས་ཡ་གི་ཉེན་ཁ་འདུག་བ། ལགས་སོ་ལགས་སོ། ད་ང་རང་གི་དོགས་པ་རེད་ད་རོ། ད་དཔེར་ན་ད་དེང་སང་ཞིབ་འཇུག་བྱེད་ས་ད་ཡིན་ན་ཡེ་ཤེས་ཀྱི་སྤྱན་དང་ལྡན་པ་འཕགས་པའི་ས་ལ་གནས་པ་དེ་ཚོ་གིས་གསུངས་པའི་གི་ད་མདོ་དང་བསྟན་བཅོས་དེ་ཆགས་བསྡད་ཀྱི་ཡོད་རོ། ད་ཞིབ་འཇུག་བྱེད་མཁན་ང་འདྲ་བོ་ཡིན་པ་ཡིན་ན། ད་ངས་མཐོང་ཚུལ་ནོར་མེད་ན་ག་འདྲ་འདྲ་བོ་རེད་འདོད་ན། ཞིབ་འཇུག་བྱེད་སྟངས་དང་ད་ཐག་གཅོད་བྱེད་སྟངས་ག་འདྲ་རེད་ཟེར་ན། ད་དཔང་རྟགས་འཚོལ་དགོས་རེད་ད་རོ། དཔང་རྟགས་མང་པོ་རག་པ་ཡིན་ན་ཕལ་ཆེར་ད་དེ་ཕྱོགས་ལ་རེད་འགྲོ་གི་རོ། དེ་ནས་དཔང་རྟགས་མང་ཉུང་ལ་ལྟ་ན་ད་དཔང་པ་ཉུང་པོ་ཡིན་ན་ཕལ་ཆེར་མ་རེད། ད་དཔང་རྟགས་ཁྱོན་ནས་མ་རེད་ན། ད་དེ་ཁོ་དཔྱད་གཞི་རེད། ད་ལྟ་རྒྱུ་རེད་ཟེར་གསུང་ཡ་ཞིག་འདུག་ཡ་ཡ། ད་དེ་ཏག་ཏག་བསྡད་ཀྱི་ཡོད་ནི་མ་རེད་བ། དཔེར་ན་ད་ཁོང་རྣམ་པ་ཚོས་གསུངས་པ་དེ་ཁོ་ཐབས་མཁས་ཐུགས་རྗེ་ཡེ་ཤེས་དང་སྤྱན་དང་ལྡན་པ་ཡིན་ཙང་ཡིན་ད་ཡིན། དགོངས་པ་དགོངས་གཞི་དངོས་ལ་ནི་ཡོད་རེད་བ། ད་བསྟན་བཅོས་ལ་སྤྲོ་བ་སྐྱེ་དགོས་ཀྱི་འདུག་གསུངས་བཞག་པ་ཡོད་རེད་བ། ད་དེང་སང་ང་ཚོ་སྐད་ཆ་ནང་དུ་དགོངས་པ་དགོངས་གཞི་སྐྱེ་དགོས་ཀྱི་མེད་པ་དེ་མ་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ཙང་ནས་རེད་བ། ད་ང་རང་འདྲ་པོ་ན་སྔ་མ་ད་རྒྱུད་བླ་མ་ལ་ཐུགས་བསམ་བྱས་ཚར་རེད་བ། ད་སྔ་མ་གི་གསུང་རྒྱུན་ནང་བཞིན་ད་རྗེ་བཙུན་འཇམ་དཔལ་གྱིས་གསུངས་པ་གཞི་བཞག་བྱས་ནས་ང་རང་གིས་དགའ་ཞིང་སྤྲོ་བའི་སློབ་སྦྱོང་བྱས། དེ་མ་འོངས་པ་རྗེ་བཙུན་འཇམ་མགོན་དང་མཇལ་གྱི་སྨོན་ལམ་ཡང་བརྒྱབ་ཚར་བ། རེད་རེད། དཔེ་ཡག་པོ་ ཡིན་ན་ཡང་རེད་བ། ཡིན་ན་ཡང་ད་ལྟ་ག་རེ་འདུག་ཟེར་ན་ད་དེ་ཁ་སང་གསུངས་ཚར་ར། ད་དེ་དཔྱད་གཞི་རེད་ལྟ་རྒྱུ་རེད་ཟེར་ན་ད་ང་ཐེ་ཚོམ་ང་སླེབས་སོང་། ཨའོ་ད་དེ་ཐེ་ཚོམ་སླེབས་དགོས་ཆུ། དེ་རེད་དེ་གཅིག་རེད་བ། ད་དེ་ཐེ་ཚོམ་ད་ངས་ཞུ་ཞུ། ད་ལན་ངས་ཞུ། ད་ཁྱེད་རང་དྲི་བ་གནང་སོང་ལན་ངས་ཞུ། དང་པོ་དེ་ལ་ཁྱེད་རང་གིས་དེ་ཐེ་ཚོམ་ཟ་ཡ་དེ་ཧ་ལས་ཀྱི་ཡག་པོ་དུས་ཆེ་ཞུ་ཡ་ཡིན། དེ་ཟ་དགོས་གོ་རེད། ཐེ་ཚོམ་ཟ་དགོས་གོ་རེད། ང་ཚོ་མངོན་རྟོགས་རྒྱན་ལ་ག་རེ་གསུངས་རེད། ཡུམ་མཁྱེན་པ་གསུམ་ལ་ཐེ་ཚོམ་མེད་པར་དད་པ་མ་སྐྱེ་ཨ་ཟེར། དབང་པོ་རྟུལ་པོ་བཞག་གི་བ་དེ། ཡུམ་མཁྱེན་པ་གསུམ་མཁྱེན་ནས་འདི་ལ་ཐེ་ཚོམ་ཉིད་ནས་འཇུག་དགོས་རེད་ཟེར། ད་ཧ་ལས་ཀྱི་ཁྱེད་རང་དབང་རྣོན་ཡིན་པའི་རྟགས་བསྟན་དགོས་རེད་འདི་གི། ད་འདི་བྱ། ད་ངས་ལན་ཞུ་གོ། ད་ངས་ལན་ཞུ་གོ། ཨོ། ད་འདི་ངས་ལན་ཞུ་གོ། ད་འདི་རེད་ད། ད་ཁྱེད་རང་ད་དཔེར་ན་ང་འདྲ་ཡིན་ག་བྱས་ན། ད་ཞིབ་འཇུག་པ་མིང་བཏགས་ན་ངོ་ཚ་གི་འདུག་ད་ཞིབ་འཇུག་པ་ལས་སླ་པོ་མ་རེད། ཕལ་ཆེར་ང་འདྲ་བོ་ཡིན་ག་བྱས་ན་ད་ཆེད་ལས་པ་ཁྱེད་རང་ལས་དམན་གྱི་རེད། ཡིན་ན་ཡང་། དེ་འདྲ་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་དེ་འདྲ་མ་རེད་ད། ད་དུང་ག་རེ་གསུངས་ན་དེང་སང་མང་པོ་འདྲེན་གྱི་ཡོད་རེད། ཞིབ་འཇུག་པ་ལབ་དེ་བསམ་གྱིས་མི་ཁྱབ་པ་ཁས་མི་ལེན་མཁན། ཚུར་མཐོང་གཅིག་པུ་ལ་འགྲོ་བསྡད་མཁན། ད་ཁ་གཡར་ས་ལ་དེ་འདྲ་མང་པོ་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་མདོར་བསྡུ་ན་ཞིབ་འཇུག་འགྲོ་སྟངས་མི་ཤེས་པའི་རྟགས་བསྟན་གྱི་ཡོད་རེད་འདི་གིས། ཞིབ་འཇུག་པ་ཟེར་ག་རེ་རེད་སོང་བ་འདི། གཏམ་དཔེ་ད་ང་ཚོ་རྣམ་གྲངས་ཤིག་བྲིས་ན། མ་འཁོར་བའི་ཆོས་ནས་བཟུང་ནས་ཡར་ཞི་བ་མྱ་ངན་ལས་འདས་པའི་གི་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཟེར། ད་འདི་ལ་མ་ཟིན་ན་ཚང་མ་སུས་པ་བྱེད་ཡ། དེ་འདྲ་གི་རྣམ་གཞག་དེ་བརྗོད་འོང་དུས་རང་ས་རང་ས་བྱས་ནས། དཔེར་ན་ང་ཚོ་བདག་འཛིན་གྱི་ཡོང་དེ་མཁན་ཤེས་ཤེས་ཡོད་རེད་བ། ད་བསམ་གྱིས་མི་ཁྱབ་པའི་ཡུལ་ལ་སྤྱོད་ཀྱི་རྡུལ་གཅིག་སྟེང་དང་རྡུལ་སྙེད་ཞིང་རྣམས་ཟེར་དང་། དགའ་ལྡན་གནས་ནས་འཕོ་བ་དང་མྱ་ངན་ལས་འདས་པ་ནི་མཉམ་དུ་འབྱུང་ཡ་ལ་སོགས་པ། འདི་ཞིབ་འཇུག་པ་ལ་མ་ལོག་པ་མ་རེད་ད། ཞིབ་འཇུག་པ་གིས་འདི་སྐད་ཆ་བཤད་ས་ཡོད་རེད། འདི་སྐད་ཆ་དེ་ཞིབ་འཇུག་པས་ཚད་མཐོན་པོ་ཅན་བཤད་དགོས་རེད། སྒང་ལ་བཞག་དགོས་རེད། འོག་ལ་བཞག་དགོས་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་ཡུལ་དེ་བསམ་གྱིས་མི་ཁྱབ་པ་རང་བྱས། འདིའི་བློ་དེ་ཡང་བདག་འཛིན་ཚད་མ་བྱས། ཡིན་ནའི་འདི་མ་ཁྱིའི་རྗེས་ནས་དངོས་ཡོད་ཀྱི་གནས་ཚུལ་འདི་བཙོག་པ་བཟོ་གི་ཡོད་མ་རེད། ད་ང་ཚོ་ལ་དཀའ་ངལ་ཞིག་འདི་ཆགས་རེད། ཡ་གི་བདག་འཛིན་ཚད་མ་དེ་མ་ཁྱི་ལོ་རྒྱུས་དངོས་འདི་ཚང་མ་འཕྲོ་བརླག་བཏང་བཞག་གི་འདུག་འདི་ནི་ཕར་བཤད་མ་ཤེས་ནས། ད་ཞིབ་འཇུག་པས་སྐབས་རེ་མ་ནས་འགྲོ་དངོས་ཡོད་ཀྱི་ལོ་རྒྱུས་ཟེར། ཡ་ནས་འགྲོ་ཨོ་ད། དངོས་གནས་བྱས་ནས་ཡ་གི་གཞི་བཞག་བྱས་ན་ཨོ་དེ་འདྲ་ཞིག་རེད་ཞུ་ཟེར་ནས། འདི་གཉིས་ལ་འགལ་བ་ཡོང་མ་རེད། གཅིག་གཅིག་ལ་ཕ་གི་གདོང་ཐོག་བཅའ་བ་དང་མི་མཐུན་ཡ་འགལ་འགྲོ་ཡ་ཁྱོན་ནས་ཡོང་མ་རེད། རང་སར་བྱས་ནས་མ་འདྲེས་པ་བྱས་ནས་ས་ས་རྡོ་ས་ས་ལ་བཞག་རྡོ་རྡོ་ལ་བཞག་འགྲོ་དགོས་རེད། དཔེར་ན་ཐལ་འགྱུར་བས་འཇིག་རྟེན་གྲགས་པ་དང་ཁས་ལེན་ཟེར་ན་མང་ཉུང་གི་སྟེང་ནས་ཁས་ལེན་པ་ཞིག་རེད་མི་འདུག་ད་ལྟ་ད་རུང་ཅིག་ཨོ་དཔང་རྟགས་ཟེར་ཏེ་དཔང་རྟགས་ཟེར་ཏེ་ད་དུང་དེ་འདྲ་བྱས་ནས་ད་ཅིག་ཇི་ལྟར་ངས་ཚན་རིག་དེ་ཅི་གང་ཤེས་ཀྱི་མེད་དེ་འདྲ་རེད་པ་མ་རེད་ད། དཔང་རྟགས་ཟེར་ནས་མ་ཟེར་ད་དེང་སང་གི་ཐ་སྙད་བེད་སྤྱོད་བཏང་བ་ར་དངོས་གནས་བྱས་ན་ག་རེ་ང་ཚོ་སྲོལ་རྒྱུན་ཚན་རྒྱུ་མཚན་རེད། རྒྱུ་མཚན་འཚོལ་དགོས་རེད་ཟེར་དཔང་རྟགས་ཟེར། བསོད་ནམས་ཉི་མ། མཁན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ང་ལ་ད་དྲི་བ་ཞུ་འདོད་པ་ཞིག་ནི་ད་གིན་མཁན་པོ་གི་ནི་བགྲོ་གླེང་གི་ ཡ་ཡ་དེ་ནི་ ག་རེ་ཟེར་ན། ས་བཅད་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ ག་རེ་གསུངས་སོང་ཟེར་ན། ད་ཞིབ་འཇུག་ཚད་དང་ལྡན་པ་ཅིག་གིས་ད་ལྟ་རྒྱུད་བླ་མ་དེ་ཨ་ནི་བྱང་ཆུབ་སྡེ་ལྔ་གི་ནང་ཚན་མ་ཡིན་པ་དང་། དེ་ནི་རྒྱུད་བླ་མ་བྱང་ཆུབ་སྡེ་ལྔ་ཟེར་ཡ་དེ་ང་ཚོ་བོད་བརྒྱུད་ནང་བསྟན་མ་དར་བའི་སྔ་རོལ་གྱི་ཕལ་ཆེར་མིང་ཙམ་ཡང་མ་གྲགས་པ་འདྲ་བོ་དེ་འདྲས་ཀྱིས་གསུངས་སོང་དྲན་སོང་། ད་དེ་ཡིན་ན་ད་ང་ཚོ་བོད་བརྒྱུད་ནང་བསྟན་འཛིན་པ་པོ་གཅིག་དང་དེའི་ངོས་ནས་འགན་ཆེན་པོ་ག་རེ་ཡོད་རེད་ཟེར་བ་ཡིན་པ་ཡིན་ན། ད་མི་གཞན་པ་གཅིག་གིས་ནང་པ་སངས་རྒྱས་མ་ཡིན་པ་གཅིག་གིས་ཨ་ནི་ད་རོང་ཟོམ་རྣམ་གཉིས་ནས་བཟུང་སྟེ་ད་ལྟ་འཇམ་མགོན་མི་ཕམ་གྱི་བར་དུ་ཨ་ནི་ད་ལྟ་རྒྱུད་བླ་མ་གི་འགྲེལ་བ་བརྩམས། རྒྱུད་བླ་མ་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་སྨོས་དགོས་པའི་རྒྱུ་མཚན། བོད་སྐད་ཀྱི་ཐོག་ནས་སྨོས་དགོས་པའི་རྒྱུ་མཚན་དེ་འདྲའི་གི་མང་པོ་ཅིག་གསུངས་ཚར་བའི་གཞུག་གུ་ལ། ད་ལྟའི་རྒྱུད་བླ་མ་དེ་འཇམ་མགོན་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ཡིན་ཕལ་ཆེར་མ་རེད། དེ་100%ལ་ཕུད་ནས་99%འདྲ་བོ་ཅིག་ཕལ་ཆེར་གསུངས་སོང་དྲན། དེ་ཡིན་ན་ད་མཁན་པོ་ལགས་ལ་ག་རེ་ཟེར་ན། ད་དེ་ཨ་ནི་ནང་པ་སངས་རྒྱས་པའི་དམ་པའི་སྐྱེས་བུ་རྣམས་ཀྱིས་དེ་གསུངས་པ་དེ་ཨ་ནི་དགོངས་ཀྱི་དགོས་པ་ག་རེ་ཡོད་རེད། ཡང་ན་གདུལ་བྱའི་གི་དབང་གིས་གསུངས་པ་རེད་པས། ཡང་ན་མ་མཁྱེན་ནས་གསུངས་པ་རེད་པས། ཡང་ན་དེ་ཨ་ནི་མཁན་པོ་ལགས་ལ་དྲི་བ་ཅིག་བཏང་འོང་ན་དེ་ལ་ལན་ག་འདྲ་ཞུ་གི་ཡིན། ལགས་སོ། ད་འདི་ལ་ངས་ལན་ཞུ་དགོས་རེད་ལ། ཁྱེད་རང་ད་གིན་ཏོག་ཙམ་ཅིག་གསལ་པོ་ཆགས་ཡོད་ས་མ་རེད། བྱམས་ཆེན་སྡེ་ལྔ་ཟེར་དེ་བོད་ཀྱི་སྔོན་ལ་ས་ནས་མེད་ཟེར་མ་རེད། རྒྱ་གར་ན་མེད་པ་གསལ་པོ་བྱས། ཡིན་ནའི་བོད་ཀྱི་སྔོན་ལ་ག་པར་ཡོད་རེད། རྒྱ་ནག་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་གྲངས་ཀ་རྩི་སྟངས་ང་ཚོ་ནང་བཞིན་མ་རེད། ཁ་ཁ་ཡོད་རེད། རྩི་ལུགས། ཁོ་ཚོ་བྱམས་ཆེན་སྡེ་ལྔ་རྩི་སྟངས་གྲངས་ཀ་ཁ་ཁ་ཡོད་རེད། ང་རང་ཚོ་གི་རྩི་ཡ་དེ་རྒྱ་ནག་གི་རྗེས་ལ་རེད། དུས་ཚོད་དུས་རབས་11པ་ནས་རྒྱུད་བླ་མ་མ་བྱོན་བར་དུ་བྱམས་ཆེན་སྡེ་ལྔ་རྩི་ཡ་མེད་རེད་བ། འོ་རྒྱུད་བླ་མ་བྱོན་ནས་དུས་རབས་11པ་ལ་རྔོག་ལོ་གི་བྱོན་རེད། འོ་དེ་ནས་མར་རྩི་ཡོང་གི་རེད་ཟེར་འདི་རེད། ད་འདི་གི་ཟེར་བབ་ཀྱི་ཐོག་ནས་སྐད་ཆ་བཤད་དུས། ད་དངོས་གནས་ཡ་ང་རང་ཚོ་གི་སྲོལ་འཛིན་གཞི་བཞག་བྱས་ནས་ད་གསུང་བསྡད་མཁན་གྱི་དགའ་ལྡན་ན་བཞུགས་པའི་རྒྱལ་ཚབ་བྱམས་པ་མགོན་པོ་གིས་མ་གསུངས་ན་ཡང་། རྒྱུད་བླ་མ་དང་བྱམས་ཆེན་སྡེ་ལྔ་ལ་སོགས་གཞུང་འདི་གི་དེ་སྡུག་འགྲོ་ཡ་དང་འགྲོ་དོན་མེད་པ་ཆགས་ཡ་རེད་པས་ཟེར་རེད་མ་རེད་བ། གཅིག་གང་ཅི་གནོད་གི་མ་རེད། དེ་གི་ད་ཁོ་རང་གི་བརྗོད་བྱ་ནི་དེ་ག་རང་བསྡད་བསྡད་རེད། རྗོད་བྱེད་ནི་དེ་ག་རང་བསྡད་གི་ཡོད་རེད། གཞུང་གི་རིན་ཐང་དེ་གཞུང་གིས་ཁ་གྲག་གི་ཡོད་རེད། ཟེར་བ་པོ་གིས་ཁ་གྲག་གི་ཡོད་མ་རེད་བ། གང་ཟག་ལ་མི་བརྟེན་ཆོས་ལ་བརྟེན་རེད་བ། ཆོས་ཁོ་རང་གི་དངོས་སྟོབས་ཀྱི་རིགས་པ་དེ་ན་ཡོད་རེད། ལུང་གི་དཔང་པོ་དེ་ན་ཡོད་རེད། ཉམས་ལེན་བྱས་ན་བྱས་ཆོག་ཆོག་སློབ་སྦྱོང་བྱས་ན་བྱས་ཆོག་ཆོག་འདུག་བ། བྱས་དེ་ངས་རྒྱལ་བ་བྱས། ཡིན་ནའི་དཔྱད་པ་བྱེད་དགོས་ང་ཚོ་འགན་རེད། ཏན་ཏན་རེད། དེ་རེད་བ། ད་དཔྱད་པ་བྱེད་འོས་པ་ཆགས་དེ་རེད། ལགས་སོ། སྤྲུལ་པདྨ་ཚེ་མཆོག་རྡོ་རྗེ། ཡོང་རྒྱུ་དྲི་བ། ད་ལྟ་འཇམ་མགོན་མི་ཕམ་གྱིས་ཆོས་ཉིད་རྣམ་འབྱེད་ནང་གསུངས་དུས། ད་ལྟ་བྱང་ཆུབ་སྡེ་ལྔ་དེ་གཅིག་དགོས་ཡོང་གི་འདུག་རྒྱན་རྣམ་པ་གཉིས་དེ་ད་ཐེག་པ་ཆེན་པོ་ཐུན་མོང་བའི་མདོ་འདྲ་བོ་དང་། ཨ་ནི་ག་རེ་དེ་འབྱེད་རྣམ་པ་གཉིས་དེ། ཨ་ནི་རྒྱན་རྣམ་པ་གཉིས་དེ་ད་ཐེག་ཆེན་ཐུན་མོང་མ་ཡིན་པ་ནང་ནས་ད་ཅི་དེ་འདྲ་ཅིག་གསུངས་ཡོང་གི་འདུག་རྒྱུད་བླ་མ་ཐུན་མོང་མ་ཡིན་པའི་གི་ད་གང་བདེ་བར་གཤེགས་པའི་སྙིང་པོ་བསྟན་བྱེད་ཀྱི་དེ་འདྲའི་གཞུང་འདྲ་བོ་གསུངས་ཡོང་དུས། དེ་དགོངས་གཞི་དེ་ག་འདྲ་རྒྱག་གི་ཡིན། ལགས་སོ། ད་སྤྱིར་བཏང་དེ་དེ་འདྲ་རེད་ཟེར། དེ་དང་མི་ཕམ་རིན་པོ་ཆེ་སྔོན་ལ་ད་ལྟ་དེ་བྱམས་ཆེན་སྡེ་ལྔ་གི་སྐོར་དང་ཆ་ཚང་ད་མཁས་པ་གཞན་དག་གིས་གསུངས་འདུག་བ། ད་ལྟ་མི་ཕམ་རིན་པོ་ཆེ་གིས་ད་ལྟ་ཆོས་ཉིད་རྣམ་འབྱེད་ལ་གསུངས་བསྡད་མཁན་དེ་མཁས་པ་གཞན་དག་གིས་སུ་ད་སེམས་ཙམ་མདོ་སྡེ་པ་དབུ་མ་དང་དེ་དབྱེ་འབྱེད་བྱས་པ་ར་རེད། དེ་ནི་ད་འདི་ཡང་དེ་ནི་ང་ད་དཔེར་ན་སློབ་གཉེར་བ་ཅིག་བྱས་ན་བསམ་བློ་བཏང་དགོས་འདུག་ཞུ་ཡིན། དཔེར་ན་ང་ཚོ་ངས་བསམ་བློ་བཏང་དགོས་འདི་ཅིག་ཁ་ཐུག་ཞུས་ན། མདོ་སྡེ་རྒྱན་འདྲ་པོ་དེ། ད་མདོ་སྡེ་རྒྱན་དེ། མཐར་ཐུག་རིགས་གཅིག་དེ་ཁོ་ད་རིགས་གསུམ་དེ་ངེས་དོན་དང་རིགས་གཅིག་དེ་དྲང་དོན་དུ་བལྟས་པའི་ཆ་ནས་ད་སེམས་ཙམ་པའི་ལུགས་སུ་བཞག་ན་ཧ་ལམ་འགྲིག་ས་རེད་གསུངས་ཡོད་རེད་བ་ཡ། ཡིན་ན་ཡང་མདོ་སྡེ་རྒྱན་གཞུང་ཁོ་རང་ནས་བྱས་ད་མི་ཕམ་རིན་པོ་ཆེ་གིས་འགྲོ་ཀུན་བདེ་བའི་སྙིང་པོ་ཅན་ཟེར་ད་ལེའུ་10པ་ཡིན་གྱི་རེད་བསམ། འདི་ཁ་ཐུག་གི་འགྲེལ་པ་ལ་གཟིགས་ད། འདི་བདེ་གཤེགས་སྙིང་པོ་དེ་སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་པའི་རིགས་པ་བདེ་གཤེགས་སྙིང་པོའི་རྟེན་ཡིན་པ་དེ་རྒྱུད་བླ་མ་དང་གཅིག་པ་རེད་གསུངས་རེད། དངོས་གནས་ཡ་སེམས་ཙམ་པའི་གི་གཞུང་རང་རྐང་ཚིག་པ་ཅིག་ཡིན་ག་བྱས་ན་རྒྱུད་བླ་མ་དང་གཅིག་པ་ཡིན་མཁན་གྱི་བདེ་གཤེགས་སྙིང་པོ་ཤེས་ཀྱི་རེད་པས། ཤེས་ཀྱི་མ་རེད་བ། བྱས་ཙང་འདི་ཚོ་ཡང་སྔ་མ་ནས་མཁས་པ་གསུང་རྒྱུ་ཞིག་འདི་གསུངས་པ་མ་གཏོགས་ང་ཚོ་དཔྱད་པ་ད་དུང་མུ་མཐུད་ནས་བྱེད་དགོས་ཡ་རེད་ཞུ། པདྨ་ཚེ་མཆོག་རྡོ་རྗེ། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་རྒན་ལགས་ཀྱིས་མདོ་སྔགས་མཚམས་སྦྱོར་དེ་ད་དཔེར་ན་ས་བཅད་ཁོ་རང་ནང་ལོགས་ནས་བརྗོད་བྱ་དེ་མདོ་སྔགས་མཚམས་སྦྱོར་ཡིན་མིན་ལ་གཟིགས་འདུག་ར། ལགས་སོ། ད་བརྗོད་བྱ་དེ་རྒྱུད་བླ་མའི་གི་བརྗོད་བྱ་དེ་མདོ་སྔགས་མཚམས་སྦྱོར་ཡིན་མིན་ལ་གཟིགས་ཡ་དེ་ཨ་ནི་ག་རེ་ཟེར་ན་རྒན་ལགས་ཀྱི་རིགས་པ་དེ་ག་འདྲ་རེད་ཟེར་ན། དགག་བྱ་བཀག་ཚུལ་གྱི་སྒོ་ནས་ཁྱད་པར་བཞག་ནས་ཨ་ནི་མདོ་སྔགས་མཚམས་སྦྱོར་སྒོ་ནས་བཞག་དགོས་རེད། དེ་རིགས་པ་དང་ལྡན་གྱི་རེད་གསུངས་རེད་བ་ལ། ལགས་སོ། ད་རིགས་པ་དང་ལྡན་གྱི་ཡོད་ན། ད་ལྟ་གར་སོང་ནས་བཀག་གཞི་དཔེར་ན་བཀའ་བར་པ་ནས་བཀག་སྐྱོ་ནང་བཞིན་མ་རེད། བཀའ་ཐ་མ་ནས་ཨ་ནི་གང་ཞིག་གི་སྟེང་དུ་གང་ཞིག་མེད་པ་གི་ཐོག་ནས་འདི་འདྲའི་གི་ཚུལ་གྱིས་བཀག་སྟངས་དེ་གི་ཐོག་ནས་ཨ་ནི་མདོ་སྔགས་མཚམས་སྦྱོར་ཐུབ་ཀྱི་འདུག་གསུངས་རེད་བ་ལགས་ཀྱི་ལ། ལགས་སོ། དེ་འདྲ་ཡིན་ན་ང་ཚོ་སྔ་འགྱུར་རིང་ལུགས་ལ་ད་ལྟ་རྗེ་རིན་པོ་ཆེ་གི་ཨ་ནི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ལ་སོགས་པ་དེ་ཚོ་ཨ་ནི་མདོ་སྔགས་མཚམས་སྦྱོར་གྱི་གཞུང་བཞག་ཐུབ་ཀྱི་རེད་པས། དཔེར་ན་ད་ལྟ་སྣང་བ་ཐམས་ཅད་བདེན་གྲུབ་ཀྱིས་སྟོང་བ་ཞེས་ནས་གང་ཞེ་ན་གང་མེད་པའི་སྟོང་བ་དེ་དེ་དང་གཅིག་གཉིས་ནི་ད་ལྟ་མདོ་ནང་ལོགས་ནས་ཨ་ནི་ག་རེ་ཟེར་ན་སྟོང་པ་བཞི་ལབ་ཅིག་སླེབས་ཡོད་རེད། ད་སྟོང་པ་བཞི་ནང་ལོགས་ནས་ད་ག་ནང་བཞིན་གྱི་ཐ་ཤལ་སྟོང་པ་ལྷ་ཁང་དགེ་འདུན་གྱི་སྟོང་པ་ལ་སོགས་པ་དང་། ད་ག་ནང་བཞིན་ངེས་ཤེས་སྒྲོན་མེ་ནང་མི་དབང་རིན་པོ་ཆེ་གསུངས་ནང་བཞིན་གསུངས་བཞག་རྒྱུ་གི་ད་ལྟ་རྟ་ལ་བ་ལང་གི་སྟོང་པ་ལ་སོགས་པ་ད་དེ་ཚོ་གི་བརྗོད་བྱ་དེ་ཆ་ཚང་ཨ་ནི་མདོ་སྔགས་མཚམས་སྦྱོར་ཆགས་ཐུབ་ཀྱི་རེད་པས། ལགས་སོ། ད་ངས་ཁ་ཐུག་འདྲ་བ་ཞུ་དགོས་ར། གང་ལ་གང་གིས་སྟོང་པའི་གི་མཐའ་བཀག་ཟེར་འདིའི་ཐོག་ནས་མདོ་སྔགས་མཚམས་སྦྱོར་གྱི་གཞུང་ཞུས་ཏེ་ངས་འགོ་ས་མཚམས་ཅིག་ངས་ཟིན་རེད་བ། སེམས་ཙམ་པའི་གྲུབ་མཐའ་སྨྲ་བ་ནས་བཟུང་ནས་ཡ་གི་བར་དུ་བྱས་ནས། བྱས་ཙང་ད་འདིའི་ནང་ལོགས་ལ་ཚུད་མཁན་གྱི་ལྟ་གྲུབ་ཅིག་བོད་གངས་ཅན་པ་ཅིག་ཡོད་ན་ཡང་ཁོ་གི་མཐའ་བཀག་སེལ་གྱི་ཐོག་ནས་མདོ་སྔགས་མཚམས་སྦྱོར་ཆགས་ཀྱི་ཡོད་རེད། ད་དཔེར་ན་ཁྱེད་ཀྱིས་ད་འདི་གསུང་གི་འདུག་ནམ་རྒྱུན་ད་ཁོ་རང་ཚོ་གིས་བཤད་ཀྱི་མ་རེད། ད་འདི་ད་དུང་ང་ཚོ་གིས་ཁོ་ཚོ་གི་གཞུང་བཤད་རྡོག་རྡོག་ལབ་ན་ཡག་པོ་ཡོང་མ་རེད་བ། ད་ ད་ང་རང་ཚོ་གི་བཤད་སྟངས་གཞི་བཞག་བྱས་ན་ནམ་རྒྱུན་དགེ་ལྡན་པའི་གི་ད་ལྟ་ག་རེ་གོ་ཐལ་འགྱུར་བ་གི་ད་བུམ་པ་བུམ་པའི་མེད་དང་བུམ་པ་རང་བཞིན་གྱིས་གྲུབ་པས་སྟོང་ཟེར་གྱི་འགྲོ་ལུགས་དེ་མཐའ་བཀག་ཟེར་དེ་ཕྱི་མ་དང་མཐུན་པ་འདྲ་པོ་ཡོད་རེད། ཡིན་ནའི་དེ་ཁོ་རང་ཚོ་གི་དེ་བཞེད་ཀྱི་མ་རེད་བ། མཐའ་བཀག་ཟེར་ཕྱི་མ་དང་མཐུན་པ་ད་ལྟ་གང་ལ་གང་གིས་སྟོང་པ་དང་ཕ་གི་ཏག་ཏག་ཅིག་འགྲོ་བསྡད་མཁན་ཞིག་ཡོད་རེད། དེ་ཡོད་རེད་ཟེར། དེ་མ་ཟད་ངས་ས་དགེ་བཀའ་རྙིང་ཚང་མ་འདི་ན་འདུས་ཀྱི་རེད་ཟེར་ཞུས་ཡིན་པ། བསྟན་འཛིན་ཚེ་དབང་། བསྟན་འཛིན་ཚེ་དབང་། དེའི་རྗེས་ལ་ཀརྨ་འཇིགས་མེད་རེད། ད་ལྟ་རྒན་ལགས་ཀྱིས་གསུངས་ཡོང་དུས་སྐབས་སུ་ཨ་ནི་རྗེས་ཟློས་དང་ཨ་ནི་སེམས་ཙམ་པ་དབུ་མ་འདི་ཚོ་གིས་ད་དགག་བྱ་བཀག་ཡོང་དུས་སྐབས་སུ་དགག་བྱ་དེ་ཐད་ཀར་བཀག་གི་རེད་གསུང་གི་འདུག་བ་ལ། ཡིན་ནའི་བཀའ་ཐ་མའི་སྐབས་སུ་དགག་གཞི་དེ་མ་བཀག་ནས་དགག་ཆོས་ཨ་ནི་ད་འཛིན་པ་ལ་སོགས་པ་བཀག་གི་རེད་མ་གཏོགས་དགག་གཞི་ཐད་ཀར་བཀག་གི་མ་རེད་གསུང་གི་འདུག་བ། ད་འདིའི་སྐབས་སུ་དགག་གཞི་དེ་ག་རེ་ལ་ངོས་ཟིན་དགོས་རེད་ཟེར་ན་དེ་བདེ་གཤེགས་སྙིང་པོ་ལ་ངོས་ཟིན་དགོས་རེད་ལ། ད་བདེ་གཤེགས་སྙིང་པོ་ལ་ངོས་ཟིན་ཡོང་དུས་སྐབས་སུ་ད་དེའི་སྐབས་སུ་དགག་གཞི་ཐད་ཀར་བཀག་ཟེར་ལབ་ན་སྐྱོན་ག་རེ་འདུག་ཟེར་འདི་དྲི་བ་ཅིག་ཡིན་རེད་བ། དེ་ངས་དེ་ཁ་ཐུག་དྲི་བ་ཞུ་དགོས་རེད་བ། དེ་གི་ད་དུང་ཁ་ཐུག་ཅིག་ནས་གྲུབ་མཐའ་གཅིག་གི་སྐད་ཆ་མ་རེད་བ། དང་པོ་གང་ལ་གང་གིས་སྟོང་ཟེར་དེ་དགག་གཞི་དེ་མི་བཀག་ནས་དགག་བྱ་གིས་བཀག་སྟོང་གི་རེད་ཟེར་སྐད་ཆ་དེ་ཅི་འདུག་པ་བྱས། ད་འདི་དཔེར་ན་སེམས་ཙམ་པ་སྦྱར་ན་དགག་གཞི་བདེ་གཤེགས་སྙིང་པོ་ཆགས་ཀྱི་མ་རེད་བ། གཞན་དབང་གི་ཡོང་ཕ་གི་ཡང་དག་མ་ཡིན་ཀུན་ཏུ་ཡོད་ཟེར་གཞན་དབང་གི་རྣམ་ཤེས་མཐར་ཐུག་པོ་དེ་དགག་གཞི་བཞག་ནས་དེའི་སྟེང་དུ་དགག་བྱ་གཟུང་འཛིན་གཉིས་ཀྱིས་སྟོང་ནས་འགྲོ་དགོས་ཀྱི་རེད། རང་རང་སོ་སོ་ཁག་ཁག་ཡོད་རེད་བ། ཡིན་ནའི་དགག་གཞི་ཁོ་རང་སྟོང་པ་དེ་འཁོར་ལོ་ཐ་མ་ནས་ཁ་ཐུག་མ་བསྟན་རེད་མ་གཏོགས་འདི་གོ་བ་དེ་མི་སྟོང་པར་བཞེད་པའི་ཁྱབ་པ་ཡོད་མ་རེད། འདིའི་རྗེས་ནས་སེམས་ཙམ་པ་དང་སེམས་ཙམ་པ་མ་ཡིན་པ་ཟེར་སླེབས་ཀྱི་ཡོད་རེད་བ། ད་སེམས་ཙམ་པ་མི་སྟོང་པ་བཞེད་པའི་ཆ་ནས་ཁོ་དགག་གཞི་བདེན་གྲུབ་ཏུ་བསྟན་པ་ཁས་སླེབས་སོང་། ད་འདི་དང་ཚང་མ་དེ་འདྲ་སླེབས་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོ་ངས་ཡ་གི་རྫོགས་ཆེན་བར་དུ་འགྲོ་གི་རེད་ཞུས་ཡོད་རེད། རྫོགས་ཆེན་གྱིས་དེ་དགག་གཞི་བདེན་གྲུབ་ཁས་ལེན་གྱི་མ་རེད་བ། བྱས་ཙང་འདི་ནས་འགྲོས་འདྲ་དགོས་རེད་ཟེར་བ། བཀག་སེལ་དེ། གང་ལ་གང་གིས་སྟོང་ཟེར་ལ་ཐ་མའི་ལུགས་ཀྱི་མཐའ་བཀག་སེལ་དེ་ཆགས་དགོས་རེད་ཟེར་ངས་ཞུས་ངོ་མ་འདི་རེད། ལགས་སོ། ཨ་ནི་རྒན་ལགས་འདི་ཞིབ་འཇུག་པ་ཅིག་ཡིན་པའི་ཆ་ནས་ངས་ཡང་དྲི་བ་ཅིག་ཡིན། ད་ལྟ་འདི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཙོ་བོ་ཞིབ་ཆ་བྱེད་ས་དེ་གཙོ་བོ་དབུ་མ་དང་ཕར་ཕྱིན་དང་རྫོགས་ཆེན་རེད་ཤག་རེད་བ། དེ་སྒང་ལ་ཧ་ཅང་གི་ད་ཞིབ་འཇུག་གནང་གི་འདུག་རེད་བ། ཡ་འདི་བརྗོད་བྱ་འདི་བསམ་བློ་བཏང་པ་ཡིན་ན་དཔེ་ཧ་ཅང་གི་ད་ང་ཚོ་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སོ་སོ་སྐྱེ་བོ་ཅིག་རེད། དེ་ཡིན་དུས་དེ་ལྟ་བུ་བརྗོད་བྱ་འདི་སེམས་རྒྱུད་དང་ཧ་ཅང་གི་ཐག་རིང་བ་ཅིག་མཐོང་གི་འདུག་རེད་བ་ལ། ཧ་ཅང་གི་ཐག་རིང་པོ་ཅིག་ཡིན་དུས་ཙམ་པ་ལ་དེ་ལྟ་བུ་གི་ད་བརྗོད་བྱ་འདི་དངོས་སུ་ལག་ལེན་གྱི་སྒང་ལ་མ་སླེབས་ཡོང་དུས་སྐབས་སུ་ཞེ་དྲག་ཅིག་གལ་ཆེན་པོ་མ་ཡིན་པ་ཅིག་ཡང་ཚོར་གི་འདུག་རེད་བ། བྱས་ཙང་འདི་གི་དེ་ལྟ་བུ་བརྗོད་བྱ་གནད་འགག་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ལྟ་བུ་གཞི་ཀུན་གཉིས་སུ་མེད་པའི་ལམ་དེ་ལྟ་བུ་ལ་རབ་དང་རིམ་པ་ག་རེ་ཟེར་དགོས་རེད། ད་ཞིབ་འཇུག་བྱས་པ་ཙམ་གྱིས་ད་སངས་རྒྱས་ཀྱི་བསྟན་པ་ལ་ད་ཅིག་བསམ་བློ་བཏང་བ་ཡིན་ན་ད་ཕན་ག་ཚོད་ཀྱི་རེད། ཚང་མ་ལ་ཅིག་ག་རེ་ཟེར་དགོས་རེད། ད་ཆོས་ཅིག་བསྟན་དགོས་ར། བསྟན་ཡོང་དུས་སྐབས་སུ་ངེས་པར་དུ་དེ་ལྟ་བུ་ད་ཞིབ་འཇུག་བྱེད་བཞིན་པའི་དེ་འདྲས་ཀྱི་བརྗོད་བྱ་དེ་གི་དངོས་སུ་ད་སངས་རྒྱས་ཀྱི་བསྟན་པ་སྤེལ་ཡ་ལ་ཕན་ཐོགས་ད་ཕན་ཐོགས་ས་མ་རེད་བསམ་ཡང་ཅིག་ཡང་ ཡག་པོ་རེད། དེ་དོགས་པ་ཅིག་སླེབས་ཀྱི་འདུག། ལགས་སོ། ད་ངས་ཞུ་དགོས་ར། ད་འདི་རབ་དགོངས་སྔ་མ་འགྲོ་ཚར་བྱུང་ཚར་ཆོག་རེད། ད་ཡང་ཤི་སུ་ལས་ཞིག་མེད་ར། ད་འདི་ནི་ཕ་དེ་ཟེར་རེད། ད་ཁྱེད་རང་གི་ད་ལྟ་དགུང་ལོ་ཆུང་ཆུང་རེད་བ། ཁྱེད་རང་ད་སྐུ་ཚེ་འཚོ་ཞིང་བཞུགས་དགོས་རེད་བ། འདི་ནི་ཕ་ཧ་ལས་ན་ལོ་100་བར་བཞུགས་དགོས་རེད། ད་འདི་ནི་ཕ་འགྲོ་དེ་ཟེར་བ་རེད། མདུན་གྱི་མདུན་ལམ་ལ་བསམ་བློ་བཏང་ན། ཞིབ་འཇུག་དང་མཐུན་པ་དེ་གིས་ག་རེ་ཕན་གྱི་རེད་ཟེར་ན། ཁྱེད་རང་གི་མངོན་སུམ་དབང་པོ་སྤྱོད་ཡུལ་དུ་ཤར་ནས་ཡོང་གི་རེད། ད་ག་འདྲ་ཞིག་སླེབས་ཀྱི་རེད་ཟེར་ཏེ། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ལུང་རྟོགས་གཉིས་ཟེར་བ་རེད། ལུང་གི་བསྟན་པ་དེ་འདི་ནི་ཕ་ཞིབ་འཇུག་གི་ལམ་ནས་འཛིན་ཡ་རེད་མ་གཏོགས། ང་རང་ཚོ་ལྕགས་རི་སྒྲུབ་གཞིའི་ནང་ལོགས་ཆུང་ཆུང་ཅིག་ལ་སྲོལ་རྒྱུན་ནས་ཤེས་བསྡད་མཁན་དེ་མིག་བཙུམ་བྱས་ནས་ཤེས་བསྡད་ད། ཉི་མ་གཅིག་མིའི་མདུན་ལ་སླེབས་ཞེས་གསུངས་པའི་ཤེས་ཟེར་ལབ་ཡ་མི་རག། དེ་ནི་སྤྲོ་ལངས་བསྡད་མ་གཏོགས་གང་སྐྱེ་ཡོད་མ་རེད་ད། བྱས་ཙང་ད་ལྟ་ནས་འཆར་གཞི་ག་རེ་བཞག་དགོས་རེད། ཐ་ན་ཆོས་ཁས་མི་ལེན་མཁན་མུ་སྟེགས་པ་ཅིག་མདུན་ལ་བསྡད་ན་ཡང་ཟུམ་མི་མི་བྱས་ནས་རྐང་པ་གཡས་པ་སྒང་ལ་གཡོན་པ་བཞག་བྱས་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་རྒྱུ་གི་གྲ་སྒྲིག་བྱེད་དགོས་རེད། རྒན་ལགས། འདི་བཤད་དེ་སྒྲུང་བཤད་རྒྱུ་མ་ཡིན་པ་ཅིག་གཞུང་ལུགས་སྤངས་རྟོགས་བཞག་ནས། ད་འདི་ད་འདི། ད་འདི་བྱེད་དགོས་རེད་ཟེར། རྒན་ལགས། ད་ལུང་གི་བསྟན་པ་འདི་ལ་ཕན་ཐོགས་ཡོད་མ་རེད། ཆོས་གསུང་ཡ་དེ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས་སྐབས་སུ། ད་འགྲིག་སོང་། འདི། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་སློབ་གཉེར་བའི་ངོས་ནས་བསམ་བློ་བཏང་ན་གཟི་བརྗིད་རེད་དེ། འདི་དྲི་བ་བཀོད་མཁན་ས་དེ་ག་ལྷག་རེད་སོང་། དེ་ཚོ་དངོས་གནས་དཔེ་མི་སྲིད་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན་ད། བྱེད་དུས། ད་དེ་རིང་གི་ཨེ་ནི་བརྗོད་གཞི་འདི་ལ་བསམ་བློ་གཏོང་བ་ཡིན་ན། ལོ་ངོ་སྟོང་ཕྲག་མང་པོ་གི་བར་དུ་ཆོད་སོང་དུས་སྐབས་སུ་ལས་གླེང་ཡ་ལ་དཔེ་ཁག་པོ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་བོ་ཅིག་ད་ག་རེ་གི་ཐོག་ནས་གླེང་ན་ཧ་གོ་ཐུབ་ཀྱི་རེད། ཐག་བཅད་ཐུབ་མིན་ལ་མ་ལྟོས་པ། ཕར་ག་རེ་ལ་ཉན་ཐུབ་ཀྱི་རེད་ཟེར་ནས་ལབ་པ་ཡིན་ན། ད་ང་ཚོས་ འཇིག་རྟེན་གྱི་ཐོག་ལ་ཡིན་ན་ཡང་ལས་ཀ་དེ་འདྲས་ཀྱི་མི་སུ་གིས་འཇོན་གི་རེད། ལས་སྟངས་ག་འདྲས་བྱས་ན་བ་གི་རེད། ཚོང་རྒྱག་ན་ཁེ་བཟང་ག་འདྲས་ལེན་གི་རེད་ཟེར་ན། ད་ང་རང་ངོས་ནས་བལྟས་པ་ཡིན་ན། གསུང་རབ་ཀྱི་ཚིག་དོན་རིག་པ་ལ་ཞིབ་འཇུག་བྱས་ན་ད་ཕལ་ཆེར་རྙེད་ཐུབ་ཀྱི་རེད། དེ་ཡང་དགོས་པ་རྒྱུ་མཚན་ག་རེ་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན། བསྟན་པ་སྤྱི་མཚན་ལ་བསམ་བློ་གཏོང་ན་ད་དེ་དགོས་དགོས་རེད་མ་གཏོགས་གང་ཟག་གི་རང་རྒྱུད་འདུལ་བ་ལ་བསམ་བློ་གཏོང་ན་ཞིབ་འཇུག་བྱས་ནས་འདུལ་ཐུབ་ཀྱི་རེད་ཟེར་ནས་ང་ཚོ་སློབ་སྟོན་པ་གིས་གསུངས་མ་རེད། འཇིག་རྟེན་འདིའི་ཐོག་ལ་སྒོམ་བྱུང་གི་ཤེས་རབ་ལ་འགྲན་ཟླ་བྱུང་མཁན་ཅིག་ས་ཡི་སྟེང་ལ་ཡོད་མ་རེད་གསུངས་རེད། ཡིན་ན་ཡང་ང་ཚོ་ག་རེ་ལ་བསམ་བློ་གཏོང་དགོས་རེད་ལབ་ན། དེ་ནས་བསྟན་པ་སྤྱི་མཚན་ལ་བསམ་བློ་གཏོང་ནས་རེད་བ། དཔེར་ན། སྐྱེ་བ་སྔ་ཕྱི་སྒྲུབ་དགོས་ངེས་མི་གཅིག་ལ་དཔལ་ལྡན་ཆོས་གྲགས་ཀྱིས་གསུངས་པའི་ཟེར་ནས་ཁས་ལེན་མ་རེད་བ། དཔང་པོ་སྟོན་དགོས་རེད་བ། རྒྱུ་མཚན་བཤད་ཀྱི་རེད། ཡིན་ན་ཡང་དེའི་འདྲ་པོ་གི་ལས་འགུལ་འདི་སྤེལ་དགོས་དུས་སྤྱིར་བཏང་སྐྱབས་རྗེ་དྲུང་རིན་པོ་ཆེ་གི་སྒྲིག་གཞི་ནང་ལ་གསལ་བསྡད་རེད། དོན་ལག་གི་ལས་ཀ་ཟེར་གལ་མ་རེད། ཞིབ་འཇུག་གི་ལས་ཀ་དེ་ཚོ་དཀའ་ལས་ཡོད་རེད། དེ་ང་ཚོ་གཅིག་པོ་གི་སྤྱི་ཚོགས་ཟེར་གལ་མ་རེད། གནའ་སྔ་མོ་ནས་བྱུང་ཚར་རེད། གང་ཡིན་ཟེར་ན། ཀླུ་སྒྲུབ་ཀྱི་བསྟན་པ་སྤེལ་དགོས་དུས་ཀླུ་སྒྲུབ་བདུད་ཀྱི་སྤྲུལ་པ་རེད། ཨ་ཆོས་དེའི་རྗེས་སུ་ནང་གསུངས་ཡིན་པ། ཕྱོགས་ཀྱི་གླང་པོ་གིས་ཚད་མ་བཤད་དགོས་དུས། ཚད་མ་ཀུན་བཏུས་ནི་ལོག་རྟོག་བསྡུས་པའོ། ཕྱོགས་ཀྱི་གླང་པོ་ནི་མུན་པའི་གླང་པོའོ་གསུངས་ཡིན་པ། དེ་ཆོས་ཉིད་རེད། བོད་གངས་ཅན་གྱི་ལྗོངས་སུ་རྒྱལ་བསྟན་ཆུ་འགོ་ཐོག་མ་བརྡུངས་ནས་མཁན་སློབ་ཆོས་གསུམ་ཞལ་འཛོམས་དགོས་དུས་སྐབས་སུ་ལ་ཡང་མ་འགྲིག་བཤད་དེ་ཐུ་མ་ཡོད་དེ་ལ་ཧ་ལས་ཡ་སྐད་ཡོད་མ་རེད། རེད་བ། དེ་བྱེད་དུས་ཡིན་ན་ཡང་། དེ་རིང་གི་དཔྱད་གཞི་འདི་ཁོང་གིས་ཞིབ་འཇུག་བྱས་པའི་གྲུབ་དོན་མ་རེད་ད། ཞིབ་འཇུག་བྱས་པའི་གྲུབ་དོན་མ་རེད་དེ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་བཀའ་བགྲོ་ཡག་གི་ཆེད་དུ་ལས་དཔྱད་རྩོམ་བྲིས་བཞག་རེད། དེ་ལ་དཔེ་ཁྱད་པར་ཆེན་པོ་ཡོད་རེད། ཅི་སྟེ་འདི་ནང་ལས་བཤད་བཞག་ཡག་གི་དེ་ཚོ་དེ་ངས་གི་ད་ཐག་བཅད་དགོས་བྱུང་ན་སྐད་ཆ་དྲང་པོ་ཞུས་པ་ཡིན་ན། གྲུབ་མཐའ་རྐྱང་པ་སྨྲ་བསྡད་མཁན་གཅིག་ད་ཕར་བཞག་ད། འདི་ལས་ཁོ་རང་མི་ལོ་ནས་མི་ལོ་ཞིབ་འཇུག་བྱས་ནས་ཅིག་སྐད་ཆ་ཐག་བཅད་ཐུབ་མཁན་སྐད་ཆ་བཤད་ཐུབ་ཀྱི་རེད་མ་གཏོགས། འདི་ཐུབ་མ་རེད། ཡིན་ན་ཡང་ཡ་མཚན་པོ་ཅིག་དང་དགའ་འོས་པ་ཅིག་ལས་གནས་སྐབས་ཉུང་ཉུང་། རྒྱུ་མཚན་ཆུང་ཆུང་དེ་འདྲ་གཅིག་གི་ནང་ནས་དཔང་རྟགས་དཔེ་མང་། དཔང་རྟགས་ཟེར་དུས་ད་ཁྱེད་རྣམ་པ་ཚོ་ཧ་གོ་གི་མི་འདུག་དཔང་པོ་ཟེར་དུས་ཀུན་མཁྱེན་རང་བཟོ་པ་གི་ཐ་སྙད་རེད་ད། ཀུན་མཁྱེན་འགྲེལ་ནི་གསང་སྔགས་བཀའ་སྒྲུབ་སྐོར་བཤད་ཡོད་རེད། དཔང་པོ་གསུམ་ཟེར། ལུང་དཔང་པོ་རིགས་པའི་དཔང་པོ་ཟེར། རྒྱུ་མཚན་བཤད་དགོས་རེད་ཁོ་ད་ཅི་ཁོང་ལོ་ས། གལ་ཆེན་པོ་རེད་དེ་ཚོ། ད་ལྟ་བོད་གངས་ཅན་ལྗོངས་ལ་ཁོ་རང་ཧ་ལས་དེ་དགོས་ཆོས་ལུགས་དེ་ཚོ་ས་ཡི་སྟེང་ལ་མིང་ཙམ་ཡང་མ་བཞུགས་གོང་ནས་ཀུན་མཁྱེན་རང་བཟོ་པ་གི་ཐེངས་གཏན་ལ་ཕབ་ཚར་དེ་དཔང་པོ་གསུམ་ཟེར་ཡ་དེ་ཚོ། གསང་སྔགས་བཀའ་སྒྲུབ་སྐོར་སུ་ལ། ཅི་དུས། ད་འདི་ནང་ལ་དཔང་པོ་དཔེ་མང་པོ་རག་འདུག་སྐད་ཆ་བཤད་ས་དེ་རེད་ད། ཡིན་ན་ཡང་འདི་ཙམ་གཅིག་གིས་ཁྱེད་རྣམ་པ་ཚོ་གི་ཞིབ་འཇུག་པ་གི་དེ་འདྲའི་ཟིན་ཐག་བཅད་ཡིན་ནོ་མ་ལབ་མ་གཏོགས། དེ་གོ་བ་ནོར་ཚར་ད། འདི་ཁོང་གི་ཐག་བཅད་ཀྱི་ཡང་མི་འདུག་ལ་ཐག་བཅད་ཐུབ་ཀྱི་ཡོད་མ་རེད། དེ་མི་ཤེས་དོན་ནི་འདི་ཁོང་གི་ཞིབ་འཇུག་གི་གྲུབ་འབྲས་ཡིན་ན་ཡང་འདི་གི་ད་ལྟ་འདི་རེད་ཟེར་ན་ཐག་ཆོད་ཀྱི་མ་རེད། དཀའ་ལས་ཁག་པོ་ཞིག་རེད། ཡིན་ནའང་ང་ཚོ་ལ་དཔྱད་གཞི་དེ་གང་ཚེ་དང་བསམ་བློ་གཏོང་ས་དེ་གང་ཚེ་རག་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་ཁོང་ལ་ད་ལྟ་བཀའ་བཀྱོན་ཁ་ཤས་རག་སོང་ཁ་ཡོད་མ་རེད། དཔེར་ན་ང་ཚོ་འཛིན་གྲྭ་དགུ་པ་ནང་ལ་རྩ་ནས་མ་ཞུགས་སྔོན་དང་། ཞུགས་ཚར་དུས་ཉིད་ལ་བསམ་བློ་གཏོང་དང་ཁྱད་པར་ག་རེ་སླེབས་འདུག་གཅིག་པ་རེད། ཞིབ་འཇུག་ནང་ལ་རྩ་ནས་མ་ཞུགས་སྔོན་དང་ཞིབ་འཇུག་གི་ལས་ཀ་ལོ་བརྒྱད་དགུ་ཙམ་དང་དཔེ་ཁོ་མཐོང་སྣང་ཁ་ཁ་འགྲོ་གི་རེད། དེ་བྱས་ནས་འཇིག་རྟེན་ཞིང་ཁམས་ལ་ཞིང་ཁམས་བྱེ་བ་ཕྲག་བརྒྱ་དེ་འདྲས་བྱས་ནས་བསམ་བློ་མི་འདྲ་བ་བལྟས་ནས་སླེབས་དགོས་ར། ཁྱེད་རྣམ་པ་ཚོ་དང་པོ་གྲྭ་ཚང་ནང་ལ་བཞུགས་བསྡད་དེ། དེ་ནས་བཤད་གྲྭ་ནང་ལ་ཚུར་དགུང་ལོ་རེ་དགུ་དཔེ་ཆ་ལྟ་དེ་ཕར་འགྲོ་དང་། མཐོང་སྣང་ག་འདྲས་འགྲོ་གི་འདུག་བསམ་བློ་ག་འདྲས་འགྱུར་འགྲོ་གི་འདུག་དེ་བྱས་དུས་ང་ཚོ་ཚང་མ་ཐམས་ཅད་ཀྱིས་སྐྱབས་རྗེ་དྲུང་རིན་པོ་ཆེ་གི་སྒྲིག་གཞི་བཟུང་བྱས་ནས་ལས་ཀ་ལས་བསྡད་དགོས་རེད་ལ། དེ་བྱས་དུས་ཤ་ཤོད་བྱས་ནས་ཨོ་སྤུན་ཟླ་བྱས་ནས་འགྲོ་དགོས་རེད་མ་གཏོགས། ངའི་རྒན་ལགས་ཀྱིས་ཟེར་དུས་སྐབས་སུ་ལ་ཞིབ་འཇུག་པ་མ་ཡག་པོ་མ་རེད་ཟེར་ཡ་ནོ་དེ་འདྲས་གསུང་ཉན་མ་དེ་ཚོ་ཡག་པོ་ཡོད་མ་རེད། དེ་གཅིག་བྱས་པའི་ལས་ཀ་གཅིག་ཤེས་འགྲོ་གི་རེད། ཡིན་ན་ང་འདྲ་བོ་གཅིག་ངོས་ནས་བསམ་གཏོང་ན། དེ་འདྲའི་འདྲ་བོ་སྙད་ག་ཚད་ཅིག་ལྐོག་ངན་རག་ན་དགའ་ཆེ་གི་འདུག་གང་ཡིན་ཟེར་ན་དཔང་རྟགས་དར་རྒྱས་དེ་ཚོ་ཡིན་ར། ཕྱོགས་ཀྱི་གླང་པོ་ལས་མུན་པའི་གླང་པོ་ལབ་ཕོད་གི་ཡོད་ན་ང་འདྲ་བོ་གཅིག་ལས་ད་བསྟན་པ་ཤེས་ངེས་རེད་ལབ་ན་གལ་ཧ་ལས་ཡ་ག་རེ་ཡོད་ར། ཚད་མ་ཀུན་བཏུས་ལས་ལོག་རྟོག་བསྡུས་པ་བྱས་རེད། ཀླུ་སྒྲུབ་བདུད་ཀྱི་སྤྲུལ་པ་རེད་ཟེར་ཕོད་དགོས་རེད། དེ་འདྲའི་ལབ་དགོས་རེད། ད་གསར་གཏོད་བྱེད་དགོས་དེ། ཁ་རྩང་། རྡ་རམ་ས་གི་ཆོས་རིག་ལས་ཁུངས་ཀྱི་ཤེས་རིག་སྒྲིག་གཞི་གཏན་འབེབས་བྱས་དེའི་ནང་ལོགས་ལ། ངས་ཁོང་རྣམ་པ་ཚོ་ལ་ཞུ་ཡིན། ད་ལྟ་སུ་དག་གིས་གཟིགས་བསྡད་དགོས་ན་མཐོང་དགོས་ཀྱི་རེད། ཞིབ་འཇུག་དགོས་རེད་ཟེར་ཡ་གི་དེ་སྐད་ཆ་དེ་སྐྱབས་མགོན་རིན་པོ་ཆེ་གིས་ བཀའ་སློབ་ཆུ་ཚོད་གནང་ཡ་2011་གནང་ཡ་དེ་འགྲིག་མ་རེད་ལ་ཕ་ཟེར་ནི་རེད་ལ། ང་ཚོ་གི་སྒྲིག་གཞི་ནང་ལོགས་ལ། 1987་གཏན་འབེབས་བཟོ་ཚར། དེ་ཡང་ད་རུང་སྐྱབས་མགོན་རིན་པོ་ཆེ་དང་ཁོང་རྣམ་པ་ཚོ་སྐྱབས་རྗེ་དྲུང་ཡིག་རྣམས་ཁོང་རྣམ་པ་ཚོ་གྲོས་བསྡུར་བྱས་ནས་གཏན་ལ་ཕབ་རྒྱུ་རེད། གནད་འགག་དེ་འདྲའི་ཐུག་དགོས་བྱས་ཙང་འོ་དེ་བྱེད་དུས་དོན་དག་རྡོག་རྡོག་ག་རེ་ཤོད་དགོས་ཟེར་ན་འདི་ཚོ་བཤད་ཡ་ལ་དངོས་གནས་དྲང་གནས་ཀྱི་ད་དེ་རེད། འོ་ཞིབ་འཇུག་བྱས་ནས་གྲོལ་འགྲོ་གི་མ་རེད། ཞིབ་འཇུག་བྱས་ནས་སངས་རྒྱས་གོ་འཕང་ཐོབ་འགྲོ་གི་མ་རེད། ང་ཚོ་རྒན་ལགས་གསུང་གི་རེད་ར། རྒྱུ་དཔེ་ཤ་དགོས་འཇོག་ཡིན་ན་ང་རྩ་ལ་ཞིབ་འཇུག་བྱེད་ཁ་ལས་མ་འོངས། གོ་དགོས་ཡ་གཅིག་དེ་རེད་ད། མཚན་སྙན་གྲགས་ཆེན་པོ་ཐོབ་དགོས་ངེས་ཡིན་ན་ཞིབ་འཇུག་བྱེད་ག་ལས་མ་དགོངས། ཞིབ་འཇུག་འདི་ལ་བརྟེན་ནས་ཅི་ཐོབ་ཡ་མེད། འོ་དེ་ནང་བཞིན་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་ཧམ་བོད་མཐོ་སློབ་གཉིས་ཀྱིས་ཟུང་འབྲེལ་བྱས་ནས་ལས་ཀ་ལས་དེ་དེ་ལྟ་དུ་རེད། ཞིབ་འཇུག་པ་ལ་དཔེ་མང་པོ་ཡོད་རེད། བརྗོད་བྱ་གཅིག་པོར་ཞིབ་འཇུག་བྱེད་བསྡད་མཁན་ཡོད་རེད། ཨ་རིག་གི་ལུགས་སྲོལ། བརྗོད་བྱ་རྗོད་བྱེད་གཉིས་ཀ་ལ་ཞིབ་འཇུག་བྱེད་བསྡད་མཁན་ཡོད་རེད། ཡིན་ན་ཡང་ང་ཚོ་གི་ལས་ཀ་དེ། ས་ཤེས་ཤོད་དགོས་ཡ་གཅིག་ལ། རྒྱུ་ཆེན་པོ་ཆགས་སྙིང་འདོད་ན་མ་ལས་ཨ་སི་བདེན་པ་རེད། ཁྱེད་གང་རག་མ་རེད། འོ་གྲོལ་སྙིང་འདོད་མཁན་ཡིན་ནའང་མ་ལས་ཟེར་འདིར་ཞིབ་འཇུག་བྱས་ནས་གྲོལ་འགྲོ་གི་ཟེར་གི་མ་རེད། ཡིན་ན་ཡང་བསྟན་པ་སྤྱི་ཐོག་ལ་བསམ་བློ་གཏོང་ན་ང་ཚོ་སྐད་ཆ་བཤད་དགོས་བྱུང་ན། གསུང་རབ་ཀྱི་ཚིག་དོན་རིག་པ་འདི་འདྲ་བོ་ཅིག་བེད་སྤྱོད་མ་ཐུབ་པའི་ཕྱིན་ཆད་ལ་དུས་ནམ་ཡང་རེ་བ་ཁོ་རང་མེད། རེ་བ་ཁོ་རང་། རེ་བ་ཁོ་རང་། ངེད་ཀྱིས་ཕ་གི་སྲོལ་རྒྱུན་ལྟར་དུ་བྱས་ནས་དཔེ་ཆ་ཚུར་ལོག་དགོས་ཞུས་ཚར་ཡིན། ཕར་ལོག་རྒྱུ་ཚིག་བྲིས་ཚར་ཡིན། དེ་གས་ཡ་ག་ཚད་ཕོག་ཐུབ་གི་ངས་ཧ་གོ། ཇི་སྟེ། ཡིན་ན་ཡང་ད་བསྟན་ཕྱིན་ཆད་ལ་གོ་བ་ལེན་ནས་ཁ་རྩང་སྔ་འགྱུར་ལྟ་གྲུབ་སྐོར་སུ་སྦྱོང་ནས་འཛིན་མཁན་ཡིན་ན་ཡང་འདྲ། ཉན་ནས་གསན་བསྡད་མཁན་སྐོར་སུ་ཡིན་ན་ཡང་འདྲ། ཞིབ་འཇུག་པ་གཅིག་གིས་དེ་འདྲས་ཟེར་ནས་ཐག་བཅད་ཀྱི་རེད་ཨ་ཟེར་དེ་མ་གསུངས་མ་གཏོགས་ནོར་ཚར་རེད་ད། ཞིབ་འཇུག་པ་གཅིག་གིས་དཔྱད་གཞི་འདི་འདྲས་བྱས་ཡོད་རེད་ད། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་སློབ་དཔོན་གཅིག་གིས་ཨ་ནི་ཀྱི་རྒྱུད་བླ་མའི་གི་རྩོམ་པ་པོ་གི་སྐོར་ལ་དཔྱད་གཞི་འདི་འདྲས་ཅིག་བྲིས་ཡོད་རེད་ད་ཟེར་ནས་ལབ་པ་ཡིན་ན། དེ་ནི་ཁྱེད་རྣམ་པ་ཚོ་དེ་ཐོས་རྒྱ་ཆེན་པོ་དང་། ད་དེང་སང་རྒྱས་པའི་ཟེར་གི་འདུག་ཨ། རྒྱས་པའི་འོ་ཆེན་པོ་ཆགས་ལས་དགོས་རེད། མ་གཏོགས་ད་འདི་ནི་ཐག་བཅད་ཟེར་ཚར་དུས་དེ་རྒྱས་པའི་གཅིག་མ་གཏོགས་མེད་རེད། ད་ཨེམ་བི་ཁ་ཤས་ཤིག་མ་གཏོགས་ད་དེ་དེ་ལོག་གོ་མ་རེད། འོ་དེ་བྱེད་དུས། དོན་དག་རྡོག་རྡོག་བཤད་པ་ཡིན་ན། འདི་དཔྱད་རྩོམ་འདི་ལ་དཔྱད་གཞི་ཡག་པོ་འདུག་ལ་འདི་ཐག་བཅད་ཐུབ་ཡ་གལ་ཡོད་མ་རེད། ང་ཚོ་ཞིབ་འཇུག་གི་ལུགས་སྲོལ་ལྟར་བྱས་ན་ཐག་བཅད་ཐུབ་ཡ་གལ་ཡོད་མ་རེད། ཡིན་ན་ཡང་ག་ཚད་ཉན་གི་འདུག་མི་འདུག་ལྟ་རྒྱུ་རེད། བྱེད་དུས། ད་རྣམ་པ་ལྷན་རྒྱས་ཚོ་དྲི་བ་བཀོད་མཁན་ཡིན་ན་ཡང་འདྲ། དེ་ནི་གཙོ་བོ་ད་ལྟ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་རིན་པོ་ཆེ་གི་བདག་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་ལས་ང་རང་ཚོ་གུས་ཞབས་བྱེད་དགོས་ཀྱི་རེད། བསྟན་ཕྱིན་ཆད་ཡིན་ན་ཡང་ཅིག་རྩོམ་ཤོག་དེ་ཚོ་དང་ཀློག་ག་རེ་དེ་ཚོ་འགྲོ་ཡ་དེ་ད་འོ་སྤིན་ཏེ། བསྟན་པ་སྤྱི་ཐོག་རེད་ད། གཟིགས་བསྡད་མཁན་དེ་ཚོ་གི་བསམ་བློ་གཏོང་ན་སྔ་འགྱུར་རྣམ་གྲོལ་གླིང་ལ་བགྲོ་གླེང་ཚོགས་བསྡད་ཀྱི་འདུག་ཟེར་ནས་མ་བརྗེད་པ་བྱས་ནས། བོད་བརྒྱུད་ནང་བསྟན་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་ཁྱབ་པའི་གི་ང་ཚོ་གི་ཆོས་བྱེད་དེ་འདི་ལ་ཁོ་ར། དོ་སྣང་དང་དགའ་ཞེན་འདིའི་གི་ཐོག་ལ་མི་ཚེ་སྐྱེལ་ནས། རྒྱུད་གྲོལ་བ་བྱས་ནས་བསམ་བློ་གཏོང་མཁན་ཡོད་ན་ད་ང་ཚང་མ་ལ་འགན་འཁྲི་ཡོད་རེད། དེ་བྱེད་དུས། ཡོད་པ་ནང་བཞིན་བྱས་ནས་དྲི་བ་བཀོད་མཁན་ད་དེ་ཚོ་དངོས་གནས་ད་ཅི་གཟི་བརྗིད་རེད། ད་དངོས་གནས་ངས་ཡང་བསྐྱར་ཞུ་གི་ཡོད་དེ། སློབ་ཕྲུག་ས་འདི་གང་ཟེར་ད་དུང་དྲི་བ་བཀོད་གི་ཡིན་ཟེར་གི་རེད། ད་དེ་རེད་དེ་འོ་ད། བྱས་ཏེ་རྣམ་པ་ལྷན་རྒྱས་ཚང་མ་ལ་ཚོགས་གཙོ་དབུས་པའི་གི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།